སོང་། ཡ། ལགས་སེ། ལགས་སེ། ཐོག་མ་དེ་ལ་ད་ལྟ་ང་ཚོ་སྤྱི་འཐུས་སྐབས་18པའི་སྤྱི་འཐུས་འོས་མི་རྣམས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡིན། དབུས་གཙང་གི་ད་ལྟ་འོས་མི་རྣམས་ལ། ད་ང་རང་མིང་ལ་ཀརྨ་ཕུན་ཚོགས་རྣམ་རྒྱལ། ད་ལྟ་མང་གཙོ་དང་བགྲོ་གླེང་གི་ད་ལྟ་དང་བླངས་ཅིག་ཆགས་བསྡད་ཡོད། ཨ་ནི་ད་རིང་ང་ཚོ་གི་ལས་རིམ་འདི་ད་ལྟ་ང་ཚོ་སྤྱི་འཐུས་འོས་ཡང་གལ་ཆེ་ཡིན། ཨིན་སྐད་ཐོག་ཞུ་ན་སྤྱི་འཐུས་vote equally matters ལབ་ཀྱི་ལས་རིམ་འདི་ནང་ཁྱེད་རང་ཚོ་མཉམ་ཞུགས་གནང་བ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། རྩ་བའི་ད་ང་ཚོ་ད་སྤྱི་འཐུས་དབུས་གཙང་འདྲ་ཆ་བཞག་ན་སྤྱི་འཐུས་འོས་མི་མང་ཤོས་འདྲ་ཅིག་ཆགས་ཀྱི་འདུག་ད་ཡིན་པ་ཡིན་ན་ད་ང་ཚོ་གི་མ་འོངས་པ་ལ་ལས་རིམ་མང་པོ་ཞིག་ནང་ལོགས་ལ་ད་ལྟ་འོས་མི་རྣམ་པ་སྐད་བཏང་ཡ་གི་འཆར་གཞི་ཡོད། ད་ད་ལྟ་ཆ་ལ་ང་ཚོ་ལ་ཕེབས་གནང་མཁན་གྱི་ང་ཚོ་བུད་མེད་གཉིས་དང་ཨ་ནི་ཕོ་གསར་གཉིས་མཉམ་དུ་ལ་མཉམ་ཞུགས་བྱེད་དུ་ཡོད། ཨ་ནི་འོ་འདུག་སེ་བྱས། ཨ་ནི་ང་ཚོ་ལས་རིམ་འདི་ལ་ད་ང་ཚོ་གཙོ་བོ་དེ་དྲི་བ་ཁག་འདྲ་ཞིག་བཀའ་ལན་ཞིག་ཁྱེད་རང་ཚོ་སྐར་མ་3ནང་ལོགས་ལ་བཀའ་ལན་གནང་རོགས་བྱས། ཨ་ནི་བཀའ་ལན་འདི་ཚར་བ་ཡོད་པ། སྐར་མ་3ནང་ལོགས་ལ་གཙོ་བོ་དེ་བྱས་ན་ང་ཚོ་ཡེ་ཤེས་ལགས་ཀྱི་གཙོ་སྐྱོང་རོགས་པ་ཡེ་ཤེས་ལགས་ཀྱིས་ཁོ་རང་གི་སྐར་མ་1ད་ཞིག་ཕུལ་གྱི་རེད། ཨ་ནི་འདི་ནང་ལོགས་ལ་མཇུག་སྒྲིལ་རོགས་བྱས། ལན་མཇུག་སྒྲིལ་རོགས་བྱས་ཞུ་ཡ་ཡིན། ལགས་སེ། ཨ་ནི་ང་ཚོ་ཡེ་ཤེས་ལགས་ཅིག་ངོ་སྤྲོད་བྱས་བྱས་ཨ་ནི་ཁྱེད་རང་གི་འགོ་ཚུགས་གནང་། ཡ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་དྲི་བ་དང་པོ་དེ་ད་མཉམ་དུ་ཨ་ནི་ངོ་སྤྲོད་ཞིག་མཉམ་དུ་གནང་བཞག་རོགས་བྱེད་ལ་ཞུ་ཡ་ཡིན། ཨ་ནི་དྲི་བ་དང་པོ་དེ་འདིར་བཞག་ཨ་ནི་གལ་སྲིད་རྣམ་པ་ཚོ་སྤྱི་འཐུས་ཀྱི་འོས་བསྡུ་ལ་ཨ་ནི་གདམ་ག་བྱུང་བ་ཡིན་ན་ཨ་ནི་ཡོང་བའི་ལོ་2ནང་ལ་སོ་སོ་གི་ད་བརྗོད་གཞི་ཡིན་ན་སོ་སོ་གི་འཆར་གཞི་ག་རེའི་ཐོག་ལ་ཨ་ནི་ཤུགས་རྒྱག་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ཟེར་ན་འདི་དྲི་བ་དེ་ཡིན། ཨ་ནི་ཡ། དང་པོ་མགོན་པོ་ལགས་འགོ་བཙུགས་ན་དེ་ནས་ཨ་ནི་ཡ། ཡ། ལགས་སོ། དེ་རིང་འདིར་གོ་སྒྲིག་གནང་མཁན་དམངས་གཙོ་དང་བགྲོ་གླེང་དེ་རེད། ད་ནང་བཞིན་དེ་གཙོ་སྐྱོང་གནང་མཁན་ཁེ་པི་ལགས་རེད་ཤག་ལ། ད་ནང་བཞིན་དེ་སྤྱི་འཐུས་དབུས་གཙང་སྤྱི་འཐུས་ཀྱི་འོས་མི་བཞག་གནང་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་དེ་དྲི་བ་དང་པོ་བྱས་རྗེས་ནས་གལ་སྲིད་ང་དེ་སྤྱི་འཐུས་ལ་འོས་འདེམས་བྱུང་བ་ཡིན་པ་ཡིན་ན་དང་པོ་དེ་དེ་རིང་དེ་སྤྱི་འཐུས་ལ་ལངས་ཡས་ཀྱི་རྒྱུ་མཚན་དེ་ད་གངས་ཅན་བོད་པའི་གི་ང་རང་ཚོའི་བོད་མིའི་འཐབ་རྩོད་ལྷག་དོན་དུ་ཡང་དམངས་གཙོའི་འཕེལ་རིམ་ནང་ལོགས་ལ་ད་ལྟ་བར་དུ་ལོ་66གྲངས་འདིའི་རིང་ལ། རྒྱལ་བ་རིན་པོ་ཆེ་དབུས་པའི་གི་མི་ཐོག་གོང་མ་རྣམ་པ་ཚོས་ཀྱི་སྐུ་ལས་བསྐྱོན་པའི་བཀའ་དྲིན་ལ་བརྟེན་ཅིང་ང་ཚོའི་དམངས་གཙོའི་གཞུང་ཡོད་པ། དམངས་གཙོའི་གཞུང་འདི་གི་ད་གངས་ཅན་ཡང་དག་པའི་གི་དམངས་གཙོའི་ལམ་གྱི་ཐོག་ལ་མདུན་སྐྱོད་བྱེད་ཀྱི་ཚ་ཚ་འུར་འུར་ཐོག་ནས་ཀྱི་སྒྲིག་འཛུགས་ཡང་དག་པ་ཅིག་ཡོད་པ་འདི་ད་མུ་མཐུད་ནས་འདི་འཛིན་སྐྱོང་སྤེལ་གསུམ་དང་འདི་གི་ཐོག་ནས་ཀྱི་ལས་དོན་གཉེར་མཁན་འདི་ད་མི་རབས་གཞོན་པ་ལ་འགན་ཞིག་བབས་ཡོང་གི་རེད། འདི་ཡིན་ཙང་འདི་འགན་གཙོ་བོ་གཞི་བཞག་གི་ཐོག་ནས་ཀྱི་འདི་སྤྱི་འཐུས་ལ་ལངས་བསྡད་པ་ཅིག་ཆགས་བསྡད་ཡོད། དེ་ཡིན་དུས། གལ་སྲིད་སོ་སོ་སྤྱི་འཐུས་འོས་འདེམས་བྱུང་བ་ཡིན་པ་ཡིན་ན་ཡོང་རྒྱུའི་གི་ལོ་2ནང་ལོགས་ནས་ད་ལས་དོན་གཙོ་བོ་གཅིག་འདི་བོད་དོན་བདེན་དོན་འཐབ་རྩོད་དང་འབྲེལ་བའི་གི་གྲོས་ཚོགས་ཕྱི་ནང་ག་པར་ཡིན་པ་ཡིན་ནའི་གྲོས་ཚོགས་ནང་ལྟར་དུ་ཡིན་པ་ཡིན་ནའི་གི་གྲོས་གཞི་གྲོས་ཆོད་དང་འབྲེལ་བའི་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་གཞི་བཞག་གི་ཐོག་ནས་གི་བསམ་ཚུལ་བསྡུ་ཡ་ཆ་ཤས་བཞེས་ཡ་འདི་གི་ཐོག་ནས་གི་འཛིན་སྐྱོང་ལ་ཨ་ནི་ཅིག་བསམ་ཚུལ་ད་ག་ནང་བཞིན་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་སོ་སོའི་ངོས་ནས་ཀྱི་དོགས་འདྲི་ག་རེ་ཡོད་པ་དེ་ལས་དོན་གནང་ཡ་དེ་གཅིག་རེད། གཉིས་པ་དེ་གྲོས་ཚོགས་ཀྱི་ཕྱི་ལ་གངས་ཅན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མཚན་གནས་ཡོད་པའི་ཐོག་ནས་ཀྱི་གངས་ཅན་རྒྱ་གར་གཙོས་པའི་ཀྱི་གངས་ཅན་གཞུང་ཁག་རེད། ད་ག་ནང་བཞིན་གྱི་གཞུང་འབྲེལ་མ་ཡིན་པའི་ཀྱི་ཚོགས་སྡེ་ཁག་རེད། སྒྲིག་འཛུགས་ཁག་རེད། མང་ཚོགས་སོ་སོའི་གི་ཐོག་ནས་ཀྱི་གང་ཐུབ་ཐུབ་ཞིག་གནས་ཡ་ཅིག་ལ་འབད་བརྩོན་བྱེད་བཞིན་ནས་དེ་འདྲའི་གི་ཐོག་ནས་ཀྱི་བོད་དོན་འཐབ་རྩོད་ཀྱི་ཐོག་ལ་དྲིལ་བསྒྲགས་བྱེད་ཡ། གོ་རྟོགས་སྤེལ་ཡ། རྒྱབ་སྐྱོར་བྱེད་ཡ། ཞུ་གཏུག་བྱེད་ཡ། དེ་ཚང་མ་ལོ་ད་གང་ཅི་ཡོང་རྒྱུའི་གི་ལོ་2ནང་ལོགས་ལ་ལས་དོན་གལ་ཆེ་བ་ཅིག་བོད་དོན་འཐབ་རྩོད་དང་འབྲེལ་བའི་གི་དེ་འདྲའི་ཆགས་བསྡད་ཡོད། ད་འདི་ནས་ནི་གང་ཅི་དབུས་བོད་མི་བཙན་བྱོལ་བོད་གཞུང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་གཙོ་བོ་འདི་བོད་དོན་འཐབ་རྩོད་དང་འབྲེལ་བོད་དོན་བདེན་དོན་འཐབ་རྩོད་ཀྱི་ཐོག་ལ་ལས་དོན་བྱས་ཏེ་དམིགས་ཡུལ་གཙོ་བོ་རེད། གཉིས་པ་འདི་བཙན་བྱོལ་དུ་ཡོད་པའི་གི་བོད་རིགས་མང་ཚོགས་ཚོས་ཀྱི་དཀའ་སྡུག་དཀའ་ངལ་གཞིས་ཆགས་སྲ་བརྟན་གཙོས་པའི་གི་ལས་དོན་ཐོག་ལ་དོ་སྣང་གནང་བསྡད་དེ་རེད། དེ་ཡིན་ཙང་པ་འདི་དང་འབྲེལ་བའི་གི་གང་ཅི་ས་གནས་ས་ཐོག་ཁག་ཨ་ནི་ཅིག་སོ་སོའི་གི་ཆ་བགོས་ཡོད་པའི་གི་ས་གནས་ལ་ཆེད་བཅར་ཞུ་ཡས་རེད། ད་ག་ནང་བཞིན་ཡང་སོ་སོར་འབྲེལ་བ་ཡོད་པ་དང་སོ་སོས་ཧ་གོ་བའི་གི་ས་གནས་དཀའ་ངལ་ཡོད་ས་ལ་གང་ཅི་སྤྱི་འཐུས་ལྷན་ཚོགས་ཀྱི་གང་ཅི་མཚན་གནས་ཀྱི་ཐོག་ནས་རེད། ཡང་སྒེར་གྱི་ཐོག་ནས་ཀྱི་གནད་ཡོད་ཀྱི་གང་ཅི་གཞུང་ད་ག་ནང་བཞིན་གྱི་འབྲེལ་ཡོད་ཀྱི་དཔོན་རིགས་ད་ག་ནང་བཞིན་གྱི་གྲོགས་སྡེ་དང་མཉམ་འབྲེལ་བ་བྱེད་ཀྱི་ཡིན་ནས་གང་ཅི་ས་གནས་ས་ཐོག་གི་བོད་རིགས་མང་ཚོགས་ཚོས་ཀྱི་དཀའ་ངལ་སེལ་ལེན་པའི་ནས་ཀྱི་ལོ་2ཀྱི་དུས་ཡུན་ནང་ལོགས་ལ་འབད་བརྩོན་བྱས་རེད། མཐོ་སློབ་འགྲིམ་བཞིན་པའི་གི་བོད་རིགས་གཞོན་སྐྱེས་རེད། ད་ག་ནང་བཞིན་གྱི་ང་རང་ཚོ་བོད་རིགས་གཞོན་སྐྱེས་ག་འདྲ་ཞིག་ཡིན་པ་ཡིན་ནས་ཀྱི་གཞོན་སྐྱེས་རང་དང་འབྲེལ་བའི་གི་ལས་དོན་བསམ་ཚུལ་ག་རེ་ཡོད་པ་འདི་གྲོས་ཚོགས་ནང་ལོགས་ལ་སྤུངས་བྱས་ཀྱི་ནས་འདིའི་ཐོག་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་མཐུན་རྐྱེན་རོགས་རམ་རག་ཐུབ་ཡས་ཀྱི་འབད་བརྩོན་བྱས་རེད། འདི་མིན་གྱི་ཚོགས་སྡེ་ཁག་གཞན་རྒྱ་གར་གཙོས་པའི་ཚོགས་སྡེ་ཁག་གཞན་དང་འབྲེལ་བ་བྱས་ཀྱི་ནས་ད་གང་ཅི་རོགས་པ་རེད། ད་ག་ནང་བཞིན་དེ་འདྲའི་ཐོག་ནས་ཀྱི་ལས་རིམ་མཛད་ཐུབ་ཡ་དེ་ཚང་མ་ལོ་ཨ་ནི་ལོ་2ཀྱི་ལས་རིམ་ཆགས་བསྡད་ཡོད་ཞེས་ཞུ་ཡས། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་གཉིས་པ་དེ་བསྟན་འཛིན་དབྱངས་འཛོམས་ལགས། ལགས་སེ། ཐོག་མ་དེ་ལ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་པའི་ཐོག་ནས། ཨ་ནི་གུས་མོ་མིང་ལ་བསྟན་འཛིན་གཡང་འཛོམས་ཡིན། ད་ལྟའི་ཆ་ལ་སྡོད་གནས་འདི་བྱང་ཤར་ཁུལ་གྱི་ཨ་ནི་རྡོ་རྗེ་གླིང་ས་གནས་ནས་ཡིན་ཞུ་ཡ་ཡིན། ཨ་ནི་ད་གུས་མོ་མ་འོངས་པ་སྐབས་18ཀྱི་སྤྱི་འཐུས་འོས་མི་ལ་འོས་འདེམས་བྱུང་བ་ཡིན་ན། ཨ་ནི་མ་འོངས་པ་ད་ལོ་2ནང་ལོགས་ལ་ཅིག་སོ་སོ་རང་ཉིད་ཀྱི་ངོས་ནས་ཅིག་སྤྱི་པའི་ཞབས་འདེགས་ཞུ་ཡས་ལ་ཅིག་འཆར་གཞི་ཞུ་ན་རེད། དམིགས་ཡུལ་མང་པོ་ཅིག་བང་བསྒྲིགས་བཞག་ཡོད། ཡིན་ནའི་ལས་ད་ད་རེས་དུས་ཚོད་རྐྱེན་པས་གལ་ཆེན་པོ་ནང་ནས་གནད་དོན་ཆེ་བ་ཁག་གསུམ་ཅིག་ཞུ་འདོད་བྱུང་སོང་ཞུ་ཡས་ཡིན་རོ་ལ། ཨ་ནི་དང་པོ་འདི་ད་ང་ཚོ་ད་ལྟའི་ཆ་ལ་བོད་ཕྱི་ལ་ཡོད་པའི་ང་རང་ཚོ་བཙན་བྱོལ་སྤྱི་ཚོགས་རྒྱ་གར་རྒྱ་བལ་འབྲུག་གསུམ་གཙོས་པའི་ད་ཕྱི་རྒྱལ་ཡུལ་གྲུ་ཁག་ཚང་མའི་ནང་ལོགས་ལ་ང་རང་ཚོ་དངོས་སུ་ད་གནས་སྟངས་ཅིག་གི་བོད་མི་ཆོལ་གསུམ་བོད་རིགས་ནང་ཁུལ་ལ་ཅིག་རྡོག་རྩ་གཅིག་སྒྲིལ་གྱི་ཅིག་ཉམས་རྒུད་འགྲོ་བསྡད་པ་འདི་ཁ་ཡོད་ལག་ཡོད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། འདི་ཡིན་དུས་ད་ང་རང་ཚོ་ད་བོད་རིགས་རྩམ་ཟན་ཚང་མས་ཅིག་གི་ཆིག་སྒྲིལ་གྱི་ནུས་པ་སྤུངས་དགོས་ཡ་འདི་སོ་སོ་རང་ཉིད་ངོས་ནས་ཧང་སང་ཡ་ད་ད་རིང་དུས་ཚོད་གལ་ཆེན་པོ་ནང་ནས་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད་ཞུ་ཡ། འདི་ཡིན་དུས་སོ་སོ་ངོས་ནས་མ་འོངས་པ་འགན་འཁྱེར་གོ་སྐབས་བྱུང་བ་ཡིན་ན། ད་ང་རང་ཚོ་ད་ཅིག་གི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆོལ་གསུམ་བོད་རིགས་ཡོངས་རྫོགས་རྡོག་རྩ་གཅིག་སྒྲིལ་གྱི་ནུས་པ་སྤུངས་ཐུབ་ཡ་གི་ཐོག་ལ་འབད་བརྩོན་བྱེད་ཀྱི་ཡིན་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ལ་ད་ང་རང་ཚོ་ནང་ཁུལ་གྱི་གཅིག་སྒྲིལ་དེ་ཉམས་རྒུད་འགྲོ་ན་རང་བཞིན་གྱི་རྩ་དོན་ལ་གྱོང་གུད་ཆེན་པོ་ཅིག་ཐེབས་ཀྱི་ཡོད་རེད། དེ་ཡིན་དུས་ང་རང་ཚོ་ད་གཅིག་སྒྲིལ་གྱི་ནུས་པ་དང་རྩ་དོན་དེ་ད་ང་རང་ཚོ་སྔོན་མ་བོད་ཀྱི་གཏམ་དཔེ་ནང་ཡོད་པ་ནང་བཞིན་ལག་པ་གཉིས་ཀྱིས་རྡོག་པ་རྒྱག་ཐུབ་ཀྱི་རེད། ལག་པ་གཅིག་གིས་རྡོག་པ་རྒྱག་ཐུབ་ཀྱི་མ་རེད་ལབ་ནས། དེ་དང་དེ་བཞིན་པ་ད་ང་རང་ཚོ་གཅིག་སྒྲིལ་དང་བོད་རྩ་དོན་དེ་གཉིས་མཉམ་དུ་བྱུང་ན་ང་རང་ཚོ་བོད་བདེན་མཐའ་གསལ་ཡ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་གི་སྤྱི་ནོར་གཅིག་གི་བཀའ་དགོངས་གཞིར་བཟུང་སྒྲུབ་ཐུབ་ཡ་དང་། ང་རང་ཚོ་བོད་རྩ་དོན་ཆེད་དུ་གཅིག་གི་ག་རེ་ཡིན་ན་འཐབ་རྩོད་བྱེད་ཐུབ་ཡ་ནུས་པ་སྤུངས་ཐུབ་ཡ་དེ་ང་རང་ཚོ་གཅིག་གི་ལམ་ལྷོང་བྱུང་ཡ་ལ་དེ་གནད་འགག་ཆེན་པོ་ཞིག་མཐོང་གི་འདུག་དེ་ཡིན་དུས་གཅིག་སྒྲིལ་དང་རྩ་དོན་དེ་གཉིས་ཐོག་ལ་སོ་སོ་ངོས་ནས་གང་ཐུབ་ཐུབ་ཅིག་འབད་བརྩོན་བྱས་ཡིན། དེ་ནས་གསུམ་པ་དེ་ད་ད་ལྟའི་ཆ་ལ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་ད་སོ་སོ་ས་གནས་རྒྱ་གར་ལ་བསྡད་ཀྱི་ཡོད་ཙང་། ད་ཉེ་བའི་ཆ་ལ་ང་རང་ཚོ་ད་ཕྱི་དངོས་པོ་གི་ཐོག་ནས་གཞིས་ཆགས་ཁག་ཡིན་ན་རུང་ཁ་ཐོར་ཡིན་ན་རུང་ག་ལ་གང་འཚམ་ཅིག་ཡར་རྒྱས་ཕྱིན་བསྡད་ཡོད་རེད། ཨ་ནི་བོད་མི་སྒྲིག་འཛུགས་ནས་ཡིན་ན་རུང་ད་འཛུགས་སྐྲུན་གྱི་ལས་གཞི་འདས་པའི་ལོ་10་15ནང་ལོགས་ལ་མང་ཐག་ཆོད་ཅིག་སྤེལ་ཡོད་རེད། ད་ཡིན་ནའི་ལས་ད་ང་ཚོའི་ངོས་ནས་ད་ག་རེ་སྒང་ལ་ཤུགས་རྒྱག་དགོས་འདུག་ཞུ་ཡ་ཡིན་ན། ང་རང་ཚོ་ད་ང་ཚོ་དབྱིན་སྐད་ནང་ལོགས་ལ་Sustainable Development ཞུ་གི་རེད་བ་ལ། ཅིག་རང་བཞིན་གྱིས་གནས་ཐུབ་པའི་གི་དེ་འདྲའི་གི་ཐོག་ལ་ད་སོ་སོའི་ངོས་ནས་གཞིས་ཆགས་ཁག་ཡིན་ན་རུང་ཁ་ཐོར་ས་གནས་ལ་བོད་རིགས་བཞུགས་ས་ལ་ང་རང་ཚོ་ཅིག་བོད་རིགས་ནང་ཁུལ་ལ་ཅིག་Sustainable Development གི་ཐོག་ནས་ལས་གཞི་ག་འདྲས་ཅིག་སྤེལ་དགོས་འདུག་དེ་མ་ཟད་ང་རང་ཚོ་ད་གནས་ཡུལ་གྱི་ཅིག་ཡུལ་མི་ལ་མིག་དཔེ་སྟོན་ཡས་ཀྱི་ད་ང་རང་ཚོ་གཞིས་ཆགས་ཁག་ཡིན་ན་རེད། ཅིག་Model Village, Model Settlement ཨ་ནི་ང་རང་ཚོ་མིག་དཔེ་ལྟ་ཡོད་པའི་གི་ད་བོད་པའི་གི་གྲོང་སྡེ་བཟོ་ཡ་དེ་འདྲའི་ཐོག་ལ་ང་ཚོའི་ངོས་ནས་ང་རང་ངོས་ནས་ད་མ་འོངས་པ་ཅིག་གི་ཤུགས་རྒྱག་ཡ་དང་འབད་བརྩོན་བྱེད་ཡ་གི་ཅིག་འཆར་གཞི་མང་པོ་ཅིག་བང་བསྒྲིགས་བཞག་ཡོད་ཟེར་འདི་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཨ་ནི་མཐར་ཕྱིན་ལགས། མི་ཤེས་པ་དང་ཡ། ཡ། འོ་ད། ལགས་སོ། ཐོག་མར་དེ་ལ་བོད་གཞིས་བྱེས་གཉིས་བཞུགས་པའི་ཨ་ནི་བོད་རིགས་སྤུན་ཟླ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་བྱས། ཨ་ནི་ད་རེས་དེ་ལ་དམངས་གཙོ་དང་བགྲོ་གླེང་གི་ཨ་ནི་ཁྱེད་རྣམ་པ་ཚོས་ཀྱི་ཨ་ནི་ལས་རིམ་འདི་འདྲས་ཅིག་ད་ལོ་ཆུང་བ་ཚོས་འགན་འཁྱེར་ཅིག་འདི་འདྲས་གནང་པ་ལ་ཨ་ནི་དངོས་གནས་དམངས་གཙོ་ཅིག་ཡར་རྒྱས་དང་གོང་འཕེལ་གཏོང་ཡས་ལ་ལོ་ཆུང་བའི་གི་ཨ་ནི་འགན་འཁྱེར་བ་ཅིག་ལ་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་གི་ཡོད། དེ་དང་མཉམ་དུ་ད་ད་རེས་ད་སོ་སོ་ཡིན་ན་ཨ་ནི་ཅིག་བགྲོ་གླེང་འདི་འདྲ་དྲ་ཐོག་ནས་ཡིན་ན་རེད། ད་ས་ཆ་ནས་ཐེངས་མ་གཉིས་པ་རེད་གསུམ་པ་རེད་ཅེས་ཨ་ནི་དེའི་ནང་ལ་ད་ད་རེས་ཁ་སང་མགོན་པོ་ལགས་དང་མཉམ་དུ་ལ་ཨ་ནི་ང་ཚོ་གཞན་པ་མཉམ་པོ་ལ་དེ་སྡིངས་ཆ་གཅིག་སྒང་ལ་གོ་སྐབས་བྱུང་། ཨ་ནི་ད་རེས་དམིགས་བསལ་གྱི་ཨ་ནི་ཨ་ཅག་སྐལ་བཟང་གཡུ་སྒྲོན་ལགས་རེད། ཨ་ནི་བསྟན་འཛིན་དབྱངས་འཛོམས་ལགས་ཁྱེད་རྣམ་པ་གཉིས་དང་འདུག་བྱས་བྱས་མཉམ་དུ་ལ་སྡིངས་ཆ་གཅིག་མཉམ་སྤྱོད་བྱེད་ཀྱི་གོ་སྐབས་རག་པ་ལ་ཨ་ནི་ཅིག་སོ་སོ་ཡིན་ན་སྐལ་པ་བཟང་པོ་ཚོར་གྱི་ཡོད་ཞུ་ཡ་ཡིན། ཨ་ནི་དེ་མཉམ་དུ་ལ་ད་གལ་སྲིད་སོ་སོ་བོད་མི་མང་སྤྱི་འཐུས་ཅིག་ཆགས་པ་ཡིན་ན། ཡོང་རྒྱུ་གི་ལོ་2་ནང་ད་ཁྱེད་རང་གི་འཆར་གཞི་ག་རེ་ཡོད་ལབ་དེ་དྲི་བ་ཡིན་དུས་ཙམ་པ། ད་དེ་ལ་ང་རང་གི་ངོས་ནས་ཨ་ནི་དོན་ཚན་རེ་གསུམ་བཞི་རེ་མར་ཞུས་བཞག་པ་ཡིན་ན། དང་པོ་དེ་ལ་ད་སོ་སོ་བོད་མི་མང་སྤྱི་འཐུས་གསར་པ་ཅིག་ཆགས་ཀྱི་ཡོད་དུས་ཙམ་པ། ཡོང་རྒྱུ་གི་ལོ་2་དེ་ནང་ལ་ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་རེད། ཨ་ནི་ཅིག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུའི་འགྲོ་ལུགས་དང་ཨ་ནི་ལས་དོན་བྱེད་ཕྱོགས་ལས་ཞོར་འདི་གས་ད་རྡོག་རྡོག་ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་ཀྱི་1960་དེ་རེ་གྲངས་ནས་བྱས་ཅིང་ད་དམངས་གཙོ་གི་ཅིག་ཐོབ་རྒྱག་མ་སོང་རྨང་གཞི་རིམ་པས་བཙུགས་བཞག་རྒྱུ་དེ་གས་ཚང་མ་ཕར་ལ་སོ་སོའི་ངོས་ནས་སློབ་སྦྱོང་མཐིལ་ཕྱིན་པ་བྱས་ཅིང་གང་ལྟར་ལོ་2་ཀྱི་ནང་འཁོད་ད་སོ་སོ་ག་རེ་ཅིག་ད་སོ་སོའི་གི་དམངས་གཙོའི་གི་ཁྲིམས་ཀྱི་འགྲོ་སྟངས་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་རྒྱབ་ལྗོངས་ག་རེ་རེད། དེ་གས་ཅིག་གལ་སྲིད་གནད་དོན་འདི་འདྲའི་ཐུག་པ་ཡིན་ན་ལས་ཅིག་དོགས་པ་མེད་པའི་ཐོག་ནས་སོ་སོའི་མགོ་གསལ་པོ་ཚོས་པའི་ཐོག་ནས་ཨ་ནི་མ་འོངས་པར་ཅིག་གལ་སྲིད་ཡང་བཅའ་ཁྲིམས་དང་དེ་འདྲའི་སྔོན་མ་དུ་འབྱུང་འགྱུར་ནང་བཞིན་སྐབས་འཕྲལ་གྱི་ཛ་དྲག་དེ་འདྲའི་ཐུག་དུས་ཨོ་ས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 ོར་དོགས་པ་མེད་པ་ཅིག་གཙང་མ་ཤེས་པ་གི་དང་ལས་རིམ་གྱི་དང་པོ་ཅིག་ད་ཁྲིམས་བཟོ་མཁན་གྱི་མི་ཞིག་ཡིན་དུས་ཙམ་པ་ཁྲིམས་དེ་ཡག་པོ་ཤེས་དགོས་ར། འོ་འདི་ཨ་ནི་ངས་ཀྱི་དང་པོ་ཅིག་ལས་འགན་ལ་བཞག་ས་རེད། འདི་ནས་གཉིས་པ་དེ་ལ་ང་ག་རེ་ཡིན་ཟེར་ན་ད་གང་ལྟར་ང་རང་ཚོས་ཀྱི་བཙན་བྱོལ་ལ་ཡོད་པའི་གི་ཨ་ནི་གཞུང་ངོས་ནས་འདྲ་གང་ལྟར་མི་མང་དེ་གའི་འཐབ་རྩོད་ཀྱི་ད་ལྟ་གནས་སྟངས་ཤིག་ཡིན་དུས་ཙམ་པ་ད་ང་རང་ཚོས་ཀྱི་ཅིག་ཉེ་བའི་ལོ་ཤས་ནང་ད་ཚང་མ་ཚོར་ཡོད་རིམ་པས་རིམ་པས་ང་རང་ཚོའི་འཐབ་རྩོད་ཀྱི་ནུས་པ་དེ་ཚོ་ཅིག་ཕར་ལ་ཁ་གྲམ་འགྲོ་ཡ་འདྲ་ནུས་པ་ཆུང་དུ་འགྲོ་ཡ་གི་གནས་སྟངས་ཅིག་ཡོང་ཡོང་གི་རེད། འདི་གས་ང་རང་ཚོས་ཀྱི་ད་མི་མང་གི་ད་འགོ་ཁྲིད་ཅིག་བདམས་ཡོད་དུས་ཙམ་པ། ཅིག་གཞུང་གི་ལས་རིམ་གཅིག་པུར་སྒུག་མ་སྡོད་པའི་ཐོག་ནས་ད་ད་ལྟ་བུ་སོ་སོ་ཡིན་ན་སོ་སོ་གི་མི་ཚེའི་གང་ཚང་འདྲ་བ་ཅིག་ད་ཅིག་ག་པར་ཕྱི་མིག་མ་སྟོན་པ་ཅིག་འཐབ་རྩོད་དེ་གལ་ཆེན་པོ་དང་པོར་བརྩི་བའི་གི་མི་ཞིག་ཡིན། འདི་ག་ནང་བཞིན་པའི་ཅིག་སྤྱི་འཐུས་ཀྱི་སྡིངས་ཆ་དང་རྐུབ་བཀྱག་ཞིག་ཡོད་དུས་ཙམ་པ་ད་ག་རང་བཞིན་གྱི་སོ་སོ་གི་མིང་ཆེ་ཆེར་དེ་ག་ལ་དཔག་པའི་གི་ཨ་ནི་ང་ཚོའི་འཐབ་རྩོད་ཀྱི་ནུས་པ་དེ་ཤུགས་ཆེ་རུ་བཏང་ཡག་གི་ཨ་ནི་འདུག་སེ་འཆར་གཞི་གཅིག་བྱས། དེ་ནས་ཨ་ནི་གསུམ་པ་དེ་ལ་ང་རང་གི་ངོས་ནས་ད་སོ་སོ་ཡིན་ན་བོད་ནང་ལ་སྐྱེས། བོད་ནང་ལ་ཅིག་སློབ་གྲྭར་ཕྱིན་རྗེས་རྒྱ་མི་གིས་ཅིག་ག་ལ་གང་འཚམ་ཅིག་ཕ་གིའི་འགྲོ་སྟངས་ཧ་གོ་གི་རེད། དམིགས་བསལ་གྱི་སོ་སོའི་ཕ་མ་སྤུན་མཆེད་ནས་བཅས་པ་བོད་ནང་ལ་ཡོད་པའི་གི་མི་ཞིག་ཡིན་དུས་ཙམ་པ་བོད་ནང་གི་གཞིས་བཞུགས་སྤུན་ཟླ་རྣམ་པ་ཚོས་ཀྱི་ཨ་ནི་འབོད་སྒྲ་དང་དངོས་གནས་ཀྱི་བསམ་ཚུལ་ག་རེ་ཡིན་པ་དེ་ཨ་ནི་སོ་སོས་ཀྱི་དེ་དང་མཉམ་དུ་ད་ཅིག་སོ་སོའི་སློབ་སྦྱོང་གི་རྒྱབ་ལྗོངས་རབ་ཅིག་རྒྱ་ནག་དང་ཨ་ནི་བོད་ནང་གི་གནད་དོན་ལྟ་གི་ཡོད་དུས་ཙམ་པ། ཁོང་རྣམ་པ་ཚོས་ཀྱི་མངོན་འདོད་དེ་ཨ་ནི་ངས་ཀྱི་ག་རེ་ཟེར་ན་སྤྱི་འཐུས་ཀྱི་མིང་ཅིག་ཡོད་དུས་ཙམ་པ་འཛམ་བུ་གླིང་གི་དབུ་ཁྲིད་རེད། ཨ་ནི་ཅིག་ཤེས་ཡོན་མི་སྣ་རེད། ཨ་ནི་མང་པོ་ཅིག་ཐུག་ཡ་དང་འདི་འདྲས་ཀྱི་སྡིངས་ཆ་དང་གོ་སྐབས་ཞིག་རག་གི་འདི་གས་འདི་གས་ཨ་ནི་སོ་སོས་ཀྱི་ཅིག་འབྱུང་འགྱུར་ལོ་2་ཙམ་མ་རེད། ཨ་ནི་ཅིག་མ་འོངས་པའི་ད་གང་ལྟར་འདི་གས་ཅིག་སྐྱེལ་དགོས་ས་དེ་ཏག་ཏག་སྐྱེལ་བྱས་གང་ལྟར་བོད་ནང་གི་གཞིས་བཞུགས་སྤུན་ཟླ་རྣམ་པ་ཚོས་ཀྱི་ཨ་ནི་སེམས་ཀྱི་འབོད་སྒྲ་དེ་ཕ་གིར་འཇོག་པ་ཅིག་དང་ཨ་ནི་ཁོང་རྣམ་པ་ཚོས་ཀྱི་ཨ་ནི་ག་དུས་ཡིན་ནའི་ཨོ་ང་ཚོ་བཙན་བྱོལ་ལ་ཡོད་པའི་གི་སྤུན་ཟླ་ཚོས་ཀྱི་ཁོང་རྣམ་པ་ཚོས་ཀྱི་འབོད་སྒྲ་དེ་སྐྱེལ་དགོས་ས་ཏག་ཏག་སྐྱེལ་གྱི་འདུག་ཨ་བསམ་ཡ་ཅིག་དེ་འདྲས་ཅིག་དགོངས་ཡ་ཅིག་སོ་སོའི་ངོས་ནས་བྱེད་ཐུབ་ས་རེད་ལ་དེ་བྱེད་དགོས་ཡ་གལ་ཆེན་པོ་འདུག་ཞེས་ཞུ་ཡ་ཡིན། འདི་ནས་ཨ་ནི་བཞི་པ་དེ་ཕྱོགས་ལ་ད་ང་རང་ཚོས་ཀྱི་མི་རབས་བརྗེ་པོ་བརྒྱབ་འགྲོ་གི་རེད། རྒན་པ་རྣམ་པ་ཚོ་ཕེབས་འགྲོ་གི་རེད། གཞོན་པ་རྣམ་པ་ཚོས་འགན་འཁུར་ཡ་དེ་དཔེ་གལ་ཆེན་པོ་ཡིན་དུས་ཙམ་པ་སོ་སོའི་ངོས་ནས་ཨ་ནི་ཅིག་ད་སོ་སོ་ལོ་ཆུང་བ་ཅིག་ཡིན་དུས་ཙམ་པ་རང་བཞིན་གྱིས་ལོ་ཆུང་བ་ཚོ་ལ་ཨ་ནི་བསྙབས་པའི་བསྡད་ཡོད་རེད། བྱས་ཙང་གཞོན་སྐྱེས་ཚོ་ལ་ཨ་ནི་ནུས་པ་གོང་འཕེལ་བཏང་ཡ་ལ་འདུག་སེ་བྱས་ཤུགས་རྒྱབ་ཀྱི་ཡིན་ཞེས་བྱས་ད་ག་ཙམ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་སྐལ་བཟང་གཡུ་སྒྲོན་ལགས། ཁོང་ད་ཨན་མིའུ་ཊི་བྱེད་ཀྱི་འདུག་མིའུ་ཊི་རེད་ཤག་སྐད་དེ། ཡ། ལགས་སེ། ལགས། ཨོ་ངའི་མིང་སྐལ་བཟང་གཡུ་སྒྲོན་བྱས། ཨ་ནི་ས་གནས་དེ་རྡ་རམ་ས་ལ་བྱས། ཨ་ནི་ད་ལན་ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་དམངས་གཙོ་དང་བགྲོ་གླེང་ལབ་ནས་ད་ལྟའི་ད་རྣམ་པ་ཚོ་གི་གཞོན་སྐྱེས་ཅིག་གིས་གོ་སྒྲིག་གནང་བ་དེ་ལ་སྙིང་ཐག་པ་ནས་ཨ་ནི་ང་ཚོ་ལ་གོ་སྐབས་གནང་བ་དེ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ད་ལྟ་སོ་སོ་སྤྱི་འཐུས་ད་དབུས་གཙང་ཆོལ་ཁོངས་ནས་ཆོལ་ཁོངས་ལ་ལངས་དགོས་པའི་རྒྱུ་མཚན་གཙོ་བོ་དེ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་ཐོག་མ་མང་གཙོ་གསོལ་རས་གནང་བ་རེད། དེ་ག་ནང་བཞིན་གྱི་མི་རེ་ངོ་རེ་ལ་འགན་ཡོད་རེད་གསུང་བའི་ནང་བཞིན་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་ཀྱི་ཡོད་རེད། ཨ་ནི་ང་ཚོ་ད་བོད་པའི་རྩམ་ཟན་ཚང་མས་ཀྱི་འགན་ཆེན་པོ་ཅིག་ཡོད་རེད་བསམ་གྱི་འདུག་ལྷག་པར་དུ་དགུང་ལོ་90་ཕེབས་ཀྱི་ཡོད་སོང་ཙང་འགན་ཆེན་པོ་ཡོད་དུས་ག་ལ་དེ་འདྲའི་གི་ཐོག་ནས་སོ་སོ་གི་འགན་འཁྱེར་བའི་ཐོག་ནས་ད་ལན་བོད་མི་མང་སྤྱི་འཐུས་དབུས་གཙང་ཆོལ་ཁོངས་ལ་འདུག་སེ་ཆ་ཤས་ལེན་པ་ཡིན། དེ་ཡིན་དུས་ད་ད་ལྟའི་ཆ་ཤས་ལེན་པའི་གི་ཐོག་ནས་ད་སོ་སོའི་ལོ་2འི་ནང་ལོགས་ལ་མ་འོངས་པར་འཆར་གཞི་ག་རེ་ཡོད་ཞུ་བ་ཡིན་ན། སོ་སོ་འདས་པའི་གི་ད་སྤྱི་ཚོགས་ནང་ལོགས་ལ་བོད་ཀྱི་བུད་མེད་ལྷན་ཚོགས་ནང་ལ་འཐབ་རྩོད་ཀྱི་དམིགས་ཡུལ་གཙོ་བོ་དེ་འཐབ་རྩོད་ཀྱི་ཆེད་དུ་ལ་ལས་ཀ་མང་པོ་བྱས་པ་ཡིན། ལས་འགུལ་མང་པོ་སྤེལ་བ་ཡིན། དེ་ཡིན་དུས་ག་ལ་ང་ཚོའི་གཞུང་བཙན་བྱོལ་གཞུང་དེ་ད་ཅིག་བཙན་བྱོལ་གྱི་གཞུང་ཡིན་པ་སོང་ཙང་སོ་སོ་ལ་རྒྱལ་ཁབ་དང་ དེ་ད་རྒྱ་ནག་དམར་པོའི་གི་འཕྲོག་ཡིན་པ་སོང་ཙང་དེ་གི་ཆེད་དུ་ལ་ད་ང་ཚོའི་གི་བོད་ནང་གི་དངོས་ཡོད་ཀྱི་གནས་སྟངས་དང་དེ་ཚོ་དྲིལ་བསྒྲགས་གནང་དགོས་དེ་དཔེ་མ་སྲིད་པའི་གལ་ཆེ་ཤོས་ནང་ཆེ་ཤོས་ཅིག་མཐོང་གི་ཡོད། ད་བཙན་བྱོལ་གཞུང་ཁོ་རང་དེ་ག་ཡིན་པ་སོང་ཙང་། དེ་ཡིན་དུས་ག་ལ་དེའི་གི་ཐོག་ནས་ད་ཅིག་གི་ང་ཚོའི་ད་ག་ལབ་དགོས་རེད། བོད་མི་མང་སྤྱི་འཐུས་འོས་ཤོག་ཅིག་ཐོབ་པ་ཡིན་ན་ཨ་ནི་ཅིག་གི་དེའི་ཐོག་ནས་ཨ་ནི་ད་འཛིན་སྐྱོང་ལ་ག་རེ་ག་རེ་ཏག་ཏག་གནང་གི་ཡོད་མེད་དང་དེ་ཚོའི་ཐོག་ནས་ཅིག་ཞུ་ཡས་བྱས། ཨ་ནི་སོ་སོ་རང་ཉིད་འདྲ་བོ་ཅིག་ཆགས་ཡིན་པ་ཡིན་པ་ན་ད་གལ་སྲིད་སོ་སོ་སྤྱི་འཐུས་ཆགས་པ་ཡིན་ན་སོ་སོ་སྒེར་ངོས་ནས་ཨ་ནི་ད་ལྟ་ང་རང་རྩ་བའི་ང་ད་ལྟ་བོད་དོན་རྒྱབ་སྐྱོར་ཚོགས་པའི་བྷ་ར་ཏི་པ་ས་མན་ཝེ་སང་གི་རྒྱ་གར་རྒྱལ་ཡོངས་ཀྱི་བུད་མེད་ཀྱི་ཚོགས་གཙོ་ལས་གནས་འདུག་སེ་བྱས་པ་བྱེད་ཀྱི་ཡོད། དེའི་ང་ཚོའི་ཚོགས་འདུ་ལོ་ལ་ཐེངས་མ་གཉིས་ཚོགས་འདུ་ཚོགས་སྐོར་བགྲོ་གླེང་བྱེད་སྐོར་དེ་སྐབས་ལ་སོ་སོའི་ནུས་པ་ཆེ་རུ་བཏང་ཐུབ་ཀྱི་རེད་བསམ་གྱི་འདུག་བོད་དོན་དྲིལ་བསྒྲགས་ཀྱི་ཐོག་ནས་བོད་དོན་གྱི་སྐོར་བཤད་ལ་ནུས་པ་དྲིལ་བསྒྲགས་ཆེ་རུ་བཏང་ཡ་དང་ནུས་པ་ཆེ་བ་ཡོང་གི་རེད་བསམ་གྱི་འདུག་གལ་སྲིད་སྤྱི་འཐུས་ཆགས་པ་ཡིན་ན། དེ་གཅིག་ཞུ་ཡ་ཡིན་རེད་བ། གཉིས་པ་དེ་ད་ང་ཚོའི་གི་འཐབ་རྩོད་དང་རྩ་དོན་ལས་དོན་སྒྲུབ་ཡ་ལ་གཙོ་ཆེ་ཤོས་དེ་ཨ་ནི་ང་ཚོ་གཅིག་སྒྲིལ་རེད། དེ་ཡིན་དུས་ག་ལ་གཅིག་སྒྲིལ་བྱུང་ན་རྩ་དོན་འགྲུབ་ལབ་ད་ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་གླུ་གཞས་ནང་ལ་ཡོད་རེད། དེ་བྱེད་དུས་ག་ལ་ང་ཚོ་ད་ཅིག་བོད་ཀྱི་བུད་མེད་ལྷན་ཚོགས་ལྟ་བུ་ཆ་བཞག་པ་ཡིན་ན་ཆོལ་ཁ་དང་ཆོས་ལུགས་རིས་མེད་ཀྱི་ཐོག་ནས་ཆོལ་གསུམ་གཅིག་ཏུ་སྒྲིལ་བའི་བུད་མེད་ཀྱི་ཆགས་བསྡད་ཡོད་རེད། དེ་ཡིན་དུས་ག་ལ་སོ་སོ་གི་ཨ་ནི་གཅིག་སྒྲིལ་ཆེད་དུ་ནུས་པ་སྤུངས་ཡས་ཅིག་ཅིག་བྱས་རེད་བ། གསུམ་པ་དེ་ཨ་ནི་བུད་མེད་ནུས་སྟོབས་སྒང་ལ་ཡིན། ད་ད་ལྟའི་གི་ད་བཀའ་ཤག་ནས་ད་ད་ལན་ཆ་བཞག་པ་ཡིན་ན། ང་ཚོའི་བཀའ་བློན་བུད་མེད་གསུམ་བསྐོ་བཞག་གནང་ཐུབ་ཡོད་རེད། དེ་ང་ཚོའི་གི་ད་ལོ་རྒྱུས་ནང་ནས་ཐེངས་མ་དང་པོ་རེད། བཀའ་བློན་བུད་མེད་གསུམ་བསྐོ་བཞག་གནང་ཐུབ་པ་དེ། དེ་ག་ནང་བཞིན་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་བུད་མེད་བསྐོ་བཞག་གནང་ཡོད་རེད། དེ་ག་ནང་བཞིན་གྱི་འོས་བསྡུ་འགན་འཛིན་གྱི་ཕྱག་རོགས་བུད་མེད་གཉིས་བསྐོ་བཞག་གནང་ཡོད་རེད། དེ་ག་ནང་བཞིན་གྱི་གཞུང་ཚབ་ཁག་ད་ཕྱི་རྒྱལ་ཁག་གཞུང་ཚབ་ཁག་གི་བུད་མེད་བསྐོ་བཞག་གནང་ཡོད་རེད། དེ་ཡིན་དུས་ད་ལྟའི་བཀའ་ཤག་གིས་2023ལ་ཨ་ནི་བུད་མེད་ནུས་སྟོབས་དང་འབྲེལ་བའི་གི་ཕོ་མོ་འདྲ་མཉམ་ལ་ནི་ཚོགས་ཆེན་ཚོགས་ཡོད་རེད། ཚོགས་ཆེན་ཚོགས་པ་ནང་བཞིན་གྱི་བུད་མེད་མང་པོ་ཅིག་ཡར་བསྐོ་བཞག་གནང་ཐུབ་ཡོད་རེད། འགོ་ཁྲིད་ནང་ལ། དེ་ཡིན་པ་ཡིན་ནའི་གི་ད་ང་ཚོའི་སྤྱི་ཚོགས་ནང་ལོགས་འདུག་སེ་མར་བལྟ་བསྡད་དུས་ག་ལ་ང་ཚོའི་སྤྱི་ཚོགས་འདི་ད་ཕོ་དང་མོ་ཅིག་མང་ཉུང་གྲངས་ཀ་མང་ཉུང་ཅིག་ལྟ་བ་ཡིན་ན་བུད་མེད་མང་ང་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་བུད་མེད་ཀྱི་དོན་དག་གི་ཅིག་འགོ་ཁྲིད་ནང་ལ་རེད། སྤྱི་ཚོགས་ནང་མཉམ་ཞུགས་ལས་ཀ་ད་ཆུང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 ་ཅིག་རྩ་བཞག་ལབ་ན། དཔེ་བཞག་པ་ཡིན་ན་ཆུང་ཆུང་སྡེ་ཚན་ཁག་ཚོགས་པ་ཁག་དེ་འདྲའི་ཁག་ནང་ལ་འགོ་ཁྲིད་ནང་ལོགས་ལ་མཉམ་ཞུགས་བྱེད་དགོས་དེ་སོ་སོ་དང་དུ་ལེན་ནས་མཉམ་ཞུགས་བྱེད་དགོས་དང་དེ་ཚོ་དཔེ་མ་སྲིད་པའི་གལ་ཆེན་པོ། དཔེ་བཞག་ན་ད་ད་ལྟ་ང་ཚོ་སྤྱི་འཐུས་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད་བུད་མེད་ད་ཕོ་དང་མོ་ལ་ནི་ཡང་རྩིས་ཞུ་བ་ཡིན་ན་བུད་མེད་ད་གསར་པ་བཞག་མཁན་ཕོ་བརྩིས་པ་ཡིན་ན་བུ་མོ་ཉུང་ང་ཡོད་རེད། ད་བཙན་བྱོལ་ནང་ལ་སྤྱི་ཚོགས་ནང་ལོགས་ལ་ཕོ་དང་མོ་བརྩིས་པ་ཡིན་ན་བུད་མེད་མང་ང་ཡོད་རེད། དེ་ཡིན་དུས་དེ་འདྲའི་གི་ཞན་ཆ་ཐོག་ནས་ད་དེ་འདྲའི་གི་ཐོག་ནས་ཨ་ནི་སོ་སོ་གི་བུད་མེད་ནུས་སྟོབས་འཕེལ་ཐུབ་པ་བྱེད་ཀྱི་ཡིན་ལབ་ནས་འདི་ཞུ་ཡ་ཡིན་ལགས། ལགས་སོ། ཐུགས་རྗེ་གནང་། ཀེ་པི། ལགས་སོ། ཐུགས་རྗེ་གནང་། ཨ་ནི་དྲི་བ་གཉིས་པ་དེ་ད་འདི་ཡིན། འགོ་བཙུགས་ས་དེ་ང་ཚོ་སྐལ་བཟང་གཡུ་སྒྲོན་ནས་འགོ་བཙུགས་བྱས་ན་འགྲིག་ས་རེད། དྲི་བ་གཉིས་པ་དེ་ད་རྩ་བའི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་དམིགས་ཡུལ་གཙོ་བོ་གཉིས་འདྲ་ཆགས་ཡོད། གཅིག་དེ་བོད་ཀྱི་བདེན་མཐའ་གསལ་ཆེད་དུ་ལས་ཀ་བྱས་དང་ཨ་ནི་བོད་མི་གི་ད་བཙན་བྱོལ་ནང་ཡོད་པའི་གི་བོད་མི་བདེ་སྡུག་ལྟ་ཡ་འདྲ་བོ་ཞིག་ང་ཚོ་གི་ལས་འགན་གཙོ་བོ་གཉིས་ཆགས་ཡོད་རེད། ཨ་ནི་ཁྱེད་རང་ཚོའི་བསམ་པ་ལ་ད་ལྟ་ང་ཚོ་བོད་པའི་གི་ད་རྒྱལ་སྤྱིའི་ཁ་ཐུག་ལ་ད་ད་ལྟ་ང་རང་ཚོའི་ད་ལྟ་བོད་ཀྱི་བདེན་མཐའ་གསལ་ཆེད་དུ་ལ། དཀའ་ངལ་ག་རེ་འདྲ་བོ་ཞིག་ཕ་གིའི་ཐོག་དེ་རྒྱལ་སྤྱིའི་ཁ་ཐུག་ལ་སྐད་ཆ་བཤད་པ་ཡིན་ན་འདི་གི་ང་ཚོ་ནུས་པ་འདི་སླེབས་ས་རེད། རྒྱ་མི་ལ་གནོན་ཤུགས་སྤྲད་ཐུབ་ས་རེད། འདི་སྐོར་ཐོག་ལ་ཁྱེད་རང་ཚོ་གི་བསམ་ཚུལ་ག་རེ་འདྲ་བོ་ཞིག་ཡོད་ན་ཅིག་གསུང་རོགས་གནང་། སྐལ་བཟང་གཡུ་སྒྲོན་ནས་འགོ་འཛུགས་ཡིན། ལགས་སེ། ད་ང་ཚོའི་གི་བཙན་བྱོལ་གཞུང་དེ་ད་གཙོ་ཆེ་ཤོས་ནང་གཙོ་ཤོས་དེ་བོད་དོན་དྲིལ་བསྒྲགས་གནང་ཡ་རེད། ད་ད་ལྟ་ང་ཚོ་གཞུང་དེ་དབུ་མའི་ལམ་སྲིད་བྱུས་རེད། དབུ་མའི་ལམ་སྲིད་བྱུས་ལ་ད་བོད་དོན་དྲིལ་བསྒྲགས་གནང་ཡ་རེད། བོད་དོན་དྲིལ་བསྒྲགས་ཐོག་ནས་རྒྱབ་སྐྱོར་རག་ཡ་རེད། ད་དེ་ལ་ང་ཚོ་བྱེད་ཐུབ་ཡ་ཡོད་མ་རེད། དེ་ཡིན་དུས་ག་ལ་བོད་དོན་དྲིལ་བསྒྲགས་དེ་གང་མང་མང་ཞིག་གནང་དགོས། ད་གནང་དགོས། ཡང་སེ་ཡང་སེ་གནང་དགོས། ཨ་ནི་དེའི་ཐོག་ནས་གནང་བའི་གི་ཐོག་ནས་ཨ་ནི་རྒྱབ་སྐྱོར་རག་ཐུབ་ཡ་གི་ནུས་པ་སྤུངས་ཐུབ་ཡ། དེ་ཡིན་དུས་ག་ལ་ང་ཚོའི་རྒྱལ་སྤྱིའི་ནང་ལོགས་དཔེ་བཞག་པ་ཡིན་ན་ད་ད་ལྟ་རྒྱ་ནག་དང་རྒྱལ་སྤྱིའི་རྒྱལ་ཁབ་མཉམ་དུ་ལ་འབྲེལ་བ་ག་འདྲ་འདུག་འབྲེལ་བ་འཐུས་ཤོར་ག་འདྲ་འགྲོ་གི་འདུག་དེ་འདྲའི་གི་གོ་སྐབས་ལེན་བྱས་ཨ་ནི་ང་ཚོའི་དྲིལ་བསྒྲགས་གནང་དགོས་དང་ཨ་ནི་རྒྱབ་སྐྱོར་རག་དགོས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ད་ད་ལྟའི་ད་ལོ་ང་ཚོ་ཆ་བཞག་པ་ཡིན་ན་ད་ལྟ་ད་རྒྱལ་སྤྱིའི་ནང་ལོགས་ལ་ད་དེ་ག་ལབ་རེད། ད་གོ་ལའི་གི་རྙོག་དྲ་བྱུང་སོང་ལ། དེ་འདྲའི་གི་ང་ཚོ་གི་གོ་ལའི་རྙོག་དྲ་བྱུང་དུས་ག་ལ་ད་རྒྱ་ནག་དང་ཨ་རིའི་བར་ལ་རྙོག་དྲ་ཆེན་པོ་བྱུང་ཡོད་རེད། དེ་ དེ་ག་ནང་བཞིན་དེ་འདྲས་ཀྱི་ཐོག་ནས་ད་ང་ཚོ་དེ་འདྲའི་གོ་སྐབས་ཅིག་ཟིན་དགོས་ཀྱི་རེད་བསམ་གྱི་འདུག་ར། དཔེ་བཞག་ཡོད་ན་ད་ལྟའི་ཡང་ཉེ་ཆར་ད་ལྟ་ཨ་རུ་ན་ཅལ་ནས་བུད་མེད་ཅིག་གནམ་ཐང་ལ་ཨ་ནི་བཀག་བཞག་པ་རེད། བཀག་ནས་ད་བུ་མོ་དེ་ཨ་རུ་ན་ཅལ་ཡིན་འདུག་ག་ལ། ཨ་རུ་ན་ཅལ་གྱི་མི་དེ་ལུང་པ་དེ་ང་ཚོ་རྒྱ་ནག་གི་རེད་ལབ་ནས་རྒྱ་ནག་གཞུང་གི་ད་ག་ལབ་དགོས་རེད། དེ་འདྲའི་རྒྱ་ནག་གཞུང་གིས་ཨ་རུ་ན་ཅལ་དེ་ཁོང་ཚོ་ཡིན་ལབ་ནས་བཀག་ནས་ཡུན་རིང་པོ་ཅིག་བཀག་དྲི་བ་དྲིས་ལན་བྱས་དེ་འདྲའི་ཅིག་གི་བཀག་ཉར་བྱས་འདུག་ག་ལ། དེ་འདྲའི་གི་གོ་སྐབས་དེ་ང་ཚོ་དཔེ་མ་སྲིད་པའི་ལེན་གལ་ཆེན་པོ་རེད་བསམ་གི། དེ་འདྲའི་གོ་སྐབས་ལེན་པའི་ཐོག་ནས་ང་ཚོ་བོད་དོན་དྲིལ་བསྒྲགས་གནང་ཡ་དང་རྒྱབ་སྐྱོར་རག་ཐུབ་ཡ་དེ་འདི་གལ་ཆེ་ཤོས་རེད་བསམ་གི་འདུག་ལགས། ལགས་སོ། ཚེ་རིང་མཐར་ཕྱིན་ལགས། འོ་ལ་དྲི་བ་འདི་ཨ་ནི་ད་བོད་དོན་གྱི་གནད་དོན་འདི་ད་འཛམ་དེ་ག་འདྲས་བྱས་ཀྱི་འཛམ་བུ་གླིང་ཤུགས་ཆེ་རུ་གཏང་དགོས་ཀྱི་འདུག་ཟེར་ཡིན་དུས་ཙམ་པ་ཨ་ནི་ང་རང་གི་མཐོང་སྣང་བྱས་ན་ད་གཅིག་ཁོ་རང་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བཙན་བྱོལ་བོད་གཞུང་གི་ལངས་ཕྱོགས་དེ་དབུ་མའི་ལམ་རེད། དེ་ལས་ཨ་ནི་ང་ཚོས་འདི་ཁོ་རང་ལ་རྦད་ཁོ་རང་ཟིན་བྱས་བྱས་སོ་སོའི་རྐང་པ་དང་ལག་པ་བསྡམས་ནས་མ་བསྡད་བྱས་བྱས་ད་ལྟའི་གི་རྒྱལ་སྤྱི་གི་འགྱུར་འགྲོས་དང་བསྟུན་བྱས་བྱས་ནས་ཨ་ནི་གཅིག་གི་རྒྱ་ནག་གིས་ད་བྱེད་པའི་གི་བྱེད་སྤྱོད་དེ་འཛམ་བུ་གླིང་ལ་ཉེན་ཁ་ག་འདྲས་བྱུང་གི་ཡོད་མེད་འདི་ཁྱེར་བྱས་ནས་ཨ་ནི་ད་ལྟའི་དུས་ཚོད་ལ་ད་སོ་སོ་ཡིན་ན་དེ་ལས་ཀ་འདི་གང་ད་ད་ལྟ་བྱེད་བཞིན་པ་ཞིག་ཡིན་པ་ཡིན་དུས་ཙམ་པ་འདི་དངོས་གནས་ཚེ་སྲོག་གི་ཨ་ནི་འཛམ་བུ་གླིང་ལ་ཉན་ས་གི་ཨམ་ཅོག་ཅིག་འདུག་ལ་དུས་ལ་ཕན་པའི་གི་དེ་ཅིག་ཆགས་ཀྱི་འདུག་ཨ་ནི་འདི་དང་ཞོར་ཀྱང་མཉམ་དུ་ལ་ང་རང་ཡིན་ན་ད་ལྟ་བཀའ་ཤག་སྐབས་16པའི་ངོས་ནས་ཨ་ནི་ཅིག་དེ་ཅིག་དཔེ་ཆ་བཞག་ན་ཨ་ནི་ཨ་རིའི་གྲོས་ཚོགས་ནང་ད་བོད་དེ་ལོ་རྒྱུས་ཐོག་ནས་རང་བཙན་གྱི་རྒྱལ་ཁབ་ཡིན་པའི་གི་ཨ་ནི་ཁྲིམས་འཆར་བཏོན་ཐུབ་ཡ་རེད་པ། ཨ་ནི་ཉེ་བའི་ཆར་ལ་ཨ་རིའི་གྲོས་ཚོགས་ནང་ལ་གནང་ཡ་ནང་བཞིན་ཡོ་རོབ་དུ་བ་འདུག་སེ་བྱས་ཨ་ནི་ཅིག་ལོ་རྒྱུས་ཐོག་ནས་བོད་དེ་རང་བཙན་རྒྱལ་ཁབ་ཡིན་པའི་གི་དེ་འདྲས་བཏོན་གནང་ཡ་འདྲ་པོ་ཅིག་དེ་འདྲས་ཡིན་ན་དངོས་གནས་ཚེ་སྲོག་དུས་ལ་བབས་པའི་གི་ཨ་ནི་རྣམ་དཔྱོད་ལྡན་པའི་གི་ཕྱག་ལས་གནང་སྟངས་མཐོང་འདུག་དེ་ལ་ཅིག་ཡི་རང་བསྔགས་བརྗོད་ཞུས་པ་མཉམ་དུ་ཐོག་ནས་ཨ་ནི་སོ་སོའི་ངོས་ནས་ག་རེ་གལ་ཆེན་པོ་མཐོང་གི་འདུག་ལབ་ན་འཛམ་བུ་གླིང་སྡིངས་ཆའི་སྒང་ལ་ད་1950ལོར་རྒྱ་ནག་གིས་ཨ་ནི་བོད་དེ་བཙན་འཛུལ་བྱེད་པའི་དུས་ཚོད་ལ་མང་པོ་ཞེ་པོ་ཅིག་རྒྱ་མི་ལ་དེ་དེ་འདྲའི་རེབ་ཅིག་ཡོད་མ་རེད་བསམ་བྱས་བྱས་བོད་པ་ལ་ཡག་བྱས་ཡོད་མ་རེད། རིམ་པས་རིམ་པས་ད་ང་རང་ཚོ་གི་ཧོང་ཀོང་གི་གནས་ཚུལ་ཐོག་ནས་རེད། ད་ད་ལྟའི་ཆ་ལ་ཡིན་ན་ཐའེ་ཝན་གྱི་དེ་ཉེན་ཁ་ཨ་ནི་དམིགས་བསལ་གྱི་ད་ཉེ་བའི་ཆར་ལ་ད་ཐའེ་ཝན་དང་འབྲེལ་བའི་ཐོག་ནས་ཨ་ནི་འཇར་པན་དང་ཨ་ནི་ཉི་ཧོང་དང་ད་རྒྱ་ནག་གཉིས་བར་དུ་གནད་དོན་ག་རེ་ཆགས་སོང་། ད་ད་ལྟ་གོང་ལ་གསུངས་པ་ནང་བཞིན་རྒྱ་མིའི་ངོས་ནས་ཨ་ནི་ཨ་རུ་ན་ཅལ་ག་རེ་བྱེད་ཀྱི་འདུག་ལ་སོགས་པའི་གི་ཨ་ནི་གནད་དོན་མང་པོ་ཞེ་པོ་ཅིག་འདི་གས་ང་རང་ཚོའི་ཉམས་ཞིབ་དང་བཅས་པའི་ཐོག་ནས་འཛམ་གླིང་སྡིངས་ཆའི་སྒང་ལ་འཁྱེར་བྱས་གང་ལྟར་འཛམ་བུ་གླིང་ཚང་མ་ལ་འཁྱེར་བྱས་བྱས་ང་རང་ཚོའི་དུས་ལ་བབས་པའི་རྒྱ་མི་དེ་ཏག་ཏག་ཅིག་བཀག་མ་ཐུབ་པས་ན་ཉི་མ་གཅིག་ཨ་ནི་སྔོན་མ་ཡིན་ན་ད་གང་ཡིན་ཟེར་བོད་གཅིག་པུར་སྡུག་པོ་བཏང་བསྡད་ཀྱི་རེད་མཐོང་གི་རེད། ད་ག་ལེ་ག་ལེ་ཉི་མ་གཅིག་སྡུག་པོ་དེ་འཛམ་བུ་གླིང་ཚང་མ་ལ་ད་དེ་གི་འགྲོ་བ་མིའི་གི་ཨ་ནི་ཞི་བདེ་རེད། བདེ་དོན་རེད། དེ་གས་ལ་ཉེན་ཁ་ཡོད་པ་ཅིག་དེ་ཨ་ནི་ཅིག་འཛམ་བུ་གླིང་མང་པོ་ཞེ་པོ་ཅིག་ད་ལྟ་སོ་སོའི་སྒེར་གྱི་དཔལ་འབྱོར་ཁེ་ཕན་དང་འདི་ཚོའི་ལྟ་ཡོང་དུས་ཙམ་པ་ཉི་མ་གཅིག་དཔེ་ཆ་བཞག་ན་ད་ད་ལྟ་ཐའེ་ཝན་གྱི་གནད་དོན་འདྲ་པོ་ཅིག་ནས་དཔེ་ཆ་བཞག་ན་ཐའེ་ཝན་མཚོ་འགག་འདི་ཨ་ནི་ཐའེ་ཝན་རྒྱ་མིར་ཤོར་བ་ཡིན་ན་ཨ་ནི་འཛམ་བུ་གླིང་འདི་ག་འདྲས་ཆགས་སྲིད། དམིགས་བསལ་གྱི་ད་ལྟ་ཡིན་ན་འཛམ་བུ་གླིང་གི་ནང་ནས་ད་ཅིག་སྟོབས་འབྱོར་ཆེ་ཤོས་འདྲ་པོ་ཨ་རི་ཡིན་པའི་སྐད་ཆ་རེད་རོ། གལ་སྲིད་ཉི་མ་གཅིག་ཨ་རི་དམངས་གཙོ་དང་རང་དབང་དགའ་བའི་ལུང་པ་ཚོས་ཀྱི་ཐའེ་ཝན་འདི་ལ་རྒྱབ་སྐྱོར་མ་བྱེད་ཅེས་བྱས་འདི་བཀག་མ་ཐུབ་ཅེས་ནས་ཐའེ་ཝན་འདི་རྒྱ་མིས་འཇུས་སོང་ན་འཛམ་བུ་གླིང་གི་དཔལ་འབྱོར་ལ་ག་འདྲས་ཅིག་ཡོང་ས་རེད། རྒྱ་མི་ཉི་མ་གཅིག་ཨང་ཀི་དང་པོ་ཆགས་དུས་འཛམ་བུ་གླིང་ལ་ག་རེ་ཅིག་འཁྱེར་ཡོང་ས་རེད། དམིགས་བསལ་གྱི་ང་རང་ཚོ་རང་དབང་དང་དམངས་གཙོ་ལ་དགའ་བའི་གི་མི་མང་ཚོ་ལ་དཀའ་ངལ་ག་འདྲས་སེལ་ཟེར། ད་རྒྱ་མི་ག་བ་ཤུགས་ད་ལྟའི་གནས་སྟངས་ག་རེ་ཟེར། རྒྱ་མི་སུ་དང་འབྲེལ་བ་བཟང་ཡོད་རེད། བྱང་ཀོ་རི་ཡ་འདྲ་བོ། ཨི་རན་འདྲ་བོ། ཨ་ནི་དེ་གི་ར་ཤི་ཡན་གྱི་པུ་ཏིན་འདྲ་བོ་དང་གང་ལྟར་མི་གཅིག་དབང་འཛིན་དང་ཨ་ནི་རྡོག་རྡོག་འོག་གི་དང་ད་འགྲོ་བ་མིའི་གི་ཐོབ་ཐང་མེད་པའི་ལུང་པ་ཚང་མ་ལ་ད་ཁོ་ཚོ་འབྲེལ་བ་ཤུགས་ཆེ་འགྲོ། དེ་འདྲའི་ནང་བཞིན་གྱི་ད་རྡོག་རྡོག་ང་ཚོའི་གི་ཨ་ནི་ཚང་མ་ལྟད་མོ་ལྟ་མྱོང་ཡོད་དུས་ཙམ་པ་Game of Thrones ནང་གི་Winter is coming ལབ་ཀྱི་དགུན་ཁ་ཡོང་གི་འདུག་ལབ་ཀྱི་ད་རྡོག་རྡོག་ང་རང་ཚོ་ལ་དེ་ང་རང་ཚོའི་གི་སྔོན་མ་ལྟ་རྒྱུ་དེ་ལྟད་མོའི་ནང་ལྟ་དེ་ཡིན་པ་ཡིན་ན་ལས་ང་ཚོའི་གི་དེ་ཡག་པོ་མ་ཐོན་ད་འཛམ་བུ་གླིང་ལ་ད་དུ་སྤྲིན་པ་ནག་པོ་ཅིག་ཡོང་བཞིན་པ་རེད་དོ། འདི་ཡིན་དུས་ཙམ་པ་འབོད་སྒྲ་འདི་འཁྱེར་བྱས་ཨ་ནི་ང་ཚོས་ཀྱི་རྒྱལ་སྤྱིའི་སྡིངས་ཆའི་སྒང་ལ་འཁྱེར་སོང་ན་བོད་དོན་གྱི་སྐད་ཆ་བཤད་ས་འདུག་ལ། ཨ་ནི་བོད་པ་ལ་གང་ཡིན་ཟེར་ན་འཛམ་བུ་གླིང་གི་དམངས་གཙོ་དང་རང་དབང་དགའ་བའི་མི་མང་རེད། གཞུང་ཚང་མ་ནས་འདུག་བྱས་ང་ཚོར་རྒྱབ་སྐྱོར་ཐོབ་ཡ་དང་དུས་ལ་བབ་པའི་ཆེད་དུ་ང་རང་ཚོའི་གནད་ཡོད་རྒྱ་གར་དང་ཡིན་བྱས་ཀྱི་འདི་གས་ཚང་མ་ལོ་འདི་བཤད་སོང་ང་ཚོ་ལ་དེ་དུས་ལ་བབ་པའི་གི་ཨ་ནི་ལམ་ཁ་དང་མ་སོང་ཡོད་ཅིག་རེད་ཤག་དེའི་ཐོག་ལ་ཨ་ནི་སོ་སོས་ཤུགས་རྒྱག་གི་ཡིན་ལ་དེའི་ཐོག་ལ་ཨ་ནི་ཅིག་བྱེད་ཡ་གི་དུས་ལ་བབ་ཤག་ཞུ་ཡས། ཐུགས་རྗེ་ཆེ། ལགས་སེ། བསྟན་འཛིན་དབྱངས་འཛོམས་ལགས། ལགས་སོ། ད་ད་ལྟ་དྲི་བ་འདི་ད་ལྟ་རྒྱལ་སྤྱིའི་ནང་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་རེད་བ་ལ། ད་དེ་ཡིན་དུས་ད་ལྟ་ད་ང་ཚོའི་ད་ལྟའི་ཆ་ལ་ང་རང་ཚོ་ཅིག་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ གི་ངོས་ནས་ད་རྒྱལ་སྤྱིའི་ཐོག་ལ་བོད་དོན་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་ཨ་ནི་ག་འདྲས་ཅིག་གནང་དགོས་དང་མེད་དེའི་ཐོག་ལ་ད་སོ་སོའི་ངོས་ནས་བསམ་ཚུལ་ཞུ་བ་ཡིན་ན། ད་ལྟ་བར་དུ་ད་1959་ནས་བྱས་ད་ད་ལྟ་བར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་ཐུགས་རྗེའི་འོད་ཟེར་ལ་བརྟེན་པའི་ཐོག་ནས་ང་རང་ཚོ་ཅིག་གི་བོད་རྩ་དོན་འདི་འཛམ་བུ་གླིང་རྒྱལ་སྤྱིའི་སྟེང་ལ་ཅིག་གི་རྒྱལ་ཁབ་སྟོབས་ཆེ་བའི་ནང་ནས་ཚང་མས་ཀྱི་ཅིག་ཧ་གོ་བ་དང་། ང་རང་ཚོ་བོད་ཟེར་མཁན་དེ་ད་ཊི་བེཊ་དང་ཅིག་གི་ང་རང་ཚོ་བོད་འདི་ད་རྒྱ་མིས་ཀྱི་བཙན་བཟུང་བྱས་པ་འདི་ད་ཧ་ལམ་ཧ་ལམ་ད་ཚང་མས་མཁྱེན་བསྡད་ཀྱི་ཡོད་རེད་བ་ལ། ད་ཡིན་ནའི་ལས་ད་ལྟའི་ཆ་ལ་ད་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་བསྡད་ཡོད་རེད། ཉེ་བའི་ཆ་ལ་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་མང་པོ་ཞེ་དྲག་ཕེབས་ཀྱི་ཡོད་མ་རེད། ཡིན་ནའི་ལས་ད་ཕྱི་རྒྱལ་ཁག་ལ་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་གི་ཅིག་འབྲེལ་བ་བཟང་པོ་གནང་བཞིན་པའི་རྐྱེན་གྱིས་ཅིག་ཕྱི་རྒྱལ་ཁག་གི་ད་རྒྱལ་ཁབ་སྟོབས་ཆེན་པོ་གི་ཅིག་གནད་ཡོད་མི་སྣ་ཁག་རྒྱལ་བ་རིན་པོ་ཆེ་མཇལ་ཁ་ཚུར་ང་རང་ཚོ་ཅིག་རྡ་རམ་ས་ལ་ཅིག་ཕོ་བྲང་ལ་ཕེབས་ཡོང་གི་ཡོད་རེད། འདི་ཡིན་དུས་འདི་གི་རྣམ་པ་ག་རེ་སྟོན་གྱི་ཡོད་རེད་ཞུ་བ་ཡིན་ན། ང་རང་ཚོ་ཅིག་བོད་རྩ་དོན་འཐབ་རྩོད་འདི་འཛམ་བུ་གླིང་རྒྱལ་ཁབ་སྤྱི་ལ་ད་འཛམ་བུ་གླིང་རྒྱལ་ཁབ་ཀྱི་གཞུང་རྣམ་པ་དང་དཔོན་རིགས་ཁག་དང་ཁོ་རང་ཚོ་གིས་ང་ཚོ་རྩ་དོན་ལ་ཅིག་དོ་སྣང་ཡོད་པ་དང་རྒྱབ་སྐྱོར་ཡོད་པ་དང་སྙིང་རྗེ་ཡོད་པ་དང་ཤ་ཚ་ཡོད་པ་དང་། དེ་མ་ཟད་ད་རྒྱལ་བ་རིན་པོ་ཆེ་ལ་གཙོ་ཆེ་ཤོས་དད་པ་དང་ཅིག་གི་ཁོ་རང་ཚོ་གི་དཔེ་མི་སྲིད་པའི་གུས་བརྩི་ཡོད་པ་འདི་གསལ་པོ་གསལ་སྟོན་གྱི་ཡོད་རེད་ཞུ་ཡ་ཡོད་རེད་བ། ཡིན་ནའི་ལས་ད་འདི་སྔོན་ལ་ཕལ་ཆེར་ང་ཚོའི་གྲོས་ཚོགས་ནང་ལོགས་ལ་ཡང་བཀའ་མོལ་བྱུང་སོང་བསམ་དྲན་གྱི་འདུག་ཅིག་གི་ང་རང་ཚོ་ཅིག་བོད་མི་སྒྲིག་འཛུགས་ཀྱི་ད་འགན་འཁྱེར་མཁན་ཡིན་ན་རུང་གྲོས་ཚོགས་ནང་ལོགས་ལ་འགན་འཁྱེར་མཁན་རྣམ་པ་གིས་ད་ཅིག་ཕྱི་རྒྱལ་ཁབ་ཁག་ལ་ཅིག་འབྲེལ་བ་ཞུ་དུས་ཞུ་ན་རེད། ཅིག་གི་གཞུང་ཁག་ལ་འབྲེལ་བ་བྱས་ཏེ་ད་སྔར་ལས་ལྷག་ག་ཅིག་གནང་དགོས་འདུག་ལབ་ནས་གྲོས་ཚོགས་ནང་ལོགས་ལ་དཔེ་མི་སྲིད་གྲོས་བསྡུར་བྱུང་སོང་། དེ་བཞིན་ཨ་ནི་ཁོ་རང་ཚོ་གི་ཅིག་ད་ང་རང་ཚོ་སྤྱི་འཐུས་རྣམ་པ་རེད། མང་པོ་ཅིག་དྲིལ་བསྒྲགས་སྤེལ་ག་ཕེབས་སོང་རེད་བ་ལ། ད་ཡིན་ནའི་ལས་འགན་འཁྱེར་མཁན་གྱི་མགོ་ལ་བཞུགས་མཁན་གྱི་ང་རང་ཚོ་ཅིག་ད་གང་ཐུབ་ཐུབ་ཅིག་ད་ཕྱི་རྒྱལ་ཡུལ་གྲུ་ཁག་ལ་ག་ཚོད་ཕེབས་ན་གཙོ་ཆེ་ཤོས་འདི་ང་རང་ཚོ་ཅིག་བོད་ཕྱི་ལ་བཞུགས་པའི་རྒྱ་གར་ཡིན་ན་རེད། ད་ཕྱི་རྒྱལ་ཡུལ་གྲུ་ཁག་ཨ་རི། ཁེ་ན་ཌ། ཡུ་རོབ། ད་ཨོ་སི་ཀྲེ་ལི་ཡ། ག་བ་ས་ཕྱོགས་གང་ས་ལ་ང་རང་ཚོ་བོད་པ་གནས་སྡོད་ཡོད་པའི་ས་གནས་ལ་ང་རང་ཚོ་བོད་རིགས་སོ་སོ་ངོས་ནས་འགན་འཁྱེར་བའི་ཐོག་ནས་རྩ་དོན་གྱི་ཆེད་དུ་ལས་འགུལ་སྤེལ་ཡ། དྲིལ་བསྒྲགས་སྤེལ་ཡ། ས་གནས་ས་ཐོག་ལ་ད་ཞུ་གཏུག་རྒྱག་ཡ། བོད་ནང་ལ་ཛ་དྲག་གནས་སྟངས་ཅིག་ཆགས་པ་དང་ལམ་སང་ཁོ་རང་ཅིག་ད་མི་འཛོམས་སྐོང་བྱས་ཞུ་གཏུག་བྱེད་ཡ་ཡང་ནས་ཡང་འདི་བྱེད་ཡ་དེ་ངེད་ཀྱི་གནད་འགག་དཔེ་ཆེན་པོ་རེད་བསམ་གྱི་འདུག་རེད་བ་ལ། དེ་ཡིན་དུས་ད་ང་རང་ཚོ་ཅིག་བོད་མི་སྒྲིག་འཛུགས་ཀྱི་དང་ཅིག་གྲོས་ཚོགས་ཀྱི་འགན་འཁྱེར་མཁན་སྤྱི་འཐུས་རྣམ་པ་གིས་གནང་དང་གནང་མུས་རེད། ཡིན་ནའི་ལས་ངས་འདི་གོང་ལ་ཞུ་བ་ནང་བཞིན་རེད། ནུས་པ་མཉམ་སྤུངས་ཅིག་བྱེད་ན་ག་རེ་ཡིན་ན་ཅིག་རྒྱུ་འབྲས་ཡག་ག་ཐོན་གྱི་རེད་ཟེར་ན་ཞུ་ཡ་ཡིན་རོ། དེ་ཡིན་དུས་ང་རང་ཚོ་ད་ས་ཕྱོགས་གང་ས་ལ་ཡོད་པའི་ད་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ཡིན་ན་རུང་ཅིག་གཞུང་འབྲེལ་མ་ཡིན་པ་ཅིག་ཚོགས་པ་ཁག་ཡིན་ན་རུང་། ད་ནི་གཙོ་ཆེ་ཤོས་ང་རང་ཚོ་ས་ཕྱོགས་གང་ས་ལ་ཁྲམ་སྟེ་བོད་རིགས་སྤུན་ཟླ་ཚང་མ་གིས་ད་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཅིག་གི་སྒྲིག་འཛུགས་སུ་གི་གཞུང་འབྲེལ་ཡིན་ན་རེད། གཞུང་འབྲེལ་མ་ཡིན་པ་ཡིན་ན་རེད། གང་ལྟར་ང་ཚོ་ཚང་མ་འཐབ་རྩོད་འདི་བོད་རྩ་དོན་ཆེད་དུ་བྱེད་ཀྱི་ཡོད་རེད། ཁ་གཏད་བཅག་ས་འདི་རྒྱ་གུང་ཁྲན་ལ་བཀའ་བཅག་གི་ཡོད་རེད་བ་ལ། དེ་ཡིན་དུས་ང་རང་ཚོ་ཚང་མས་ལས་འགུལ་ལ་མཉམ་ཞུགས་ཧུར་ཐག་བར་ཐག་བྱེད་ཡ་དང་རྒྱབ་སྐྱོར་གནང་ཡ་འདི་ངེད་ཀྱི་གལ་ཆེན་པོ་ཞིག་མཐོང་གི་འདུག་དེ་འདྲ་བྱས་ན་ང་རང་ཚོ་ད་ལྟ་དྲིལ་བསྒྲགས་སྤེལ་ཡ་དང་ལས་འགུལ་འདི་རྒྱ་ཆེན་པོ་དང་ཤུགས་ཆེན་པོ་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་རེད་བ་ལ། དེ་བཞིན་གཉིས་པ་དེ་ལ་ང་རང་ཚོ་ཕྱི་རྒྱལ་ཁག་ལ་ད་ལྟ་བར་དུ་ད་ང་ཚོ་བོད་དོན་ལ་རྒྱབ་སྐྱོར་གནང་མཁན་འདི་ཚོ་ད་ག་ལ་གང་འཚམ་ཞིག་འདུག་ང་ཚོ་གཟིགས་པ་ཡིན་ན་ད་ལྟ་གཞུང་འབྲེལ་གྱི་མཛད་སྒོ་ཁག་ལ་ཕེབས་ཀྱི་འདུག་བ། ག་ལ་གང་འཚམ་ཅིག་དགུང་ལོ་བགྲེས་བགྲེས་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ཁོང་རྣམ་པ་ཚོ་མི་རབས་རྒན་པ་ཆགས་བསྡད་དུས་ཙམ་ནས་ད་མི་རབས་གཞོན་པ་ནང་ལོགས་ལ་ཕྱི་རྒྱལ་ཁག་ལ་ང་རང་ཚོ་ཅིག་ཆབ་སྲིད་མི་སྣ་དང་གསར་པ་གསར་པ་སླེབས་མཁན་འདི་ཚོ་མཉམ་དུ་ཡང་འབྲེལ་བ་གསར་པ་བཟོ་ཡ་དང་། ཁོ་རང་ཚོ་མཉམ་དུ་འབྲེལ་བ་ཅིག་དམ་ཟབ་བཏང་ཡ་དང་དེ་ཚོ་ཡང་ངས་ཧང་སང་ཡ་གལ་ཆེན་པོ་མཐོང་གི་འདུག་དེ་ཡིན་དུས་ད་ལྟ་བར་དུ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་མི་རབས་རྒན་པ་གི་འགན་འཁྱེར་ནས་ད་ལྟ་བར་དུ་ང་ཚོ་འབྲེལ་བ་གང་ཟབ་ཟབ་ཅིག་གཏིང་ཟབ་པོ་ཅིག་བཟོས་བཞག་རྒྱུ་འདི་ད་ང་ཚོའི་མི་ཐོག་ཡིན་ན་རེད། མ་འོངས་པར་མི་གི་རྒྱུན་འཁྱོངས་བྱེད་ཡས་འདི་ ངས་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་ལབ་ནས་འདི་ཅིག་ཞུ་འདོད་བྱུང་སོང་། དེ་ནས་གསུམ་པ་དེ་ལ། ཉེ་བའི་ཆར་ལ་ད་ལྟ་ཅིག་ཨ་རིའི་སྲིད་འཛིན་ཊམ་གྱི་སྲིད་འཛིན་འོག་ལ་ཕྱག་ལས་གནང་མཁན་གྱི་ཉེ་ཆར་ཕལ་ཆེར་སྤྱི་ཟླ་11་ནང་ལ་ཡིན། སི་ཊེ་ཊི་མེན་ཊི་ཞུ་དགོས་རེད་བ། གསལ་བསྒྲགས་གནད་འགག་ཤུགས་ཆེན་པོ་ཞེ་པོ་ཅིག་སྤེལ་ཡོད་རེད། ད་རྒྱ་ནག་གཞུང་འདི་རྒྱལ་བ་རིན་པོ་ཆེ་མཉམ་དུ་བཀའ་མོལ་གནང་དགོས་ཡོད། ད་ལྟ་བར་དུ་ད་ང་ཚོ་དབུ་མའི་ལམ་གྱི་ཅིག་ད་ལྟ་བར་དུ་ང་ཚོ་གི་ཁྱེད་རང་ཚོ་ཕར་ཚུར་བཀའ་མོལ་བྱུང་ཡས་སྒུག་བསྡད་ཡོད། ད་ལྟ་བར་དུ་ཁྱོན་ནས་ཁྱེད་རང་ཚོ་འགུལ་སྐྱོད་བཏང་གི་མི་འདུག་ལབ་ནས། གལ་སྲིད་ཁྱེད་རང་ཚོ་ཁྱོན་ནས་འགུལ་སྐྱོད་མ་བཏང་ན་ང་རང་ཁྱེད་རང་ཚོ་ལ་ང་ཚོ་དུས་ཚོད་ཅིག་སྤྲད་ཀྱི་ཡིན། ད་ཨལ་ཊི་མེ་ཊམ་ཞུ་རེད་བ་ལ། 90་ཌེ་ཡིས་ད་ཟླ་བ་3་རེད་བ། དེ་འདྲའི་ཨལ་ཊི་མེ་ཊམ་དེའི་ནང་ལོགས་ལ་ཁྱེད་རང་ཚོ་བཀའ་མོལ་མ་བྱུང་བ་ཡིན་ན། ཨ་ནི་ང་ཚོ་གི་ད་དེ་གའི་བོད་རང་བཙན་གཙང་མ། རྒྱལ་ཁབ་གཙང་མ་འདི་བྱས་དེ་ལ་ང་ཚོ་ཨ་རིའི་གཞུང་ནས་ང་ཚོ་ཕར་རྒྱབ་སྐྱོར་བྱེད་ཀྱི་ཡིན་ད་ཟེར་ནས་རྒྱ་ནག་ལ་དེ་འདྲའི་ཅིག་གི་གནད་དོན་ཉེ་ཆར་བྱུང་ཡོད་རེད། དེ་ཡིན་དུས་དེ་ཚོ་ཚང་མ་ད་གནད་འགག་ཆེན་པོ་ཞེ་པོ་ཅིག་ད་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་བསམ་བློ་བཏང་སྟངས་ཐོག་ནས་ཅིག་གནད་འགག་ཆེན་པོ་ཞེ་པོ་ཅིག་ད་ང་ཚོ་འགྱུར་བ་ཞུ་དགོས་ར། འགྱུར་བ་ཞུ་ན་རེད། ད་བསམ་བློ་བཏང་སྟངས་ཞུ་ན་རེད། དེ་འདྲ་ཞིག་འགྲོ་བསྡད་དུས་འདིའི་ཐོག་ལ་ཡང་ང་ཚོའི་ངོས་ནས་ཅིག་བསམ་བློ་བཏང་དགོས་ཡ་དང་། འདི་དང་དེ་འདྲ་བའི་ང་ཚོ་གི་ད་ཚ་ཏོག་ཚ་ཏོག་ལ་ཅིག་ཕར་ཚུར་འབྲེལ་བ་ཞུ་ཡ་དང་། དེ་ཨ་རིའི་གཞུང་ནས་དེ་འདྲའི་ཅིག་གཞུང་མི་སྣ་ནས་དེ་འདྲའི་ཅིག་ད་གསལ་བསྒྲགས་ཆེན་པོ་ཅིག་སྤེལ་དུས། ཚ་ཏོག་ཚ་ཏོག་ལ་ང་ཚོའི་ངོས་ནས་ད་དེ་ཨ་རི་ལ་གནས་སྡོད་བོད་རིགས་ཚོགས་པ་ཡིན་ན་རེད། ང་རང་ཚོ་ད་བོད་མི་སྒྲིག་འཛུགས་ཡིན་ན་འདིའི་ཐོག་ལ་ག་རེ་འབྲེལ་བ་གནང་ཡོད་ན། ག་འདྲ་ཞིག་བྱུང་ཡོད་མེད་དེ་ཡང་ང་རང་ཚོ་མང་ཚོགས་ལ་ཡང་ཅིག་གནད་དོན་འདིའི་ཐོག་ལ་གསལ་བཤད་བྱེད་ཡ་དང་ཅིག་འདི་ངེད་ཀྱི་དུས་ཚོད་དུས་ཚོད་ལ་ཨབ་ཌེ་ཊི་ཞུ་དགོས་ར། དེ་འདྲའི་གནང་ཡ་ཡང་གལ་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ར། དེ་འདྲའི་ཅིག་ཡིན། ཐུགས་རྗེ་གནང་། ལགས་སོ། མཐའ་མ་དེར་མགོན་པོ་ལགས། ལའོ། ད་གང་ཅི་དྲི་བ་འདི་གི་ལན་དང་འབྲེལ་བའི་གི་ད་གང་ཅི་ང་རང་ཚོ་བོད་པའི་འཐབ་རྩོད། བོད་པའི་བདེན་དོན་འཐབ་རྩོད་ཀྱི་ཐོག་ལ་དཀའ་ལས་རྒྱབ་དགོས་ཀྱི་ཡོད་ནའི་འདྲ་འདུག་ནུས་པ་ཐོན་དགོས་ཀྱི་ཡོད་ནའི་འདྲ་འདུག་ད་གང་ཅི་དུས་ཚོད་དང་བློས་གཏོང་ག་རེ་བྱེད་དགོས་ཀྱི་ཡོད་ནའི་རྩལ་ག་རེ་བཏོན་དགོས་ཀྱི་ཡོད་ནའི་གཙོ་བོ་འདི་ང་ཚོ་བོད་མིས་སྣེ་ཁྲིད་འགན་འཁྱེར་དུས་ཚོད་བཏོན་དཀའ་ལས་རྒྱབ་བྱས་ནས་ལས་དོན་གནང་དགོས་འདི་གལ་འགངས་ཆེ་ཤོས་ཅིག་རེད། ད་འདི་དང་འབྲེལ་བའི་ཐོག་ནས་ཀྱི་ད་གང་ཅི་ང་ཚོ་བདེན་དོན་འཐབ་རྩོད་རྩོད་པ་ལ་རང་དབང་དང་དམངས་གཙོ་ལ་དགའ་བའི་གི་རྒྱལ་ཁབ། ལྷག་པར་དུ་ཡང་སྟོབས་ཆེན་གྱི་རྒྱལ་ཁབ་ཚོས་ཀྱི་རྒྱབ་སྐྱོར་དགོས་ཡ་དེ་གནད་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་འདས་པའི་གི་ད་གང་ཅི་དུས་རབས་ད་ལྟའི་དུས་ད་ལྟ་གི་བར་དུ་ཡིན་པ་ཡིན་ནའི་ད་བར་དོན་གྱི་བདག་པོ་དབུ་བརྙེས་པའི་གི་མི་ཐོག་རྒན་པ་རྣམ་པ་ཚོས་ཀྱི་སྐུ་ལས་བསྐྱོན་པའི་གི་རྒྱུ་མཚན་ལ་བརྟེན་བྱས་ནས་བོད་པའི་འཐབ་རྩོད་འདི་ང་ཚོའི་གི་ཕྱིའི་དགྲ་བོའི་གི་ཐོག་ནས་སྟོབས་ཤུགས། ད་ག་ནང་བཞིན་ཕྱིའི་དགྲ་བོའི་གི་ཐོག་ནས་ཀྱི་ཤུགས་རྐྱེན་ག་ཚད་ཡོད་མེད་ལ་མ་ལྟོས་པའི་གི་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་འཐབ་རྩོད་དེ་མ་ཉམས་པ་བྱས་ནས་གསོན་པོར་གནས་ཐུབ་ཡ་དང་། རྒྱལ་ཁབ་མང་པོ་ཅིག་ཐོག་ནས་སྟོབས་ཆེན་ཨ་རི་གཙོས་པའི་གི་རྒྱལ་ཁབ་མང་པོའི་ཐོག་ནས་ཀྱི་སྲིད་བྱུས་གཏན་འབེབས་བྱས་ཐུབ་ཡ། ད་ཉེ་བའི་ཆར་ལ་བོད་དོན་འཐབ་རྩོད་དང་འབྲེལ་བའི་རྒྱལ་སྤྱིའི་གི་ད་གང་ཅི་རྒྱབ་སྐྱོར་ཤུགས་ཆེ་ཤོས་གཅིག་དེ་2024་ལོའི་གི་སྤྱི་ཟླ་དང་པོའི་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་གི་གང་ཅི་གནད་དོན་དང་འབྲེལ་བའི་གི་རྒྱ་ནག་ལ་རྟོག་ཞིབ་བྱས་པའི་སྐབས་ལ་Universal Periodic Review་ནང་ལོགས་ལ་གང་ཅི་རྒྱལ་ཁབ་21་གིས་བསམ་འཆར་24་བཏོན་བྱས་ནས་གང་ཅི་རྒྱ་ནག་ལ་བོད་ནང་ལོགས་ཀྱི་གནས་སྟངས། ལྷག་དོན་དུ་ཡང་བཅའ་སྡོད་སློབ་གྲྭ་དང་འབྲེལ་བའི་གི་ཛ་དྲག་གི་གནས་སྟངས་དེ་འདྲའི་ཐོག་ལ་རྒྱལ་ཁབ་21་གིས་གང་ཅི་རྒྱ་ནག་གཞུང་ལ་དྲི་རྩད་བཏང་བྱས་ནས་གང་ཅི་གནོན་ཤུགས་སྤྲད་ཀྱི་གནས་སྟངས་དེ་འདྲ་བྱུང་བ་རེད། དེ་ཡིན་ཙང་ད་འདི་ལ་གཙོས་པའི་གི་ད་རིང་ད་ལྟ་ཡིན་པ་ནས་ཀྱི་ང་ཚོ་བསྙབ་སའི་གི་ས་ཆ་འདི་མང་པོ་ཞེ་པོ་ཅིག་ད་ལྟ་ལྷག་བསྡད་པ་དེ་གསལ་པོ་རེད། དེ་ཡིན་དུས་རྒྱལ་ཁབ་21་གིས་གནང་བ་རེད་དེ། ད་ལྟའི་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཐོ་འགོད་ནང་ཡོད་པའི་གི་རྒྱལ་ཁབ་190་གྲངས་ཤིག་ཡོད་རེད། དེ་ཡིན་ཙང་འདིའི་ནང་ལོགས་ལ་གང་ཐུབ་ཐུབ་ཀྱིས་འདི་ལས་མང་ང་ཅིག་ང་ཚོས་ག་འདྲ་བསྙབ་ཐུབ་ཀྱི་འདུག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བའི་གི་ཨ་རི་ལ་ང་ཚོས་ཞུ་གཏུག་བྱེད་དགོས་ཀྱི་འདུག་པས། ཡང་ན་ཇི་ནི་ཝ་ལ་ཡང་བསྐྱར་ང་ཚོའི་ཐོག་ནས་ཀྱི་རྒྱ་ཆེ་ཞིག་བོད་མི་སྤྱི་འཐུས་རང་ངོས་ཀྱི་ཐོག་ནས་ཀྱི་ཞུ་གཏུག་གནང་དགོས་ཀྱི་འདུག་པས། ད་ག་ནང་བཞིན་གྱི་གནས་ཡུལ་རྒྱ་གར་ལ་ཆ་མཚོན་པ་ཡིན་པ་ནས་ཀྱི་རྒྱ་གར་འདི་ཆབ་སྲིད་དང་གང་གི་ཐོག་ནས་ཀྱི་ས་ཚིགས་ཧ་ལས་པའི་གི་གནད་འགག་ཆེན་པོ་རེད། རྒྱ་གར་གཞུང་མང་བོད་དོན་འཐབ་རྩོད་ཀྱི་ཐོག་ལ་ཧ་ལས་པའི་གི་བཀའ་དྲིན་ཆེ་བའི་གི་རྒྱལ་ཁབ་དང་གཞུང་དང་མི་མང་རེད། ཡིན་པས་ནས་ཀྱི་ང་ཚོ་དེ་ཆབ་སྲིད་ཀྱི་གནད་དོན་གྱི་ཐོག་ལ་ཡིན་པས་ནས་ཀྱི་རྒྱ་གར་ནང་ལོགས་ལ་ང་ཚོའི་ངོས་ནས་ཀྱི་ད་ལྟ་ཡིན་པས་ནས་ཀྱི་སྟོང་ཆ་ལྷག་ཐུབ་ཅིག་རྒྱ་གར་དབུས་གྲོས་ཚོགས་འཐུས་མི་དང་མངའ་སྡེ་གྲོས་ཚོགས་འཐུས་མི་ནང་ལོགས་ལ་བོད་དོན་འཐབ་རྩོད་ད་ལྟ་ཡིན་པས་ནས་ཀྱི་གོ་རྟོགས་གསལ་པོ་མེད་བསྡད་པ་མང་པོ་རེད། དེ་ཡིན་ཙམ་པ་ལ་ས་གནས་ས་ཐོག་ལ་ཆ་མཚོན་པ་ཡིན་པས་ནས་ཀྱི་གནས་ཡུལ་རྒྱ་གར་ལ་ང་ཚོའི་ངོས་ནས་ཀྱི་ཞུ་གཏུག་བྱས་ཀྱི་ག་འདྲས་སེ་བོད་དོན་དྲིལ་བསྒྲགས་འབྲེལ་བའི་ཀྱི་ཤུགས་ཆེ་བཏང་ཐུབ། རྒྱ་གར་རྒྱལ་ཁབ་ཆ་མཚོན་པ་ཡིན་པས་ན་ཨེ་ཤེ་ཡའི་ནང་གི་དེ་རིང་ཁ་སང་གི་ད་ཡར་ཐོན་ཅན་གྱི་རྒྱལ་ཁབ་ཅིག་ཆགས་ཡོང་གི་རེད། དམངས་གཙོ་དང་འབྲེལ་བའི་གི་འཛམ་གླིང་ནང་ལོགས་ཀྱི་དམངས་གཙོ་སྟོབས་ཆེ་བའི་རྒྱལ་ཁབ་ཆགས་ཡོང་གི་རེད། འཛམ་གླིང་རྒྱལ་ཁབ་ཡུལ་གྲུ་མང་པོའི་གི་གཞུང་ཚབ་དེ་རྒྱ་གར་ལ་ཡོད་བསྡད་པའི་གི་གནས་སྟངས་ཅིག་དེ་ཡིན་དུས་ཙམ་པ་རྒྱལ་ཁབ་སོ་སོའི་གི་གཞུང་ཚབ་དང་ལ་དེ་བོད་མི་སྤྱི་འཐུས་ལྷན་ཚོགས་ཐོག་ནས་ཀྱི་གང་ཅི་འབྲེལ་བ་གནང་ཅིག་སྤྱི་འཐུས་རང་ངོས་ཀྱི་ཨ་ནི་ཅིག་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་ཏུ་གནང་བ་ཡིན་ནའི་ད་དུང་སྤྱི་འཐུས་སྐུ་སྒེར་ཡིན་པ་ཡིན་ནའི་གི་གང་ཅི་བོད་མི་གི་ཚབ་བྱས་ཀྱི་ཡིན་ནའི་གང་ཅི་ཞུ་གཏུག་གནང་། དངོས་ཡོད་གནས་སྟངས་ཀྱི་ཐོག་ལ་གི་དུས་ནས་དུས་སུ་ང་ཚོ་བོད་ནང་ལོགས་ལ་དེ་འདྲའི་གི་ཛ་དྲག་གནས་སྟངས་འགྱུར་བ་འགྲོ་གི་འདུག་ད། ད་ལྟ་ཡིན་པའི་ནས་ཀྱི་རྒྱ་ནག་གཞུང་གི་ཐོག་ནས་ཀྱི་བོད་མི་རིགས་རྩ་མེད་བཟོ་ཡས་ཀྱི་སྲིད་བྱུས་འདི་དེ་ལག་བསྟར་བྱེད་ཀྱི་འདུག་ད་ང་ཚོ་སེམས་འཚབ་ཡོད། རྣམ་པ་ཚོས་དོ་སྣང་གནང་རོགས་བྱེད། རྒྱབ་སྐྱོར་གནང་རོགས་བྱེད་ཟེར་ནས་གང་ཅི་མུ་མཐུད་ནས་ང་ཚོའི་ངོས་ནས་ཀྱི་རྒྱལ་ཁབ་དང་རྒྱལ་ཁབ་འབྲེལ་བ་བྱེད་དགོས་ཡོད་རེད་ལས་ན་ཞུ་གཏུག་གི་ལས་རིམ་འདི་མུ་མཐུད་གནང་དགོས་དེ་ཧ་ལས་པའི་གནད་འགག་ཆེན་པོ་རེད། དེ་དུས་ཙམ་པ་འདིའི་གི་གནད་དོན་གྱི་ཐོག་ནས་རྒྱལ་སྤྱིའི་གི་གང་ཅི་གླེང་སྟེགས་རྒྱལ་སྤྱིའི་གི་གནད་དོན་གྱི་ནང་ལོགས་ལ་བོད་ཀྱི་འཐབ་རྩོད་དེ་བོད་ཀྱི་གང་ཅི་གནད་དོན་འདི་མུ་མཐུད་ནས་གླེང་སློང་ཡོང་ཐུབ་ཡས་ལ་ང་ཚང་མས་ཀྱི་འབད་བརྩོན་བྱེད་ཡ། ལྷག་པར་དུ་ཡང་སྤྱི་པའི་གི་འཐུས་མི་ཡིན་པ་ཡིན་པས་ནི་སྤྱི་འཐུས་ལྷན་ཚོགས་ཀྱི་གང་ཅི་འཐུས་མི་ཡིན་པ་ཡིན་པས། གྲོས་ཚོགས་ཕྱི་དང་ནང་ལ་མ་འདུས་པའི་ཐོག་ནས་ཀྱི་གང་ཅི་སོ་སོའི་གི་ནུས་པ་གང་ཅི་གང་ཡོད་པའི་ཐོག་ནས་ཀྱི་འབད་བརྩོན་བྱེད་དགོས་ནས་མུ་མཐུད་ནས་ཞུ་གཏུག་རིམ་པ་བྱེད་དགོས་དེ་གནད་འགག་ཆེན་པོ་དེ་འདྲ་ངོས་འཛིན་ཞུས་བསྡད་ཡོད། ད་གང་ཅི་ང་དེ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུས་སྤྱི་ཁྱབ་རྒྱུན་ལས་ཁང་གི་འགན་འཁྱེར་ཅིང་ལོ་6་གི་བརྒྱུད་རིམ་ནང་ལོགས་ལ་ཇི་ནི་ཝ་གཙོས་པའི་གི་ཨ་རི་གཙོས་པའི་གི་གང་ཅི་རྒྱལ་ཁབ་མང་པོ་ཅིག་གི་ནང་ལོགས་ལ་བོད་དོན་འཐབ་རྩོད་འབྲེལ་བའི་གི་ཞུ་གཏུག་བྱས་ཀྱི་གོ་སྐབས་བྱུང་སོང་། དེའི་སྐབས་ལ་ནི་གི་ང་རང་ཚོ་ལ་འབྲེལ་ཡོད་ཤ་ཚ་ཡོད་དེ་ངས་མང་པོ་ཅིག་གིས་གསལ་པོ་ཅིག་གསུངས་ཡོད། རྣམ་པ་ཚོའི་ཐོག་ནས་ཀྱི་མུ་མཐུད་ཅིག་ནས་ཞུ་གཏུག་བྱེད་དགོས་དེ་ཧ་ལས་པའི་གལ་ཆེན་པོ་རེད་ད། རྣམ་པ་ཚོ་ང་ཚོ་འབྲེལ་བ་བྱེད་པའི་སྐབས་ལ་ང་ཚོ་གནས་ཚུལ་འདི་ཤེས་ཀྱི་ཡོད་མ་རེད་བསམ་པའི་ཐོག་ནས་ཀྱི་འབྲེལ་བ་གནང་དགོས་རེད་ད། གལ་སྲིད་རྣམ་པ་ཚོས་མུ་མཐུད་ནས་ཞུ་གཏུག་བྱེད་ལས་འགུལ་སྤེལ་བ་ཡིན་པ་ཡིན་ན་ང་ཚོ་ལག་པ་འཆང་ས་འདུག་ད། ང་ཚོ་རྒྱ་ནག་གཞུང་ལ་སྐད་ཆ་བཤད་པའི་སྐབས་ལ་སྐད་ཆ་བཤད་ས་འདུག་ད་ཞེས་ཀྱི་གསུངས་སོང་། དེ་ཙམ་པ་འདི་འདྲའི་ཅིག་གི་གནད་དོན་གྱི་ཐོག་ནས་ཀྱི་ང་ཚོ་ཡིན་པ་ཡིན་ན་ཀྱི་གང་ཅི་མུ་མཐུད་ནས་འདི་འདྲའི་ཐོག་ནས་ཀྱི་འབད་བརྩོན་བྱེད་དགོས་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཨ་ནི་ངོས་འཛིན་ཞུས་བསྡད་ཀྱི་ཡོད་ཟེར་ཞུ་ཡ། དེ་ཡིན་དུས་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་འཐབ་རྩོད་དེ་མུ་མཐུད་ཅིག་ནས་མ་ཉམས་པ། ད་ལྟ་ཡིན་པའི་ནས་ཀྱི་གང་ཅི་རྒྱལ་ཁབ་མང་ང་ཅིག་ལ་འབྲེལ་བ་བཟོ་ཡ་དང་། འབྲེལ་བ་ཡོད་བསྡད་པ་དེ་གང་ཅི་ཚ་ཚ་འུར་འུར་བྱེད་བཞིན་ནས་གནས་ཐུབ་ཡ། འབྲེལ་བ་གསར་པ་བཟོ་ཐུབ་ཡ། དེ་འདྲའི་ཐོག་ནས་ཀྱི་གང་ཅི་འབད་བརྩོན་གནང་དགོས་དེ་ལ་གནད་འགག་ཆེན་པོ་ཅིག་ངོས་འཛིན་ཞུས་བསྡད་ཡོད་ཞུ་ཡ་ཡིན་ལགས། ལགས་སོ། ཐུགས་རྗེ་གནང་། ཨ་ནི་དྲི་བ་གསུམ་པ་འདི་ཆགས་ཀྱི་འདུག་ཨ་ནི་ད་ལྟ་ཉེ་བའི་ཆར་ལ་བོད་མིའི་སྒྲིག་འཛུགས་ལ་དཔལ་འབྱོར་གྱི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་ར། ཨ་ནི་ད་ང་རང་སྒེར་འདྲ་བོ་ཞིག་ཡིན་ན་ཨ་ནི་རྩ་དོན་ག་ཚོད་ཤུགས་རྒྱག་གི་ཡོད་ནའི་དཔལ་འབྱོར་གྱི་རྒྱབ་སྐྱོར་མེད་ན་ཨ་ནི་དཀའ་ངལ་ཆེན་པོ་རེ་ཞིག་མཐོང་གི་འདུག་ར། ཨ་ནི་དེ་འདྲ་སོང་ཙང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་རང་ཁ་རང་གསོ་ཡོང་བའི་ཆེད་དུ་ཨ་ནི་གྲོས་ཚོགས་འཐུས་མི་ཅིག་ཡིན་པའི་ཆ་ནས་ནི་ག་རེ་གནང་ཐུབ་ཀྱི་རེད་བསམ་གྱི་འདུག་ད་འདི་དྲི་བ་འདི་ཡིན། ཨ་ནི་ཐོག་མ་མགོན་པོ་ལགས་ནས་འགོ་བཙུགས་ན། ལགས་སོ། གང་ཅི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཨ་ནི་གྲོས་ཚོགས་འཐུས་མི་རྣམ་པ་ཚོས་ཀྱི་ད་ལས་དོན་གྱི་ཐོག་ལས་འགན་གང་ཅི་ཚོགས་འདུའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དགོངས་དོན་གྱི་ཐོག་ནས་ལས་འགན་གལ་ཆེ་གཅིག་དེ་ད་ལོ་འཆར་ཅན་བྱས་བྱས་ནས་ཟླ་བ་3་པའི་ནང་ལ་ཚོགས་བསྡད་ཀྱི་ད་སྔོན་རྩིས་ཚོགས་ཆེན། ད་སྔོན་རྩིས་འདིའི་སྐབས་ལ་ང་རང་ཚོའི་ཨ་ནི་ཅིག་བཙན་བྱོལ་བོད་གཞུང་གི་བང་མཛོད་ཀྱི་ཨ་ནི་དངུལ་གྱི་གནས་སྟངས། དཔལ་འབྱོར་གྱི་གནས་སྟངས་ག་རེ་རེད་ཤག་ད་ག་ནང་བཞིན་ལྷན་ཁང་ཁག་སོ་སོས་ཀྱི་ཨ་ནི་རྒྱུན་ལྡན་གྱི་འགྲོ་སོང་ག་འདྲས་འདུག་ད་འདིའི་ཐོག་ནས་ཀྱི་སྟངས་འཛིན་གནང་ཡ་དང་འདི་འདྲའི་ཐོག་ནས་ཀྱི་འདི་ལས་འགན་གནང་ཡ་འདི་སྤྱི་འཐུས་ལྷན་ཚོགས་སྤྱི་འཐུས་གཅིག་གི་ད་ལས་འགན་གཙོ་བོ་གཅིག་ཏུ་ཆགས་བསྡད་ཡོད་རེད། ད་འདི་དང་འབྲེལ་བའི་གི་ང་རང་ཚོའི་གི་བཙན་བྱོལ་བོད་གཞུང་དབུས་བོད་མིའི་སྒྲིག་འཛུགས་འདི་གང་ཐུབ་ཐུབ་ཅིག་གི་རང་ཁ་རང་གསོ་གི་གནད་དོན་གྱི་ཐོག་ལ་འབད་བརྩོན་གནང་དགོས་འདི་ཧ་ལས་པའི་གི་གནད་འགག་ཆེན་པོ་རེད། ད་ཅི་ཞུས་པ་ནང་བཞིན་བོད་པའི་འཐབ་རྩོད་འདིའི་གི་ཐོག་ལ་སྐུ་ལས་བསྐྱོན་པ་ཡིན་ནའི་འདྲ་འདུག་ཐག་གཅོད་པ་ཡིན་ནའི་འདྲ་འདུག་དང་པོ་དོན་བྱེད་དེ་ནས་གང་ཅི་ལས་དོན་གནང་མཁན་འདི་བོད་དང་བོད་མི་རེད། དེ་ཙམ་པ་དེ་འདྲའི་ཐོག་ནས་ཀྱི་སོ་སོའི་གཞུང་འདི་ང་ཚོའི་ངོས་ནས་ཀྱི་འབད་བརྩོན་བྱེད་ཅིག་ད་ལྟ་བར་དུ་རྒྱབ་སྐྱོར་ཕྱིའི་གི་དཔལ་འབྱོར་ཐོག་ནས་ཀྱི་རྒྱབ་སྐྱོར་བྱུང་བ་ཚང་མ་ལོག་ལ་བཀྲ་ཤིས་བདེ་ལེགས། ད་ལྟ་ཡིན་པའི་ནས་ཀྱི་རྒྱབ་སྐྱོར་ཡོད་པ་དེ་ཞུས་རྗེས་དེ་ནས་གང་ཐུབ་ཐུབ་ཅིག་གི་རང་ཁ་རང་གསོ་གི་ཐོག་ལ་གང་ཅི་ང་ཚོའི་ངོས་ནས་ཀྱི་མདུན་སྐྱོད་བྱེད་ཐུབ་ཡ་དང་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་ཞུས་ཏེ་ཡོད། ད་འདི་ཡོང་ཡ་གི་ཐོག་ལ་མང་ཚོགས་ལ་ང་ཚོའི་ངོས་ནས་ཀྱི་ག་རེ་སྐུལ་མ་བྱེད་དགོས་འདུག་མང་ཚོགས་ལ་ང་ཚོའི་ངོས་ནས་ཀྱི་ག་རེ་གོ་བ་སྤྲད་དགོས་འདུག་ཟབ་སྦྱོང་སྤྲད་དགོས་འདུག་ལམ་སྟོན་བྱེད་དགོས་འདུག་གཙོ་བོ་གལ་འགངས་ཆེ་ཤོས་གཅིག་འདི་ང་རང་ཚོའི་གི་དེབ་ལྗང་ཁུ་དང་འབྲེལ་བའི་གི་ཨ་ནི་རང་བཙན་ལག་དེབ་ཀྱི་ང་ཚོའི་དེ་དཔྱ་དངུལ་དུས་བབ་དུས་ཡ་དེ། དེའི་གི་ས་གནས་ས་ཐོག་ཆ་མཚོན་པ་ཡིན་པ་ཡིན་ན་རང་བདེན་ཚོགས་ཆུང་གི་བརྒྱུད་ཅིག་ནས་དུས་བབ་གནང་ཡ། ཕྱི་རྒྱལ་ཡུལ་གྲུ་ཁག་ལ་ཆ་མཚོན་པ་ཡིན་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པའི་བརྒྱུད་ཅིག་ནས་གང་ཅི་དངུལ་འབོར་གནང་ཡ་ཚང་མ་ལོ་གང་ཅི་མི་མང་ཚང་མས་ཀྱི་མ་ཆད་མ་ལྷག་པ་བྱས་ཤིང་། སོ་སོའི་གི་ཡོང་འབབ་ཀྱི་ཐོག་ནས་ཀྱི་ག་ཚད་དཔྱ་དངུལ་དང་བླངས་གང་ཕུལ་ཡ། ད་ག་ནང་བཞིན་དེ་རིང་ཁ་སང་ང་རང་ཚོ་བོད་མི་གི་བཙན་བྱོལ་ནས་ཡོད་པའི་གི་བོད་རིགས་མང་པོ་ཞེ་ཅིག་ད་ཅིག་སྒེར་གྱི་ཚོང་ལ་གཙོས་པའི་གི་ལས་དོན་མང་པོ་ཐོག་ལ་ཡག་པོ་གནང་ཐུབ་མཁན་མང་པོ་ཡོད། ཁོང་རྣམ་པ་ཚོ་ལ་ཡིན་པའི་ནས་ཀྱི་འབྲེལ་བ་གནང་བྱས་བྱས་ནས་སོ་སོའི་གི་དཔལ་འབྱོར་གྱི་དུས་བབ་འདི་ནས་བརྒྱ་ཆ་ཆ་བགོས་བྱས་བྱས་ནས་ཨོ་འདི་གམ་ཅིག་ངས་དབུས་བོད་མིའི་སྒྲིག་འཛུགས་ལ་ཡར་ཕུལ་བྱས་བཙན་བྱོལ་བོད་གཞུང་ལ་ཡར་ཕུལ་བྱས་བྱས་ནས་བོད་པའི་འཐབ་རྩོད་ཀྱི་ཐོག་ངས་བཏང་གི་ཡིན་ད་ཟེར་གྱི་དེ་འདྲས་ཡོང་བ་ལ་གང་ཟག་དང་གང་ཟག་འབྲེལ་བ་བྱས། བོད་མི་མང་སྤྱི་འཐུས་ཡིན་པའི་ཆ་ནས་ཀྱི་ཨོ་ང་ཚོ་བོད་གཞུང་གི་དཔལ་འབྱོར་གྱི་གནས་སྟངས་དེ་འདྲས་རེད། དེའི་རྒྱབ་སྐྱོར་ཐོག་ནས་ད་ལྟ་དེ་འདྲས་ཤིག་ཡོང་ཐུབ་ཡོད་རེད། ང་ཚོ་དེ་གང་ཟག་མང་པོ་ཞིག་ཐོག་ནས་ཀྱི་དེ་འདྲས་ཀྱི་ཐོག་ནས་ཀྱི་ང་ཚོའི་ངོས་ནས་ཀྱི་ནུས་པ་ཞིག་སྤུངས་པ་ཡིན་ན་མ་འོངས་པ་འདི་འདྲས་ཤིག་ཡོང་ཐུབ་ས་རེད་ཟེར་གྱི་གང་ཅི་སོ་སོའི་གོ་བ་རྙེད་པའི་ཐོག་ནས་ཀྱི་གང་ཅི་མང་ཚོགས་ལ་འགྲེལ་བཤད་རྒྱབ་ཐུབ་ཡ། དེ་འདྲས་ཀྱི་ཐོག་ནས་ཀྱི་འབྱོར་ལྡན་ཨ་ནི་ཅིག་ཚོང་ལས་ཡག་པོ་སྐྱོན་ཐུབ་མཁན་གྱི་གང་ཅི་བོད་རིགས་མང་ཚོགས་ཚོ་ལ་ནས་ཀྱི་ཨ་ནི་ཅིག་འགྲེལ་བཤད་རྒྱབ་ཐུབ་ཡ། ལྷག་པར་དུ་དེ་རིང་ཁ་སང་ཡང་རྒྱ་གར་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་གི་ཚོང་ལས་སྡེ་ཚན་དང་ད་ག་ནང་བཞིན་གྱི་ལས་དོན་སྒེར་གྱི་ལས་དོན་ཡག་པོ་གནང་ཐུབ་མཁན་གྱི་བོད་མི་གཞོན་སྐྱེས་དེ་འདྲ་གི་ཧ་ལས་པའི་དྲག་པོ་མང་པོ་རེད། དེ་ཡིན་དུས་ཙམ་པ་ཁོང་རྣམ་པ་ཚོ་ལ་ཡིན་པའི་ནས་ཀྱི་འབྲེལ་བ་བྱས་བྱས་ནས་ང་ཚོའི་དབུས་བོད་མིའི་སྒྲིག་འཛུགས་ལ་ཁྱེད་རང་ངོས་ནས་ཀྱི་ས་ཐག་རྒྱང་ཐག་རིང་པོ་ཅིག་ལ་མ་བསྡད་མ་བཞག་པ་བྱས་བྱས་ནས་སོ་སོའི་ངོས་ནས་ཀྱི་འབྲེལ་བ་སོ་སོའི་ངོས་ནས་ཀྱི་འགན་གལ་འགངས་ཆེ་ཤོས་གཅིག་དེ་ གང་ཅི་སོ་སོའི་གི་དང་བླངས་དཔྱ་དངུལ་འདི་དུས་ཐོག་ལ་ཕུལ་ཐུབ་ཡ། དང་བླངས་དཔྱ་དངུལ་ཕུལ་བ་ཙམ་དུ་མ་ཟད་པའི་ཆ་ནས་འདི་གི་ཐོག་ནས་ཀྱི་ཞལ་འདེབས་ག་འདྲ་གནང་ཐུབ་རེད། དེ་འདྲའི་ཐོག་ནས་ཀྱི་འབད་བརྩོན་བྱས་རེད། ད་དེ་རིང་ཁ་སང་ཡང་བོད་མི་ང་རང་ཚོའི་གཞིས་ཆགས་ཁག་ཆ་མཚོན་པ་ཡིན་པས་ན་རྒྱ་གར་དང་བལ་ཡུལ་ནང་ལོགས་ལ་གཞིས་ཆགས་མང་པོ་ཅིག་ལ་ཡུལ་སྐོར་སྤྲོ་འཆམ་གཙོས་པའི་གི་ཚོང་ལས་ཀྱི་ཐོག་ནས་ཀྱི་ང་ཚོ་ལ་དེའི་གོ་སྐབས་ཡོད་པ་དེ་གསལ་པོ་རེད། དྲང་པོ་ཞུས་པ་ཡིན་པས་ན། དེ་ཡིན་དུས་ཙམ་པ་ལ་གཞིས་ཆགས་འདིའི་ནང་ལོགས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྔ་འགྲོའི་ཚུལ་དང་ད་ག་ནང་བཞིན་གྱི་མ་རྩའི་ཚུལ་དུ་བྱས་ཅིག་ནས་ང་ཚོའི་ངོས་ནས་མཐུན་རྐྱེན་གང་སྦྱར་ཐུབ་ཀྱི་འདུག་འདིའི་གི་སྒྲིག་འཛུགས་རང་ངོས་ནས་སྦྱར་ཐུབ་ཀྱི་འདུག་ད་ཡང་ཚོང་ལས་དང་འབྲེལ་བ་ཡོད་པའི་གི་ཚོགས་སྡེ་ཁག་རེད། གང་ཅི་དེ་འདྲའི་ཐོག་ནས་ཀྱི་དཔལ་འབྱོར་མཐུན་རྐྱེན་གནང་མཁན་གྱི་སྒྲིག་འཛུགས་ཁག་དང་རྒྱལ་ཁབ་དེ་འདྲ་དང་འབྲེལ་བ་ཡོད་པ་དེ་ཚོ་ལ་འབྲེལ་བ་སྦྱར་ཅིག་དེ་འདྲའི་ཐོག་ནས་ཀྱི་ཚོང་ལས་ལ་ཡར་འདི་བྱས་པ་ཡིན་པས་ན་ས་གནས་ས་ཐོག་ལ་ཆ་མཚོན་པ་ཡིན་པས་ན་ཀྱི་གཞིས་ཆགས་སྲ་བརྟན་དང་ད་ག་ནང་བཞིན་གྱི་ས་གནས་དེ་ལ་ཡོད་པའི་གི་མི་མང་དང་གཞོན་སྐྱེས་རང་ཁ་རང་གསོ་ཐོག་ལ་ཐུགས་ཕན་ཆེན་པོ་ཐོགས་ཀྱི་ཡོད་པ་དེ་གསལ་པོ་རེད། དེ་ཚོ་འདི་འདྲའི་གཅིག་གི་གནས་བབ་ཐོག་ནས། ད་ཆུང་ས་ནས་ང་ཚོས་མར་ཕབ་པ་ཡིན་པ་ཡིན་ན་ཁྱིམ་ཚང་གཅིག་ང་རང་ཚོ་བོད་རིགས་ཚོའི་གི་འཚོ་བ་ལས་ནས་ཀྱི་ག་འདྲ་གང་ཐུབ་ཐུབ་ཅིག་རང་ཁ་རང་གསོ་ཡོང་ཐུབ་ཡ་དང་གང་ཐུབ་ཐུབ་ཀྱི་ཡར་རྒྱས་ཡོང་ཐུབ་ཡ་དེ་ནི་རྒྱ་ཆེ་དགོངས་པ་བཞེས་པ་ཡིན་པ་ཡིན་ན་གང་ཅི་གཞིས་གྲོང་གཅིག་དེ་ནི་རྒྱ་ཆེ་བ་ཡིན་ན་གཞིས་ཆགས་གཅིག་དེ་ནི་རྒྱ་ཆེ་བཏང་པ་ཡིན་པ་ཡིན་ན་གཞིས་ཆགས་མང་པོ་ཞིག་འཛུལ་བའི་གི་ད་ང་ཚོ་ལྷོ་སྤྱི་བྱང་སྤྱི་ད་ད་ནང་བཞིན་གྱི་ད་ལྟ་དེ་ད་དེ་སྤྱི་ཁྱབ་བྱང་ཤར་སོགས་ཀྱི་སྤྱི་ཁྱབ་ང་ཚོ་བརྩིས་ཏེ་འོ་དེ་ཚང་མ་ལོག་གང་ཅི་བོད་མི་འདུས་སྡོད་ཀྱི་གང་ཅི་གཞིས་ཆགས་ཡོད་པ་དང་ཁ་ཐོར་ས་གནས་ཡོད་པ་ཚང་མ་ལོག་ལ་མི་ཚང་རེ་རེ་བྱས་ཀྱི་ནས་ད་ནང་བཞིན་གྱི་བལ་ཡུལ་ལ་ཡོད་པའི་གི་ང་ཚོ་བོད་རིགས་མང་ཚོགས་ཡིན་པས་ནས་ཀྱི་མི་ཚང་རེ་རེ་བྱས་ཀྱི་ནས་དེ་འདྲའི་གི་ཐོག་ནས་ཀྱི་ཁྱིམ་ཚང་ཡར་རྒྱས་བྱུང་བ་ཡིན་པས་ན་དེ་འདྲའི་གི་མི་རེ་རེ་གི་ཐོག་ནས་ཀྱི་ནུས་པ་བཏོན་པ་ལ་བརྟེན་བྱས་ཀྱི་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་དཔལ་འབྱོར་མ་དངུལ་ཐོག་ལ་མ་འོངས་པ་ཨ་ནི་རང་ཁ་རང་གསོ་གི་མདུན་སྐྱོད་གནང་ཐུབ་ཡ་ལ་ཐུགས་ཕན་གསོས་པ་ཞིག་ཡོང་གི་རེད་ལ། ད་དེ་འདྲའི་ཡོང་ཡ་གི་ཐོག་ལ་གང་ཅི་འབད་བརྩོན་ཅིག་བྱས་ཤིག་དེ་འདྲའི་ཐོག་ལ་མང་ཚོགས་ལ་གོ་རྟོགས་སྤེལ་ཅིག་དེ་འདྲའི་ཐོག་ལ་མང་ཚོགས་ལ་འབྲེལ་བ་བྱས་ཅིག་ནས་ཟབ་སྦྱོང་གནང་དགོས་དེ་གནད་འགག་ཆེན་པོ་ཅིག་ལ་ངོས་འཛིན་ཞུ་གི་ཡོད། དེ་ཡིན་དུས་ཙམ་པ་དེ་ཡོང་དགོས་ཡ་ཅིག་དང་དེ་འདྲའི་གི་ཡོང་བ་ལ་ཡིན་པའི་ནས་ཀྱི་སོ་སོ་ཆ་མཚོན་པ་ཡིན་པས་ན་གང་ཅི་མང་ཚོགས་ལ་འགྲེལ་བཤད་རྒྱག་དགོས་ཀྱི་ཡོད་ན་རེད། འབྲེལ་བ་གཏུག་དགོས་ཀྱི་ཡོད་པ་ཡིན་ན་གཞོན་སྐྱེས་ལ་དེ་འདྲའི་ཐོག་ནས་ཀྱི་མཐུན་མཚམས་རྒྱག་དགོས་ཀྱི་ཡོད་པ་ཡིན་ན་འདྲ། ད་ནང་བཞིན་གྱི་ཚོང་ལས་གཉེར་དེ་ཉིད་ཀྱི་བོད་རིགས་མང་ཚོགས་དང་ད་ནང་བཞིན་བོད་དབུས་བོད་མིའི་སྒྲིག་འཛུགས་དང་འབྲེལ་བའི་འདི་འདྲའི་ཐོག་ནས་ལས་གཞིའི་ནང་ལོགས་ལ་འདི་བྱེད་ཐུབ་ཀྱི་ཡོད་ན་དེ་བྱེད་ཐུབ་ཡ་ལ་སོ་སོའི་ཐོག་ནས་ཀྱི་ག་ཅི་ནུས་པ་གནང་གི་ཡོད་བསམ་པའི་གི་གདེང་ཚོད་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་མགོན་པོ་ལགས། ཨ་ནི་དབྱངས་འཛོམས་ལགས་ཅིག་ཡིན་ན། ལགས་སེ། ད་ད་ལྟའི་ཆ་ལ་ང་རང་ཚོ་ད་བོད་མི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་འདི་ད་ཚང་མས་མཁྱེན་གསལ་རེད། ཨ་ནི་ཉེ་ཆར་ད་ཨ་རིའི་གཞུང་གི་རོགས་ཚོགས་འདི་ཆད་བྱས། ཨ་ནི་དེ་ནས་ང་རང་ཚོ་ད་ཅིག་བོད་མི་སྒྲིག་འཛུགས་ཀྱི་ད་ནམ་རྒྱུན་གྱི་འགྲོ་སོང་དང་ཅིག་གི་འཛིན་སྐྱོང་གི་འགྲོ་སོང་དང་དེ་མ་ཡིན་པ་འདི་སྔོན་ལ་ལས་གཞི་མང་པོ་ཅིག་ད་རྒྱུན་འཁྱོངས་བྱེད་དགོས་དུས་ཨ་ནི་ད་བྱུང་དང་སོང་བྱས་ན་སོང་མང་སོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་དེ་ནས་ང་རང་ཚོ་ད་བོད་མི་སྒྲིག་འཛུགས་སྐྱབས་བཅོལ་གྱི་ང་རང་ཚོ་བོད་མི་སྒྲིག་འཛུགས་འདི་ཆ་བཞག་ན་གཞུང་གཞན་པ་དང་མ་འདྲ་བ་ཅིག་ང་རང་ཚོ་སོ་སོ་ཅིག་སོ་སོ་ལ་ཅིག་དེ་བ་ཅིག་ཚོང་དང་བོད་མི་སྒྲིག་འཛུགས་ལ་ཅིག་དངུལ་ཡོང་ཡ་གི་དེ་འདྲའི་ཅིག་ཚོང་དང་དེ་འདྲའི་རིགས་གང་ཡང་ཡོད་མ་རེད། ད་ཕྱི་གི་རོགས་ཚོགས་རང་ལ་བརྟེན་བསྡད་དུས་ད་སྔོན་མ་ནས་གྲོས་ཚོགས་སྐབས་སྔོན་མ་སྔོན་མ་སྔོན་མ་སྐབས་སུ་ནས་སྔོན་མ་སོ་སོ་གོ་མྱོང་། ད་ང་ཚོ་རང་ཁ་རང་གསོ་སྒང་ལ་མ་ཕྱིན་ན། མ་འོངས་པ་ཕྱི་རྒྱལ་ཁབ་ཀྱི་རོགས་ཚོགས་རང་ལ་བརྟེན་བསྡད་ན། མ་འོངས་པ་རོགས་ཚོགས་དེ་ཅིག་ཆད་ཅིག་དང་ཅིག་བྱུང་ན་ང་ཚོ་དཀའ་ངལ་ཆེན་པོ་ཞིག་འཕྲད་ཀྱི་རེད་ད་ལབ་ནས་སྔོན་མ་ནས་གོ་མྱོང་། ད་དངོས་སུ་ཉེ་བའི་ཆར་ལ་གནས་སྟངས་དེ་འདྲས་ཅིག་ཆགས་དུས་དངོས་གནས་ད་ང་རང་ཚོ་ད་ང་ཚོ་ག་རེ་ཞུ་དགོས་ད་ཨིན་སྐད་ནང་ཨའི་ཨོ་པ་ནར་བཟོ་འདྲ་ཅིག་རེད་བ། མིག་ཕྱེ་བ་བཟོ་འདྲ་ཞིག་ད། ད་ཡིན་ནའི་ལས་ད་ལྟ་དྲི་བའི་ཐོག་ལ་ཁ་ཐུག་ལན་ཞུས་པ་ཡིན་ན། ད་ང་ཚོ་གི་དཔལ་འབྱོར་གནས་སྟངས་དེ་ཡར་རྒྱས་འགྲོ་ཡའི་ཆེད་དུ་ང་རང་ཚོ་ཟུར་ལ་ཚོང་དང་དེ་འདྲས་དམིགས་བསལ་ག་ཡེ་ཡོད་མ་རེད། དེ་འདྲས་ཡིན་ན་ཚོང་རྒྱ་ཆེར་བཏང་ཡ་དང་དངུལ་མང་ང་ཡོང་ཐབས་བྱེད་ཡ་གི་ཐབས་ཤེས་ཅིག་བྱས་ཡོད་རེད་བ་ལ། ད་དེ་འདྲས་ཟུར་ལ་ཚོང་ལས་ཀྱི་དམིགས་བསལ་ག་ཡེ་མེད་དུས་ད་ང་རང་ཚོ་ད་ལྟའི་ཆ་ལ་འགྲོ་སོང་འགྲོ་བཞིན་པ་འདི་ལ་འགྲོ་སོང་བསྲི་ཚགས་བྱེད་དགོས་ཡ། དེའི་སྒང་ལ་དོ་སྣང་བྱེད་དགོས་ཡ་དེ་ངས་ཧ་ཅང་གལ་ཆེན་པོ་མཐོང་གི་འདུག་ད་དེའི་ཐོག་ལ་དམིགས་བསལ་དང་པོ་དེ་ང་རང་ཚོ་ད་ལྟའི་ཆ་ལ་ད་འདས་པའི་ལོ་བཅུ་གྲངས་ལྷག་ནང་ལོགས་ལ་བོད་མིའི་སྒྲིག་འཛུགས་ནས་ས་གནས་ས་ཐོག་ལ་འཛུགས་སྐྲུན་གྱི་ལས་གཞི་མང་པོ་ཞེ་པོ་ཅིག་སྤེལ་ཡོད་རེད། ད་སོ་སོ་སྔོན་མ་འདས་པའི་ས་གནས་འགོ་འཛིན་འགན་འཁྱེར་བའི་སྐབས་སུ་ཡང་དེ་དུས་ཡང་དོ་སྣང་བྱུང་སོང་ར། འཛུགས་སྐྲུན་གྱི་ལས་གཞི་ཧང་སང་ཡ་མང་པོ་སྤེལ་ཡོད་རེད། ད་ད་ལྟའི་ཆ་ལ་ང་རང་ཚོ་ས་གནས་གཞིས་ཆགས་ཁག་དང་གང་ཐུབ་བྱས་ནས་ད་ལམ་ཁ་ཞུ་ན་རེད། ཚོགས་ཁང་ཞུ་ན་རེད། ཅིག་ག་ལ་གང་འཚམ་ཅིག་ཡར་རྒྱས་འགྲོ་བསྡད་དུས་ད་ང་ཚོ་ངོས་ནས་འཛུགས་སྐྲུན་གྱི་ལས་གཞི་མ་འོངས་པ་འཛུགས་སྐྲུན་ལས་གཞི་སྤེལ་ཡ་སྒང་ལ་དངུལ་དེ་ཏོག་ཙམ་བསྲི་ཚགས་བྱེད་དགོས་ཡ་དེ་ འཛུགས་སྐྲུན་གྱི་ལས་གཞི་འདི་ཉུང་རུ་བཏང་དགོས་ཡ་འདི་ངེད་ཀྱི་ད་ལྟ་ང་རང་ཚོ་ད་དཔལ་འབྱོར་གྱི་ད་ལྟའི་དཔལ་འབྱོར་གྱི་གནས་བབ་ཀྱི་ཐོག་ནས་མ་འོངས་པ་འཛུགས་སྐྲུན་གྱི་ལས་གཞི་རིགས་འདི་ཉུང་རུ་བཏང་དགོས་ཡ་འདི་ངས་གནད་འགག་ཆེན་པོ་གཅིག་མཐོང་གི་འདུག་གཉིས་པ་འདི། ད་ང་ཚོ་དེ་རྒྱ་གར་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ས་གནས་འགོ་འཛིན་ལས་ཁུངས་མང་པོ་ཅིག་ཡོད་རེད། ད་ལས་ཁུངས་སོ་སོ་གི་ནང་ལོགས་ལ་ཡང་ཅིག་འགྲོ་སོང་ལོ་ལོ་ལ་འགྲོ་སོང་འགྲོ་བསྡད་ཀྱི་ཡོད་རེད་བ་ལ། ད་འདི་ཡིན་དུས་ཡིན་ནའི་ལས་ས་གནས་འགོ་འཛིན་འགའ་ཤས་ཅིག་རང་ཁ་རང་གསོ་སྒང་ལ་གནས་བསྡད་ཡོད་རེད། དེ་ཡིན་དུས་མ་ནས་ནང་སྲིད་ལས་ཁུངས་ནས་དངུལ་བཀའ་འཁྲོལ་ཞུ་མི་དགོས་པའི་ཐོག་ནས་སོ་སོ་ད་ལོ་གཅིག་གི་སོ་སོ་འགྲོ་སོང་བཏང་ཡ་དེ་སོ་སོ་རང་ཁ་རང་གསོའི་སྒང་ལ་འགྲོ་བསྡད་དུས། འདི་ངས་གནད་འགག་ཆེན་པོ་ཅིག་མཐོང་གི་འདུག་ད་ང་རང་ཚོ་ས་གནས་འགོ་འཛིན་གྱི་ལས་ཁུངས་མང་པོ་ཅིག་ཡོད་རེད། ད་དཔེར་ན་ངས་དཔེ་མཚོན་ཅིག་ཞུ་ན་ང་ཚོ་དེ་རྡོ་རྗེ་གླིང་གི་ས་གནས་འགོ་འཛིན་ལས་ཁུངས་འདི་ད་ད་ལྟའི་ཆ་ལ་ཉེ་བའི་ཆ་ལ་ས་གནས་འགོ་འཛིན་གྱི་ལས་ཁུངས་འདི་ཚང་མ་ཅིག་གྲུབ་འགྲོ་གི་ཡོད་རེད། ཡིན་ནའི་རེད། ད་འདི་ཡུལ་སྐོར་སྤྲོ་འཆམ་པའི་ས་ཆ་ཅིག་ཡིན་དུས་ཙམ་ནས་ས་གནས་འགོ་འཛིན་གྱི་ལས་ཁུངས་བྱས། དེའི་འོག་ལ་ཚོགས་ཁང་བྱས། དེ་ནས་ཐོག་སྒང་ལ་ཅིག་མགྲོན་ཁང་ཐོག་རྩ་གཉིས་བཟོས། བཟོས་དུས་ཙམ་ནས་མ་འོངས་པ་དེ་ནས་མགྲོན་ཁང་འདི་འབོ་གཡར་བྱས་པའི་ཐོག་ནས་དངུལ་བྱུང་བའི་ཐོག་ནས་ང་ཚོ་དེ་རྡོ་རྗེ་གླིང་གི་ས་གནས་འགོ་འཛིན་གྱི་ལོ་གཅིག་གི་འགྲོ་སོང་འདི་རང་ཁ་རང་གསོའི་བཟོ་འདྲ་ཅིག་ཆགས་ཀྱི་ཡོད་རེད། དེ་མ་ཡིན་པ་ད་དུང་དངུལ་ཡོང་བསྡད་པ་འདྲ་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་ས་གནས་འགོ་འཛིན་ད་ཅིག་གི་ས་གནས་ཀྱི་གནས་སྟངས་ཀྱི་དཔག་པའི་སོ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 ་རང་ཁ་རང་གསོའི་གི་ཐོག་ནས་ད་ང་རང་ཚོ་མ་གི་བོད་མི་སྒྲིག་འཛུགས་ཀྱི་ནང་སྲིད་ནས་དངུལ་ལེན་མ་དགོས་པའི་ཐོག་ནས་གལ་སྲིད་ཐབས་ཤེས་ཡོད་ན་དེ་གནང་ཡས་དེ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་དེ་འདྲས་ཅིག་བྱེད་ཐུབ་ན་ག་ལ་གང་འཚམ་ཅིག་ཡང་དངུལ་གྱི་འགྲོ་སོང་གི་ཐོག་ནས་རྩིས་ས་ཆགས་ཀྱི་རེད་བསམ་གྱི་འདུག་ར། དེ་ཡིན་དུས་ཡང་དེ་དེ་བཞིན་ང་རང་ཚོ་མ་གི་བོད་མི་སྒྲིག་འཛུགས་ཀྱི་ད་འཛིན་སྐྱོང་ནས་ཡང་རྒྱབ་སྐྱོར་གནང་ཡས་གལ་ཆེན་པོ་རེད་བསམ་གྱི་འདུག་ཡང་སྐབས་རེ་ད་ང་ཚོ་དེ་ས་གནས་འགོ་འཛིན་ལས་ཁུངས་དེ་ཚོང་སྡེ་བཟོ་འདྲ་བོ་ཞིག་མ་རེད་ཟེར་ནས་ཡང་དེ་འདྲའི་འདྲ་བོ་ཅིག་གནང་ཡས་འདུག་ཨ། དེ་ཡིན་དུས་ཡིན་ནའི་ཡང་ང་ཚོ་འགྲོ་སོང་ཡང་རྩིས་ས་བྱེད་དགོས་འདུག་ཨ། དེ་ཡིན་དུས་ཐོག་ད་ང་རང་ཚོ་ཕྱོགས་གཉིས་ཀ་ནས་བསམ་བློ་བཏང་ཡས་དེ་དུས་ལ་བབ་ཤག་བསམ་གྱི་འདུག་ད་ད་ལྟའི་ཆ་ལ་ད་དཔལ་འབྱོར་གྱི་གནས་སྟངས་ཆད་བསྡད་དུས་ད་ང་ཚོ་དཔལ་འབྱོར་གྱི་གནས་སྟངས་ག་བ་ཅིག་ནས་སོ་སོ་བཟོས་ཐུབ་ཀྱི་འདུག་དེ་བསམ་བློ་བཏང་དགོས་འདུག་ཨ་ལ། དེ་ཡིན་དུས་མ་འོངས་པ་ས་གནས་འགོ་འཛིན་ལས་ཁུངས་སོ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 ་ས་གནས་ཀྱི་གནས་སྟངས་དཔག་པའི་གལ་ཏེ་རང་ཁ་རང་གསོའི་ཐོག་ལ་གནས་ཐུབ་ཀྱི་ཡོད་ན་འདི་ཐབས་ཤེས་འདི་བྱས་འདི་ངེད་ཀྱི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་གཉིས་པ་འདི། གསུམ་པ་འདི་ད་ང་རང་ཚོ་ད་ལྟ་རྒྱ་གར་ནང་ལོགས་ལ་མཉམ་འབྲེལ་ཁག་མང་པོ་ཡོད་རེད། མཉམ་འབྲེལ་ད་སྔོན་མ་ཡིན་ད་ད་ལྟའི་ཆ་ལ་ད་མཉམ་འབྲེལ་དང་ཅིག་ས་གནས་འགོ་འཛིན་འདི་ཅིག་ལོགས་ཀ་ཆགས་བསྡད་ཡོད་རེད་བ་ལ། ཡིན་ནའི་ལས་ད་མཉམ་འབྲེལ་ཁག་འགའ་ཤས་ཅིག་དཔེ་མི་སྲིད་སྟོབས་ཆེན་པོ་ཡོད་རེད། ཁོང་ཚོ་ག་ལ་གང་འཚམ་ཅིག་ཡར་རྒྱས་ཕྱིན་བྱས་ཅིག་ཧང་སང་ཡང་སྟོབས་ཆེན་པོ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ད་མཉམ་འབྲེལ་ཁག་ནས་ད་ད་ལྟའི་ཆ་ལ་ང་རང་ཚོ་བོད་མི་སྒྲིག་འཛུགས་ཡིན་ན་རེད། ཅིག་བཙན་བྱོལ་ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལས་གཞི་ག་འདྲས་ཅིག་ཡིན་ན་དེའི་ཐོག་ལ་ད་དབུ་བ་དཔུང་འདེགས་ཞུས་ནས་ད་རོགས་པ་བྱེད་ཡ་དང་རྒྱབ་སྐྱོར་གནང་ཡ་དང་དེ་གའི་གནས་སྟངས་ཅིག་གནས་བབ་ཅིག་སླེབས་འདུག་བསམ་དྲན་གྱི་འདུག་ར། དེ་ཡིན་དུས་ད་མཉམ་འབྲེལ་ཁག་སོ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 ་ད་སྟོབས་ཆེ་བ་ཅིག་རྒྱབ་སྐྱོར་གནང་ཐུབ་མཁན་རོགས་པ་བྱེད་ཐུབ་མཁན་འདི་ཚོ་གི་ཅིག་མདུན་ལ་ཐོན་པའི་ཐོག་ནས་སོ་སོ་གི་གནས་སྟངས་དང་དཔག་པའི་ཅིག་གི་ཆུ་ཐིགས་བསགས་པའི་རྒྱ་མཚོ་རེད། གང་ཐུབ་ཐུབ་ཅིག་ད་ད་ལྟའི་བོད་མི་སྒྲིག་འཛུགས་ང་རང་ཚོ་དཔལ་འབྱོར་གྱི་ད་གནས་སྟངས་འདི་དཀའ་ངལ་འཕྲད་པའི་སྐབས་སུ་ད་ངས་དུས་ལ་བབ་ཤག་བསམ་དྲན་གྱི་འདུག་ར། ད་འདི་ཡིན་དུས་ད་ད་ལྟ་བར་དུ་ཁེ་བཟང་རྐྱང་རྐྱང་ཅིག་བསགས་བསྡད་ཡོད་ར། ད་ད་རིང་འདི་ཁེ་བཟང་འདི་ནས་སོ་སོ་སྤྱི་ཚོགས་ནང་ལོགས་ལ་ཕར་ཅིག་སྤྲད་ཐུབ་ཡ་དང་ཕར་ཞབས་ཕྱི་ཞུ་ཐུབ་ཡ་གི་གོ་དེ་དུས་ལ་བབ་ཤག་བསམ་དྲན་གྱི་འདུག་ད་འདི་བསམ་ཚུལ་གསུམ་འདི་ཡིན་ཞུ་ཡིན། ཐུགས་རྗེ་གནང་། ལགས་སོ། མཐར་ཕྱིན་ལགས། ད་ད་ལྟ་དྲི་བ་དེ་ཨ་ནི་ང་ཚོའི་གི་ཨ་ནི་བཙན་བྱོལ་བོད་གཞུང་གི་ཨ་ནི་དཔལ་འབྱོར་གྱི་ཡོང་ཁུངས་དེའི་སྒང་ལ་ཡིན་དུས་ཙམ་པ། ཨ་ནི་ངས་གི་དེ་ལ་དོན་དག་གསུམ་གྱི་ཐོག་ནས་ཞུ་ཆོག་པ་བྱེད། དང་པོ་དེ་ལ་ད་ད་ལྟ་གང་ལ་གསུངས་པ་ནང་བཞིན་བྱས་ནས་ད་ཉེ་བའི་ཆར་ད་ད་ལྟ་ཨ་རི་གི་ད་སྲིད་འཛིན་གསར་པ་ཕེབས་ནས་བྱས་ནས་ཧོབ་དེ་ཁ་དེ་ད་བོད་ཨ་རིའི་གཞུང་གི་ད་རོགས་པ་མང་པོ་ཞེ་པོ་ཅིག་ཉུང་འགྲོ་དུས་ཙམ་པ། ད་འདི་གི་ག་རེ་སྟོན་དགོས་རེད་ཟེར་ན། ང་ཚོས་ཀྱི་ཨ་ནི་གཅིག་རང་རྙེད་ཡ་ཤུགས་ཆེ་དྲགས་ན་དཀའ་ངལ་འཕྲད་ཀྱི་ཡོད་པ། འདི་ཡིན་དུས་ཙམ་པ་དང་དེ་ངས་ཀྱི་དེ་དང་ད་གིན་དེ་དང་འབྲེལ་བ་ཆགས་ཀྱི་འདུག་གང་ཡིན་ཟེར་ན། ང་ཚོས་ཀྱི་བོད་དོན་གྱི་ཐག་གཅོད་ལ་བྱེད། བོད་ཀྱི་གནད་དོན་དེ་ཨ་ནི་རྒྱལ་སྤྱིའི་གི་སྡིངས་ཆའི་ཁ་ལ་དེ་བོད་ཀྱི་གནད་དོན་དེ་བོད་པ་གཅིག་པོ་གི་གནད་དོན་མ་རེད་ད་ཟེར་ལ་བྱེད། དེ་ང་ཚོས་འཛམ་བུ་གླིང་གི་སྡིངས་ཆའི་སྒང་ལ་དམིགས་བསལ་གྱི་རང་དབང་དང་དམངས་གཙོར་དགའ་བའི་ལུང་པ་དེ་ཚོ་འདི་ཡག་པོ་སྐྱེལ་ཐུབ་སོང་། འདི་ཁོ་རང་གིས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་ཆགས་ཡོང་གི་རེད། འདི་ཡིན་དུས་ཙམ་པ་གཞུང་འདྲ་མ་འདྲ་མང་པོ་ནས་ཨ་ནི་འདུག་སེ་དཔལ་འབྱོར་གྱི་རྒྱབ་སྐྱོར་ཏིག་ཙམ་རང་བཞིན་གྱིས་ཅིག་ཆེ་ཆུང་མ་ཐུབ་པའི་ག་ས་ག་ནས་རག་སོང་ན། ཨ་ནི་ཉི་མ་གཅིག་གཅིག་གི་ཆེད་ནས་ལས་གཞན་པ་ནས་སླེབས་ཡ་གི་ཨ་ནི་དེ་ལ་ལམ་ཁ་ཅིག་ད་ང་ཚོ་ག་འདྲས་བྱས་ནས་ཡོད་ཡོད་རེད། གང་ཡིན་ཟེར་འཛམ་བུ་གླིང་ལ་དམངས་གཙོ་དང་རང་དབང་དགའ་བའི་ལུང་པ་སྟོབས་ན་དེ་གས་ཡོད་དུས་ཙམ་པ། དེ་གཅིག་ཁོ་རང་ཚོ་ལ་ཡིན་ན་ལས་ཅིག་ཁེ་ཕན་ཅིག་ཡོད་དེ་རེད། ད་གང་ལྟར་ཅིག་ཁ་ཐུག་གི་བོད་པའི་པེ་ཤག་ཕར་སྤྲད་ཐུབ་ཀྱི་ཡོད་མ་རེད། ཡིན་ན་ལས་བོད་པའི་གནད་དོན་འདི་གས་ཁོ་རང་གིས་ཨ་ནི་ང་ཚོ་ལ་ཁོ་ཚོར་གལ་ཆེན་པོ་བྱས་ཡོད་རེད། གཅིག་དེ་རྒྱབ་སྐྱོར་འདི་ནས་སློང་ཡ་ཡོད་རེད། གཉིས་པ་དེ་གང་ཡིན་ཟེར་ན་ང་རང་ཚོས་ད་མཐའ་མ་དེ་ལ་སོ་སོས་སོ་སོས་རང་ཁ་རང་གསོའི་སྒང་ལ་བསམ་བློ་བཏང་དགོས་པ་ད་གང་ལ་ཁོང་རྣམ་པ་ཚོས་གསུངས་པ་ནང་བཞིན་མོས་མཐུན་100%ཡོད་པའི་ཐོག་ནས་དེ་ལ་གོམ་པ་རྒྱག་སྟངས་བྱེད་པ་དེ་ལ་ད་ང་རང་གི་ངོས་ནས་མཐོང་སྟངས་གཉིས་ཀྱི་ཐོག་ནས་མཐོང་གི་ཡོད། དང་པོ་དེ་ལ་ད་ང་རང་ཚོའི་དཔལ་འབྱོར་ཁ་ཐུག་ཡོང་ཡ་དེ་གང་ཡིན་ཟེར་ན་ང་རང་ཚོའི་དཔྱ་ཁྲལ་ལག་དེབ་དེ་ཨ་ནི་དེའི་སྒང་ནས་ཆགས་ཀྱི་རེད། དེ་ལ་ད་ཅིག་ད་ལྟ་མི་རང་བཞིན་ཁོ་རང་མང་པོ་ཞེ་པོ་ཅིག་ཕྱི་རྒྱལ་གྱི་ཡུལ་གྲུ་ཁག་ལ་ཕོག་ཡོད་དུས་ཙམ་པ་ཕ་གིར་གྱི་པེ་ཤག་གི་འཛར་རེ་ག་འདྲས་བྱས་ནས་མི་མང་ཡོད་དུས་ཙམ་པ་རང་བཞིན་གྱི་པེ་ཤག་ཡོང་ཁུངས་ཆེ་རུ་ཅིག་འགྲོ་གི་ཡོད་ར། དེ་ལ་དཔག་པའི་ང་རང་ཚོས་ག་འདྲས་བྱེད་དོ། དམིགས་བསལ་གྱི་སོ་སོ་སྤྱི་པའི་གི་འཐུས་མི་ཞིག་ཡིན་དུས་ཙམ་པ་ཡང་གང་ཡིན་ཟེར་ན། གང་ལྟར་གཞུང་འཛིན་ཚོགས་པ་སུ་སླེབས་ཀྱི་ཡོད་པའི་མ་ལྟོས་པ་ལ་ཨ་ནི་སོ་སོ་དེ་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་ཡིན་བསམ་བསམ་བློ་ཞིག་བཏང་རྗེས་ཡང་སྐབས་རེ་ཁ་ཤས་ཡང་ཅིག་མི་གཅིག་ལ་གང་དེ་དེ་ཡིན་ལ་དགའ་མ་དགའ་གི་ཡང་སྤྱི་པའི་འཐུས་མི་གིས་ཡང་དེ་ལ་ཞེ་དྲག་རྒྱབ་སྐྱོར་མ་བྱས་དེ་འདྲ་བྱུང་གི་འདུག་འདིའི་རིགས་དེ་རྩ་བ་ཉིད་ནས་མ་བྱེད་བྱེད་ཅིང་གང་ལྟར་སོ་སོའི་ངོས་ནས་དེ་ལ་བོད་སྤྱི་པའི་གི་དེ་གལ་ཆེན་པོ་བརྩིས་བྱས་ན་ཨ་ནི་འདིའི་སྒང་ལ་ཤུགས་ཆེན་པོ་ཞིག་རྒྱག་དགོས་ཀྱི་འདུག་ཨ་ནི་དང་པོ་པེ་ཤག་སྤར་ཡ་ཕར་བཞག་དང་ཨ་ནི་དང་པོ་མི་ཚང་མ་རྩ་ནས་རག་ཡ་ལ་དེ་འདི་ལ་ཐབས་དང་ལམ་མང་པོ་ཅིག་ཡོད་ར། ཁ་ཤས་ཀྱིས་མི་སྒེར་གྱི་འབྲེལ་བ་ཐོག་ནས་ཡོང་གི་རེད། དེ་ལ་ཅིག་ཁ་ཤས་ཡང་ལོ་ཆུང་ངུ་དེ་ཚོ་སྐུལ་ལྕག་བཏང་ཡ་ཡོང་གི་རེད། དེ་འདྲའི་ཐབས་དང་རིག་པ་སྣ་ཚོགས། དཔེ་ཆ་བཞག་ན་ཡང་ང་ལ་དེ་མི་ཚོང་གཉེར་ཡག་པོ་གནང་མཁན་དེ་འདྲས་ཀྱིས་ཁོ་རང་ཚོས་ཀྱི་བསམ་ཚུལ་གསུངས་སོང་ར། ང་རང་ཚོས་ཀྱི་དེ་གི་རང་བཙན་ལག་དེབ་ལ་ནི་དཔྱ་ཁྲལ་ལག་དེབ་བཟོ་བ་དེ་ལ་ཅིག་རིམ་པ་འདྲ་བོ་གཅིག་གཉིས་གསུམ་དེ་རེ་བཟོས་ནས་ཁ་ཤས་ག་རེ་གོལ་ཌི་ཁ་ཤས་པི་ལེ་ཊི་ནམ་དེ་འདྲས་བཟོས་ཅིང་ཨ་ནི་ལོ་གཅིག་ལ་སྒོར་མོ་འབུམ་གཅིག་སྤྲད་ཀྱི་ཡོད་དེ་འདྲས་གཅིག་བཟོས་སོང་ན་མི་ལ་ཡི་དེ་གང་ཡིན་ཟེར་ན་ཆུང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 ་གི་ཅིག་སེམས་པ་ལ་ཅིག་བྱས་སོ། འདི་འདྲས་བཟོས་སོང་ན་ཅིག་ཡང་སོ་སོ་ལ་ཅིག་མཐོང་འདྲ་ཅིག་ཡོད་པ། ཨ་ནི་གཞུང་ལ་དངུལ་ཅིག་ཡོང་གི་ཡོད་པ། ཐབས་དང་ལམ་ལ་དེ་འདྲ་མ་འདྲ་ཅིག་དགོས་ར། འོ་དེ་འདྲས་དེ་འདྲས་མཐོང་གི་འདུག་ལ། ཨ་ནི་ཡང་ཅིག་མི་མང་གཅིག་ཁོ་རང་ཡིན་ནའི་ང་རང་འདྲ་བོ་ཡིན་ན་རྒྱ་གར་གྱི་རྒྱལ་ཁབ་རྒྱ་གར་ནང་གཅིག་པུ་དེ་ཉིད་ཡིན་ནའི་ལས་ད་ལྟའི་ཆ་ལ་ན་དཔྱ་ཁྲལ་ལག་དེབ་ལས་ཅིག་མི་གཅིག་གིས་ལོ་གཅིག་ལ་སྒོར་མོ་500་ཕུལ་མ་ཐུབ་ཡོད་མ་རེད་བསམ་འདུག་དེ་འདྲའི་འདྲ་བོ་ཅིག་ཏིག་ཙི་ཡར་སྤར་ནས་ལས་སྤར་ཡག་གི་དུས་ཚོད་སླེབས་ཡོད་འདྲ་བོ་དང་ཅིག་ཐུབ་པ་རྒྱུ་མཚན་ལྡན་པ་ཅིག་མཐོང་གི་འདུག་འདི་ནས་གསུམ་པ་དེ་ག་རེ་མཐོང་གི་འདུག་ལབ་ན་ད་ང་རང་ཚོས་ཀྱི་ལོ་ཆུང་བ་རེད། ནུས་པ་ཡོད་པ་མང་པོ་ཞེ་པོ་ཅིག་ད་ལྟ་ཕྱིའི་ལུང་པ་འདྲ་མ་འདྲ་ཕེབས་ཅིང་ཚོང་གཉེར་རེད། ད་ག་ནང་བཞིན་པའི་མང་པོ་ཞེ་པོ་ཅིག་ཐོག་ད་སློབ་སྦྱོང་དང་འདི་འདྲའི་ལྟ་གི་ཐོས་ཀྱི་ཆེན་པོ་ཆགས་ཏེ་རེད། འདི་གིས་ཨ་ནི་ང་རང་ཚོའི་གཞུང་ཅིག་ཡིན་པའི་ཙང་འདི་གིས་མཐུན་རྐྱེན་ཅིག་བསྐྲུན་ཐུབ་སོང་། མི་འདི་གས་ལ་གོ་སྐབས་ཅིག་བསྐྲུན། མི་འདི་གས་ལ་ཁོར་ཡུག་ཅིག་བསྐྲུན་ཐུབ་སོང་། ནུས་པ་ཡོད་རྒྱུ་མི་དེ་ཚོ་མང་པོ་ཞེ་པོ་ཅིག་ཕ་གི་ལ་ཕྱིའི་རྒྱལ་ཁབ་ཁག་གི་མཛའ་དང་བསྡུར་ན་རྒྱ་གར་ནང་མ་རྩ་བཙུགས་པ་ཡིན་ནའི་ལས་ག་ལ་གང་འཚམ་གྱི་པེ་ཤག་ཅིག་མང་པོ་བྱེད་ཐུབ་ཀྱི་རེད། གཞུང་ལ་དེ་ཅིག་སྲིད་ཇུས་འདྲ་བ་ཞིག་བཟོས་དེ་ལ་ཁོར་ཡུག་ཅིག་བསྐྲུན་སོང་ན་ནུས་པ་ཡོད་པའི་མི་མང་པོ་ཞིག་དེ་ཞིག་སླེབས་ཀྱི་རེད། དམིགས་བསལ་གྱི་རྒྱ་གར་གྱི་ལུང་པ་དེ་ད་འཛམ་བུ་གླིང་ནང་ནས་མི་མང་ཤོས་དང་ཁྲོམ་ར་ཆེ་ཤོས་དེ་ཡིན་དུས་ཙམ་དེ་ལ་གོ་སྐབས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ང་རང་ཚོས་གོ་སྐབས་ཟིན་པ་ཐུབ་སོང་ན་མི་མང་པོ་ཞིག་ལ་མཐུན་རྐྱེན་བསྐྲུན་ཐུབ་སོང་ན་ང་རང་ཚོ་བོད་པའི་ནང་ནས་མི་གཅིག་བེད་ཁོ་རང་ཕྱུག་པོ་ཞེ་པོ་ཆགས་སོང་ན་ཁོ་རང་གི་སྒོར་མོའི་ནང་ནས་བརྒྱ་ཆ་ཀླད་ཀོར་ཚེག་གཅིག་ཙམ་ཅིག་བོད་ང་རང་ཚོ་སྤྱི་པ་ལ་སྤྲད་ཀྱི་ཡོད་ནའི་འདི་ཁོ་རང་གི་གནད་དོན་མང་པོ་ཞིག་སེལ་ཐུབ་འགྲོ་གི་རེད། དེ་དུས་ཙམ་པ་ང་ཚོས་དེ་གང་ལྟར་ནུས་པ་ཅན་དང་འཇོན་ཐང་ཅན་གྱི་མི་དེ་ཚོར་གོ་སྐབས་སྤྲད་མཐུན་རྐྱེན་བསྐྲུན་སོང་ན་མ་འོངས་པ་ལ་ང་རང་ཚོའི་བོད་པའི་གི་བོད་པ་རང་མགོ་རང་གསོ་བྱེད་ཐུབ་ཡ་ལ་ངེད་ཀྱི་ལམ་ཁ་ཅིག་མཐོང་གི་འདུག་ཅེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། སྐལ་བཟང་གཡུ་སྒྲོན་ལགས། ད་ལྟ་མིའུ་ཊི་རེད་ཤག་ལགས་སོ། ད་ད་ལྟ་ང་ཚོ་དཔལ་འབྱོར་སྡེ་ཚན་གྱི་དཔལ་འབྱོར་ལས་ཁུངས་ཀྱི་སྡེ་ཚན་གྱི་ཐོག་ནས་དཔལ་འབྱོར་ད་ང་ཚོ་ཕྱིའི་རྒྱལ་ཁབ་ནས་རོགས་སྐྱོར་ཉུང་རུ་ཕྱིན་པ་སོང་ཙང་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་བོད་མི་སྒྲིག་འཛུགས་ལ་དཀའ་ངལ་འཕྲད་ཀྱི་ཡོད་སོང་ཙང་དེ་འདྲའི་གི་ཐོག་ནས་ད་ཡར་རྒྱས་ག་འདྲས་གཏང་དགོས་ཡོད་མེད་ཐོག་ནས། ངས་གནད་དོན་གཉིས་འདྲ་བོ་ཞིག་ཡོད། དང་པོ་དེ་ད་ལྷོ་བྲག་མཐར་ཕྱིན་ལགས་དང་འདྲ་བོ་ཆགས་སོང་། དང་པོ་དེ་ང་ཚོའི་གི་ད་དེབ་ལྗང་ཁུ་ཡ་དངུལ་བསྡུ་གནང་ཡ་དེ་རེད། དེ་དངུལ་བསྡུ་གནང་ཡ་དེ་ད་ང་ཚོའི་གི་བོད་མི་སྒྲིག་འཛུགས་ལ་དཔལ་འབྱོར་ཡོང་འབབ་ད་གལ་ཆེ་ཤོས་ཅིག་དེ་དེ་ནས་ཆགས་ཀྱི་ཡོད་པ་སོང་ཙང་། ད་ད་ལྟ་ང་ཚོ་འདྲ་བོ་ཆགས་ཡོད་ན་རྒྱ་གར་འདྲ་བོ་ཡིན་པ་ཡིན་ན་ད་རྒྱ་བལ་འབྲུག་གསུམ་ནང་ལ་ཡིན་པ་ཡིན་ན་ད་མི་རེ་ངོ་རེ་ལ་ད་སྒོར་མོ་200 200་མི་རེ་རེར་བསྡུ་གནང་གི་ཡོད་རེད། དེ་ག་ནང་བཞིན་གྱི་ཕྱིའི་རྒྱལ་ཁབ་ནས་ད་ཌོ་ལར་ག་ཚོད་བསྡུ་གི་ཡོད་ན་ད་ངས་དེ་གསལ་བོ་ཤེས་མ་སོང་། དེ་འདྲ་ཡིན་དུས་ག་ལ་ད་ང་ཚོའི་རྒྱ་བལ་འབྲུག་གསུམ་ནང་ལོགས་རེ་ཅིག་བཞག་བཞག་པ་ན་རིམ་པ་མ་སོང་ན་གསུམ་བཞག་བྱས། ཚོང་པའི་གི་སྡེ་ཚན་ནང་ལོགས་ནས་རིམ་པ་གཉིས་ཙམ་བཞག་ད་ཚོང་ཆེ་དང་ཆུང་བ་ཅིག་གི་ད་ཅིག་ཚོང་གི་ཡོང་ཁུངས་འདྲ་བོ་ཅིག་ཡོད་ར་ལ། སྡེ་ཚན་གཉིས་འདྲ་བོ་བཞག་དེ་ནས་ཨ་ནི་ ལས་བྱེད་ཀྱི་སྡེ་ཚན་གཅིག་བཞག་དེ་ནས་སློབ་ཕྲུག་གི་སྡེ་ཚན་གཅིག་བཞག་ནས་དེ་འདྲའི་བྱས་ནས་རིམ་པ་ཇི་འདྲའི་བྱས་ཅིག་བཞག་པའི་ཐོག་ནས་ཨ་ནི་ང་ཚོའི་གི་རང་བཙན་ལག་དེབ་ད་རང་དབང་རང་བཙན་གྱི་དེབ་ལྗང་ཁུ་དེ་དངུལ་དེ་སྡེ་ཚན་ཁ་ཤས་ཅིག་ལ་བགོ་བཤའ་བརྒྱབ་བྱས་ཡར་ཏིས་སྤར་ཅིག་ཐུབ་པ་ཡིན་ན། ཨ་ནི་མི་གཅིག་གཅིག་གིས་ད་སྒོར་མོ་100་ཅིག་སྤར་བ་ཡིན་ནའི་རེད། སྒོར་མོ་50་ཅིག་སྤར་བ་ཡིན་ནའི་རེད། ད་མི་མང་ཚང་མ་མཉམ་དུ་བསྡུ་དུས་ག་ལ་དངུལ་ག་ཚོད་ཡར་རྒྱས་འགྲོ་གི་རེད། འདི་ངས་ཡར་རྒྱས་འགྲོ་གི་རེད་བསམ་གྱི་འདུག་དཔལ་འབྱོར་ཐོག་ནས་ཡར་རྒྱས། དེ་ནས་གཉིས་པ་དེ་ད་ད་ལྟ་ང་ཚོ་སྔོན་མ་ད་བཀའ་ཤག་གོང་མའི་སྐབས་ལ་ང་ཚོའི་གི་བོད་མིའི་སྒྲིག་འཛུགས་ལ་ད་དཔལ་འབྱོར་ལས་ཁུངས་སྡེ་ཚན་ནས་ད་ང་ཚོ་བཟོ་གྲྭ་ཡོད་རེད། ཚོང་ཁང་ཡོད་རེད། དེ་ཚོ་ཚང་མ་ད་ཡོང་ཁུངས་བཅས་མེད་པའི་ཐོག་ནས་ཡོང་གི་མི་འདུག་ལབ་ནས་དེ་ཚོ་ཚང་མ་སྒོ་རྒྱག་གནང་བ་རེད། དེ་ཡིན་དུས་འདི་ང་ཚོའི་གི་ད་དེའི་སྐབས་ལ་ད་སྒོ་བརྒྱབ་གནང་ནས་ཡོང་ཁུངས་མི་འདུག་ལབ་ནས་སྒོ་བརྒྱབ་ཡོད་རེད་དེ། ཡིན་ནའི་ད་དེ་ཚོང་ཁང་རེད། དེ་ག་ནང་བཞིན་གྱི་བཟོ་གྲྭ་ཁག་བཙོང་དུས་ག་ལ་མི་ཚོང་ལས་སྡེ་ཚན་གྱི་ཚོང་ཁང་དང་ད་ལྟ་ད་བཟོ་གྲྭ་ཁག་ལག་བསྟར་བྱེད་མཁན་ཁོ་རང་རང་གིས་ཉོ་གི་ཡོད་རེད། བོད་མི་སྒྲིག་འཛུགས་ཀྱིས་ཕར་བཙོང་དུས་ག་ལ་ཁོ་རང་རང་གིས་ཉོ་གི་ཡོད་རེད། འདི་ཧ་ལས་དགོས་ཡས་ཅིག་རེད་བ། གྱོང་གུད་དེ་འདྲའི་རག་པ་ཡིན་ན་ཁོ་རང་རང་གིས་ག་རེ་བྱས་ནས་ཉོ་གི་རེད། རེད་བ། དེ་ང་ཚོས་བསམ་བློ་བཏང་ཡ་ཅིག་རེད་བ། དེ་ཡིན་དུས་ག་ལ་ང་ཚོས་ཀྱི་ད་ཕྱིའི་རོགས་ཚོགས་ཀྱི་དངུལ་རང་ཁ་རང་གསོའི་གི་ཆེད་དུ་ལ་ཚུར་རོགས་ཚོགས་དངུལ་ནས་ད་དངུལ་ད་དཀའ་ལས་དཀའ་ངལ་འཕྲད་ཀྱི་ཡོད་སོང་ཙང་ད་རང་ཁ་རང་གསོ་གསོ་ཡ་ཆེད་དུ་ལ་ང་ཚོས་ཀྱི་ད་བཟོ་གྲྭ་བཙུགས་ཡ་ལ་སོགས་པ་དེ་ག་ནང་བཞིན་གྱི་མགྲོན་ཁང་རྒྱག་ཡ་ལ་སོགས་པ་དེ་འདྲས་ཅིག་གི་གནང་ཐུབ་ན་དེའི་ཡོང་ཁུངས་དེ་ཅིག་ཏན་ཏན་ཡག་ག་ཡོང་གི་རེད་བསམ་གྱི་འདུག་ང་རང་བསམ་པ་ཞིག་ད་ང་རང་ཚོང་པ་ཆུང་ཆུང་ཅིག་ཡིན་པ་སོང་ཙང་། ཏན་ཏན་དངུལ་ཡག་པོ་ཅིག་བབས་ཀྱི་རེད་བསམ། ད་དེ་ལ་ང་ཚོ་གིས་ཡང་ལྟ་སྐྱོང་བྱས་ཏེ་འཛིན་སྐྱོང་བཏང་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་ཡག་པོ་ཅིག་མེད་པ་ཡིན་ན། ད་འཛིན་སྐྱོང་བཏང་མཁན་ཅིག་བྱས། འཛིན་སྐྱོང་སྒང་ལ་ཡང་འཛིན་སྐྱོང་གཞན་དག་ཅིག་བཏང་མཁན་ཡོད་པ་ཅིག་དེ་འདྲས་ཅིག་བཞག་ཐུབ་པ་ཡིན་ན། ཨ་ནི་དེང་སང་ད་སྔོན་མ་དང་མ་འདྲ་བའི་གི་འཕྲུལ་ཆས་ཀྱི་རིག་གནས་ཡིན་པ་སོང་ཙང་། ཨ་ནི་དེ་ཅིག་གི་རྩིས་ཁྲ་དེ་ཚོ་དཔེ་མ་སྲིད་པའི་དམ་པོ་བྱས་ཡག་པོ་ཅིག་ལྟ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ་གི་འདུག་དེ་བྱེད་དུས་ག་ལ་བཟོ་གྲྭ་དང་ཨ་ནི་མགྲོན་ཁང་དང་དེ་འདྲས་ཀྱི་ཐོག་ནས་དཔལ་འབྱོར་ག་ལ་ག་ཙམ་ངེད་ཀྱི་བོད་མི་སྒྲིག་འཛུགས་ལ་གལ་སྲིད་བཙུགས་པ་ཡིན་ན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་འོ་འདི་ཞུ་ཡ་ཡིན་ལགས། ལགས་སོ། སྐལ་བཟང་ལགས་ཐུགས་རྗེ་ཆེ་གནང་། ད་ང་ཚོ་ནེག་སི་ཊི་གི་ད་ལྟ་དྲི་བ་ཅིག་ལ་ང་ཚོ་དུས་ཚོད་འདི་ཏོག་ཙམ་ཉུང་བ་གཏོང་དགོས་ཐུག་འདུག་ཁ་ཅིག་ན་ང་ཚོ་འདི་ད་བརྙན་འདི་དཔེ་མ་སྲིད་རིང་པོ་འགྲོ་ཆེད་དུ། ཨ་ནི་ང་ཚོ་སྐར་མ་3་རང་ལ་སྐར་མ་2་ལ་ང་ཚོ་གི་ད་ཅིག་ཕུལ། ཨ་ནི་སྐར་མ་3་ལ་ཁྱེད་རང་ཚོ་མཇུག་སྒྲིལ་རོགས་བྱེད་ཞུ་ཡ་ཡིན། ཨ་ནི་ང་ཚོ་ད་ལྟ་དྲི་བ་གསུམ་པ་འདི་དྲི་བ་བཞི་པ་འདི་འདི་འགྲོ་ཆེད་དུ། ད་གཙོ་བོ་འདི་ང་ཚོ་ད་ང་རང་ལས་ཀ་བརྒྱུད་རིམ་ཡིན་རུང་མི་མང་པོ་ཞིག་ད་ང་ཚོ་གཞོན་སྐྱེས་དང་ལྷག་པར་དུ་ཕྱི་རྒྱལ་ཁག་ལ་ཡུལ་གྲུ་ཁག་ལ་ཡོད་སྐབས་སུ་ལ་མང་པོ་ཅིག་གིས་བོད་མིའི་སྒྲིག་འཛུགས་དང་ཐག་རྒྱང་པོ་འདྲ་ཆགས་པའི་གི་གནས་ཚུལ་མང་པོ་ཞིག་འདུག་ལྷག་པར་དུ་ད་ཕྱི་རྒྱལ་ཁག་འདྲ་ཆ་བཞག་ན་བོད་མིའི་སྒྲིག་འཛུགས་དང་ཐག་རྒྱང་པོ་ཆགས་པ་གཙོ་བོ་དེ་འབྲེལ་བ་མེད་པའི་རྣམ་པ་འདྲ་ཅིག་ད་ཐབས་ཆག་འདྲ་ད་ཅིག་ཡོད་ན་ཡོད་རེད། མ་གཞི་གཞན་པ་འབྲེལ་བ་མེད་པའི་རྣམ་པ་འདྲ་བྱས། རྒྱ་བལ་འབྲུག་གསུམ་ལ་ཡོད་པ་འདྲ་བྱས་ན་གཞོན་སྐྱེས་མང་ཆེ་བ་དེ་མང་ཆེ་ཡིག་ཆ་དང་འབྲེལ་བ་ཡོད་པའི་སྐབས་སུ་ལ། ཨ་ནི་ང་ཚོ་རང་གི་བོད་མིའི་སྒྲིག་འཛུགས་མཉམ་པོ་ལ་ཐག་ཉེ་བོ་འདྲ་བྱེད་དགོས་ཡ་མ་གཞི་གཞན་པ་འབྲེལ་བ་མེད་པའི་རྣམ་པ་འདྲ་མཐོང་གི་འདུག་ཨ་ནི་འདི་ཐག་ཉེ་བོ་ཡོང་བའི་ཆེད་དུ་ལ། ཨ་ནི་རང་ཚོ་རྣམ་པ་ཚོ་ནས་ཁྱེད་རང་ཚོ་གི་བསམ་ཚུལ་འདྲ་ཅིག་ད་འདི་ཐག་ཡོང་བའི་ཆེད་དུ་ལ་ཐབས་ཇུས་འདྲ་ཅིག་ག་འདྲ་འདྲ་མཐོང་གི་འདུག་བསམ་གི་འདུག་ལགས་སེ། ང་ཚོ་སྐལ་བཟང་གཡུ་སྒྲོན་ནས་འགོ་བཙུགས་ན་འགྲིག་ས་རེད། སྐལ་བཟང་གཡུ་སྒྲོན་ལགས། ལགས་སེ། ད་ང་ཚོའི་གི་བོད་མིའི་སྒྲིག་འཛུགས་དང་བོད་མི་ཕྱི་རྒྱལ་ཁག་བོད་མི་བར་ལ་ཐག་རིང་པོ་ཆགས་ཀྱི་འདུག་ལབ་དགོས་རེད་ལ། ད་དེ་ཐག་ཉེ་བོ་ཆེད་དུ་ག་རེ་བྱེད་དགོས་རེད་ར་ལ། ཧེ་ལོ། ཨོ། ཕྱི་རྒྱལ་ཁག་དང་ཨ་ནི་ནམ་རྒྱུན་དུ་རྒྱ་བལ་འབྲུག་གསུམ་ལ་གཞོན་སྐྱེས་རྣམ་པ་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་མཉམ་ཐག་རྒྱང་པོ་འདྲ་ཆགས་ཀྱི་འདུག་ཁྱེད་རང་ཚོ་ཐག་ཉེ་བོ་ཆེད་དུ་ཐག་ཉེ་བོ་ཡོང་ཡ་ཆེད་དུ། ལགས་སེ། ད་དེ་གཙོ་ཆེ་ཤོས་དེ་ད་དང་ཤོས་དེ་ཕ་མ་གི་ལས་འགན་རེད་བསམ་གྱི་འདུག་སྤུ་གུ་ལ་ཡང་སེ་ཡང་སེ་གི་བོད་དོན་ཐོག་ནས་འགྲེལ་བཤད་རྒྱག་གནང་ཡ་དང་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ག་ཚོད་ཆེན་པོ་ཡིན་མེད་བོད་ནང་ལོགས་ལ་འདི་ནམ་ཡང་བརྗེད་ཡ་མེད་པའི་གི་རྒྱལ་བ་ཡིད་བཞིན་ནོར་བུ་དང་བོད་མིའི་སྒྲིག་འཛུགས་འདི་ནམ་ཡང་བརྗེད་ཡ་མེད་པའི་གི་སྤུ་གུ་ཆུང་ཆུང་ནས་ཨམ་ཅོག་ལ་བླུག་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ད་རྒྱ་གར་ཡིན་ནའི་ད་ང་རང་ཚོ་ད་རྒྱ་གར་ནང་ལོགས་ལ་ད་དུས་ཆེན་ཁག་རེད། ཕ་མ་དེ་ཚོ་སྤུ་གུ་ཁྲིད་འགྲོ་གི་ཡོད་རེད། སྐད་འབོད་ལ་སྤུ་གུ་ཁྲིད་ནས་འགྲོ་གི་ཡོད་རེད། དེ་ཚོ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་ང་ཚོ་གསུམ་བཅུའི་དུས་དྲན་རེད། བུད་མེད་སྒེར་ལངས་རེད། དེ་ག་ནང་བཞིན་གྱི་ཨ་ནི་ད་གཞུང་འབྲེལ་མེད་པའི་ཚོགས་པ་ཁག་གི་ད་གཞུང་འབྲེལ་མེད་མ་རེད། བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མཛད་སྒོ་ཁག་དེ་ཚོ་ལ་སྤུ་གུ་དེ་ཚོ་ཁྲིད་དགོས་ཡ་དེ་ཕ་མ་གི་ལས་འགན་དཔེ་གལ་ཆེན་པོ་ཅིག་རེད་ཤག་བསམ་གྱི་འདུག་ད་ང་ཚོ་དེ་ག་ནང་བཞིན་ང་ཚོ་ད་ཕྱི་རྒྱལ་ཁག་ལ་ཕེབས་པ་དེ་ཚོ་གི་ད་རྩ་བའི་ཕྱི་རྒྱལ་ཁག་ལ་ཡོད་ཕེབས་པའི་གི་ད་མི་སྣ་ཚོ་སོ་སོའི་དངུལ་བཏང་བྱས་འགྲོ་བ་ཡིན་གྱི་རེད། ཕེབས་པ་ཡིན་གྱི་རེད་ཕ་གི་ལ། ཡིན་པ་ཡིན་ནའི་ཕ་གིའི་ངོ་བོ་ག་རེ་ཐོག་ནས་རྒྱབ་སྐྱོར་རག་གནང་གི་ཡོད་རེད། སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་གི་ཞལ་རས་ལྟ་ནས་བོད་མིའི་སྒྲིག་འཛུགས་ཀྱི་མིང་འཁྱེར་ནས་བོད་པ་ཅིག་གི་མིང་འཁྱེར་ནས་ དེ་འདྲས་ཀྱི་ཐོག་ནས་ང་ཚོས་སྐྱབས་བཅོལ་ཞུས་བྱས་ཨ་ནི་ང་ཚོ་ཧྲ་ཏག་ཏག་འགྲོ་ཆགས་འགྲོ་རོ། དེ་ཚོ་ནམ་ཡང་བརྗེད་ཐབས་མེད་པའི་གི་རྒྱལ་བ་ཡིད་བཞིན་ནོར་བུ་དང་བོད་མིའི་སྒྲིག་འཛུགས་དེ་ནམ་ཡང་བརྗེད་ཐབས་མེད་པའི་གི་དེ་འདྲས་ཀྱི་སེམས་པ་ལ་བཅངས་དགོས་ཀྱི་འདུག་ཞུ་ཡ་ཡིན་རོ། དེ་ཡིན་དུས་ག་ལ། ད་ད་ལྟ་སྤུ་གུ་ལ་ཕ་མས་ཀྱི་སློབ་གསོ་རྒྱག་ཡ་དེ་གལ་ཆེན་པོ། དེ་ག་ནང་བཞིན་གྱི་ད་བོད་མི་སྒྲིག་འཛུགས་ཅིག་ཆ་བཞག་པ་ཡིན་ན་བོད་མི་སྒྲིག་འཛུགས་ཀྱི་ཡིན་པ་ཡིན་ན། གཞོན་སྐྱེས་ཚོགས་ཆེན་དེ་འདྲས་ཡང་སེ་ཡང་སེ་སྐོང་དགོས། དེའི་སྐབས་ལ་ཚོགས་ཆེན་སྐོང་དུས་སྐབས་ལ་སྤུ་གུ་དེ་ཚོ་གི་ཨ་ནི་རང་བཞིན་མིན་པའི་དོ་སྣང་། ཨ་ནི་ཉེ་བའི་ཆ་ནས་ད་ད་ལྟ་ལོ་ལྟར་རེ་བཞིན་བོད་མི་སྤུ་གུ་གི་གཞོན་སྐྱེས་ཚོགས་ཆེན་ཞིག་སྐོང་གནང་གི་འདུག་ལ། དེ་འདྲས་སྐོང་གནང་ན་ཨ་ནི་སྤུ་གུ་རང་བཞིན་གྱི་བོད་མིའི་སྒྲིག་འཛུགས་ལ་ཉེ་བོ་སླེབས་འདུག་དེ་ག་ནང་བཞིན་གྱི་བོད་མིའི་སྒྲིག་འཛུགས་ནས་དེ་ནས་མར་གཏམ་བཤད་བྱེད་དུས་སྐབས་ལ་ད། བོད་དང་བོད་མི་གི་གནད་དོན་དེ་ག་ནང་བཞིན་གྱི་གཞུང་འབྲེལ་མིན་ཚོགས་པ་ཁག་སྐུ་ཚབ་ཕེབས་བྱས་གཞོན་སྐྱེས་དེ་འདྲའི་སྐུ་ཚབ་ཕེབས་བྱས་དེ་འདྲའི་གི་ཚོགས་པའི་ཁག་ལ་འགྲེལ་བཤད་བརྒྱབ་གནང་ཡ་དང་དེ་ཚོ་དཔེ་མ་སྲིད་པའི་གི་ཡག་པོ་རེད་ཤག་བསམ་གི་འདུག་ཨ་ནི་སྤུ་གུ་རང་བཞིན་གྱི་ཨ་ནི་བོད་དོན་སྐོར་ལ་དོ་སྣང་སླེབས་ཡ་དང་སྤུ་གུ་རང་བཞིན་གྱི་བོད་མི་སྒྲིག་འཛུགས་ལ་ཉེ་བོ་སླེབས་འདུག་དེ་འདྲས་ཀྱི་ཐུགས་ཕན་ཆེན་པོ་ཞིག་འདུག་བསམ་གི་འདུག་ངའི་བསམ་པ་ལ། ལགས། ལགས་སོ། བཀྲ་ཤིས་སྒྲོན་ལགས། ཨ་ནི་བློ་གྲོས་མཐར་ཕྱིན་ལགས། འོ་ན་ད་དེ་དྲི་བ་འདི་དངོས་གནས་ཚུལ་འདི་དུས་ལ་བབ་པའི་གི་དྲི་བ་གལ་ཆེན་ཤོས་ནང་ནས་ཡང་ཆེ་ཤོས་ཆགས་པ་ཞིག་ཚོར་གྱི་འདུག་སོ་སོ་སྒེར་གྱི་ཡིན་ན། ཨ་ནི་དེ་ལ་སོ་སོས་ཀྱི་ད་ལྟ་ཅིག་དོན་ཚན་གཉིས་གསུམ་གྱི་ཐོག་ནས་མར་འདུག་ཅིག་ཞུས་ཆོག་པ་ཅིག་དང་པོ་དེ་ལ་ཨ་ནི་གང་ཡིན་ཟེར་ན་ད་དངོས་ཡོད་ཀྱི་གནས་སྟངས་འདི་ལ་ད་ལོ་ཆུང་བ་མང་པོ་ཞེ་པོ་ཅིག་ད་ཨ་ནི་རྒྱ་བལ་འབྲུག་གསུམ་ད་ཡིན་ཞེ་པོ་ཅིག་ལྷག་ཡོད་མ་རེད། གལ་ཆེ་ཤོས་དེ་ཨ་ནི་ཕྱིའི་རྒྱལ་ཁབ་ཀྱི་ཡུལ་གྲུ་ཁག་ལ་ཕར་ཕེབས་བྱས་བྱས་ད་མང་པོ་ཞེ་པོ་ཅིག་སྤུ་གུ་ཕ་གིར་སྐྱེས། ཨ་ནི་ཁོར་ཡུག་ཁོ་རང་ཕན་འབྲས་བྱེད་དུས་ཙམ་པ་ང་རང་ཚོ་བོད་པའི་གི་ཁོར་ཡུག་དང་ཐག་རིང་པོ་ཅིག་ཆགས་པའི་གི་དང་པོ་དཀའ་ངལ་དེ་རེད་བ། འདི་ཡིན་དུས་ཙམ་པ་འདི་གི་ན་དེ་ལ་ང་རང་གི་ངོས་ནས་ཐབས་ཤེས་དང་པོ་དེ་ཨ་ནི་ཕྱི་ད་ལྟ་བར་དུ་ལ་ང་རང་གིས་ད་ག་དུས་ཡིན་ནའི་ལས་ཅིག་དོ་སྣང་བྱས་བསྡད་ཀྱི་ཡོད་ཙམ་པ། ཕྱི་རྒྱལ་ཡུལ་གྲུ་ག་པར་ཞིག་ཡོད་ནའི་བོད་རིགས་ཚོགས་པ་རེད། ཨ་ནི་ཅིག་དེ་འདྲས་ཀྱི་ཅིག་གནང་དཀའ་ལས་བརྒྱབ་དང་བརྒྱབ་བཞིན་པ་ལ་ད་དུང་ཤུགས་སྣོན་བརྒྱབ་བྱས་ད་དུང་བོད་པའི་གི་ཁོར་ཡུག་དེ་ཨ་ནི་དེ་རང་བཞིན་གྱི་ཤུགས་ཆེར་བཏང་ཡ། ད་དེ་ལ་ཐབས་ཤེས་ཡག་ཤོས་འདྲ་བ་ཞིག་ད་དེང་སང་ཅིག་ང་རང་ཚོའི་སྒོར་གཞས་རེད། ཨ་ནི་ཅིག་ཨ་ནི་གཞོན་ནུ་གི་དེ་ཕ་གི་གི་རང་ས་ཆ་འཛོམས་ཡ་བྱེད་དོ། འདི་ཁོ་རང་གི་ཨ་ལས་དང་པོ་གི་བོད་པ་སྤུ་གུ་དེ་ཚོའི་གི་ལོ་ཆུང་ཆུང་གི་དེ་ཚོའི་ནང་ལ་བོད་པ་ལབ་ཡ་གི་རྨང་གཞི་དང་མ་སོང་རྩ་བ་ཚུགས་ས་དེ་ཕ་ནས་ཆགས་ཡོད་ར། འོ་འདི་ཡིན་དུས་ཙམ་པ་ད་གཞུང་གི་ད་ཐོག་ཐོག་སྤྱི་པ་གི་གང་ལྟར་འཆར་གཞི་དང་འདི་འདྲའི་བཀོད་དགོས་དུས་འདི་ད་ཡིན་བྱས་དེ་དང་མཉམ་དུ་ལ་འདི་མཉམ་དུ་ལ་གང་ཡིན་ཟེར་ན་ཕ་མ་ཚོ་ལ་ཡིན་ན་ཡང་གཞུང་གི་ངོས་ནས་འདི་འདྲའི་གང་གི་ཅིག་ཟབ་སྦྱོང་འདི་འདྲའི་ཚོགས་དགོས་ཀྱི་འདུག་མཐུན་རྐྱེན་ག་རེ་བསྐྲུན་དགོས་འདུག་དེ་གའི་ཐོག་ལ་ཤུགས་ཀྱིས་དང་པོའི་གི་རྨང་གཞི་དེ་འདྲས་ཅིག་ད་སོ་སོའི་གི་ས་གནས་ཁག་སོ་སོའི་གི་ལུང་པའི་ནང་དེ་འདྲས་བཙུགས་པའི་ཐོག་ལ་དེ་ནས་ད་མཐའ་མ་གི་མཐའ་མ་ལབ་དགོས་རེད། ད་གང་ལྟར་ང་རང་ཚོའི་གི་བཙན་བྱོལ་གྱི་ད་སྒྲིག་འཛུགས་དེའི་ནང་གི་རྩ་བའི་གི་རྩ་བ་རེད། ད་ང་རང་ཚོའི་གི་རྒྱ་གར་ནང་ལ་ཡོད་པའི་བཞུགས་སྒར་རྡ་རམ་ས་ལ་དང་ཨ་ནི་དབུས་བོད་མིའི་སྒྲིག་འཛུགས་དེ་ལ་ཡོད་དུས་ཙམ་པ་འདི་གས་ལ་ཨ་ནི་ག་དུས་ཡིན་ནའི་ལས་གཞོན་སྐྱེས་རྣམ་པ་ཚོ་གང་མང་མང་ཅིག་སླེབས་ཐུབ་ཡ་དེ་ང་རང་ཚོའི་གི་ཁོར་ཡུག་བསྐྲུན་དགོས་དེ་དཔེ་གལ་ཆེན་པོ་མཐོང་འདུག་ད་ལྟ་གང་ལ་འདུག་ཞེས་བྱ་ཞིག་སྐལ་བཟང་གཡུ་སྒྲོན་ལགས་གསུངས་སོང་། དེ་ལ་ཅིག་གཞོན་སྐྱེས་ཀྱི་ཚོགས་འདུ་ཚོགས་དགོས་དང་དེ་ཚོ་དངོས་གནས་གལ་ཆེན་པོ་འདུག་དེ་ཅིག་ཐེངས་མ་གཅིག་ལ་གཞོན་སྐྱེས་100་དེ་འདྲའི་འཛོམས་ཐེངས་གཅིག་ལ་ལོ་གཅིག་ལ་དེ་ཁོ་རང་གི་ཁོ་རང་བས་དེ་ཡང་ཁོ་ཚོ་དེ་གའི་ཚུར་ཅིག་ཡོང་ཕར་མང་པོ་ཞིག་ཁྱེར་འགྲོ་རེད། ཡང་ཁོ་ཚོས་ཀྱི་དེ་ལ་དཔག་པའི་གི་ནུས་པ་ཞིག་སྤེལ་གྱི་རེད། དེ་འདྲས་དེ་ཅིག་དེ་ལ་ཡང་ཅིག་གཞོན་སྐྱེས་ཀྱི་ཚོགས་ཆེན་ཚོགས་དགོས་ཡ་རེད། ཨ་ནི་ཅིག་ད་ལྟ་ག་རེ་ང་ཚོའི་འདུ་བ་ལ་འགྲོ་དང་འགྲོ་བཞིན་པའི་གི་ཨ་ནི་དབྱར་ཁའི་གི་སློབ་གྲྭ་ཁག་གུང་སེང་དགོས་དུས་ཕྱིའི་རྒྱལ་ཁབ་ཀྱི་དེ་དུས་དགོས་དུས་ད་ང་རང་ཚོའི་རྡ་རམ་ས་ལ་རེད། ཨ་ནི་རྒྱ་གར་ལྷོ་ཕྱོགས་རེད། ག་ས་ག་ལ་ད་དུང་ཤུགས་ཆེར་བཏང་བྱས་གང་ལྟར་རྒྱ་གར་ཁྱོན་ཡོངས་ལ་བོད་མིའི་གཞིས་ཆགས་ཁག་ཏུ་གཞིས་ཆགས་དང་གཞིས་ཆགས་ཕར་ཚུར་འབྲེལ་བ་དེ་འདྲ་དཔེ་ཡག་པོ་བཟོ་གི་འདུག་དེ་འདྲས་ཡང་བེད་ཁོ་ར་གཞིས་ཆགས་དང་གཞིས་ཆགས་ཕར་ཚུར་བཟོ་ཡ་འདྲ་པོ་དེ་འདྲས་ཤུགས་ཆེ་རུ་བཏང་། འདི་མཉམ་དུ་ལ་ད་ལོ་ང་རང་འདྲ་བ་ཡིན་ད་ཕ་གི་ག་རེ་གོ་སྒྲིག་ཚོགས་ཆུང་ནང་ཡོད་དུས་ཙམ་པ་ཨ་ནི་གཞོན་སྐྱེས་ཀྱི་དུས་སྟོན་ལ་སོགས་པ་དེ་འདྲས་བྱས་སོང་། ཨ་ནི་གཞོན་སྐྱེས་མང་པོ་ཞིག་ད་བཞུགས་སྒར་རྡ་རམ་ས་ལ་སླེབས་པ་ཁོ་རང་གི་རང་བཞིན་གྱིས་ཅིག་ས་འདི་ཁོ་རང་ལ་ཅིག་སྐུ་མདུན་འདི་བཞུགས་ཡོད་དུས་ཙམ་པ་བྱིན་རླབས་རེད། ཅིག་ཐུགས་རྗེའི་བྱིན་རླབས་ཀྱི་ཅིག་ཡོད་རེད། ཁོང་རང་བཞིན་གྱིས་ཅིག་བོད་པ་ལ་ཅིག་ཐག་ཉེ་རུ་འགྲོ་ཡ་དང་སོ་སོ་གི་རྡོག་རྡོག་སོ་སོ་གི་རྩ་བ་དེ་དང་ཐག་ཉེ་འགྲོ་ཡ་གི་དེ་འདྲས་ཅིག་ཡོད་རེད། དེ་དང་མཉམ་དུ་ལ་ད་ད་ལྟ་དབུས་བོད་མིའི་སྒྲིག་འཛུགས་རེད། ཨ་ནི་ཡིན་གཅིག་མིན་གཅིག་བོད་མིའི་སྒྲིག་འཛུགས་གཅིག་པུ་ལས་དགོས་ཀྱི་མ་རེད། ད་ལྟ་གཞུང་འབྲེལ་མ་ཡིན་པའི་ཚོགས་པ་རེད། དེ་གས་ང་རང་ཚོའི་ད་ལྟ་ཉམས་གསོག་ཨིན་ཊརན་གྱི་གོ་སྐབས་དེ་འདྲ་ཡོད། དེ་འདྲས་ཏོག་ཙམ་མང་ཙམ་ཕུལ་ཐུབ་སོང་ན་མི་མང་པོ་ཞེ་པོ་ཅིག་ག་རེ་ཡིན་ཟེར་ན་སོ་སོའི་གི་བོད་པ་ཡིན་པའི་གི་ཅིག་ཁྲག་དེའི་ནང་ཡོད་དུས་ཙམ་པ་ཅིག་བྱེད་དགོས་པ་བསམ་པའི་གི་ཅིག་ཡོད་རེད། དེ་ལ་ང་རང་ཚོས་གི་ཨ་ནི་ཅིག་བས་ཅིག་ཕྱི་དངོས་པོའི་གི་སྐབས་རེ་དཔལ་འབྱོར་དང་དེ་ཚོ་གི་དཀའ་ངལ་འདུག་ལྟ་ནི་ཡོད་རེད། དེ་གས་ཅིག་བྱས་སོང་ན་དཀའ་ངལ་སེལ་ཐུབ་ཡ་ཅིག་རེད། དེ་ལ་ང་རང་ཚོ་གི་ཨ་ནི་གཞོན་སྐྱེས་དེ་འདྲས་ལ་ཅིག་ཟླ་བ་3་ཟླ་བ་6་ལོ་1་ལ་སོགས་པའི་ཨ་ནི་ཉམས་གསོག་གི་གོ་སྐབས་དེ་འདྲས་ཐུབ་སོང་། ཁོ་ཚོ་འདིར་ཡོང་བྱས་མང་པོ་ཞིག་མཐོང་འགྲོ་གི་རེད། མང་པོ་ཅིག་སྦྱངས་འགྲོ་གི་རེད། དེའི་རྗེས་སུ་ནི་མི་འདི་གས་འདི་ལ་མི་100་ཐམ་པ་ཡོང་གི་ཡོད་ན་མི་100་ཐམ་པ་དེ་ཕར་སླེབས་དུས་མི་1000་གིས་འདུག་བྱས་ནས་ལས་ཀ་བྱེད་ཐུབ་ཀྱི་རེད། འདི་རྗེས་སུ་ང་རང་ཚོ་འདི་གས་ཅིག་ཕར་ཚུར་ལ་མི་རབས་གཞོན་པ་དེ་ང་རང་ཚོའི་གི་ད་རྡོག་རྡོག་དབུས་བོད་མིའི་སྒྲིག་འཛུགས་རེད། བཙན་བྱོལ་གཞུང་ལ་ཐག་ཉེ་པོ་དང་བོད་ཀྱི་མི་རིགས་འདི་དང་ག་དུས་ཡིན་ནའི་ལས་ཐག་ཉེ་པོ་དེ་ཡ་ལ་ཨ་ནི་རང་བཞིན་ཁོ་རང་གི་ཨ་ནི་རྩ་བ་བཏང་མ་སོང་བརྟན་པོ་ཞིག་ཐུག་ཐུབ་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ལགས་སོ། བསྟན་འཛིན་དབྱངས་འཛོམས་ལགས། ལགས་སོ། ད་ད་ལྟའི་ཆ་ལ་འདི་ང་རང་ཚོ་བོད་རིགས་ན་གཞོན་རྣམས་ད་བོད་མིའི་སྒྲིག་འཛུགས་དང་ཐག་ཉེར་བཏང་ཐབས་དེ་དང་འབྲེལ་བའི་ཐོག་ནས་ད་འདི་དོན་ཚན་གཉིས་ལ་དབྱེ་བ་ཕྱེ་ན། དང་པོ་དེ་ང་རང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་རྒྱ་བལ་འབྲུག་གསུམ་མ་ཡིན་པ་ད་ལྟ་ཕྱི་རྒྱལ་ད་ཨ་རི་ཁེ་ན་ཌ་ཡུ་རོབ་ཁུལ་ལ་ཡོད་པའི་གི་ད་ང་རང་ཚོ་བོད་རིགས་ན་གཞོན་དེ་དང་འབྲེལ་བའི་ཐོག་ནས་ཞུ་ན། ད་ཕྱོགས་གཅིག་ནས་ང་རང་ཚོ་ད་དེང་དུས་ཀྱི་སྤྱི་ཚོགས་ཀྱི་ཐོག་ནས་ད་ང་རང་ཚོ་ད་ཅིག་གི་ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་མཁན་དེ་ཚོ་ད་ང་རང་ཚོ་ད་ཡུ་ཊུབ་བརྒྱུད་ནས་ཚང་མས་མང་ཆེ་གཟིགས་སྲིད་པ་རེད། ད་འདི་ནས་ཡིན་ན་རེད། ད་སོ་ཤལ་མི་ཌི་ཡ་བརྒྱུད་ནས་ཁོ་རང་ཚོ་ཅིག་ང་རང་ཚོ་ད་འདི་ཞུ་ར་ཅིག་གི་ཕྱི་ལོགས་ཀྱི་ཕྱི་དངོས་པོ་དང་ཕྱི་ལོགས་ཀྱི་ཁྲ་ཁྲ་སིལ་སིལ་དང་དེ་འདྲའི་རིགས་ལ་ང་རང་ཚོ་བོད་རིགས་ན་གཞོན་རྣམས་ད་ཅིག་མང་པོ་ཅིག་འདི་ལ་དབྱིངས་ཤུགས་ཆེན་པོ་སླེབས་བསྡད་ཡོད་པ་འདི་དངོས་ཡོད་གནས་ཚུལ་རེད། ཁོ་རང་ཚོ་ཁ་ཡོད་མ་རེད། ད་དེང་སང་སྤྱི་ཚོགས་ཁོ་རང་དེ་འདྲས་ཅིག་ཆགས་བསྡད་དུས་ར། ད་དེ་འདྲས་ཀྱི་གནས་སྟངས་སྐབས་སུ་ད་ཁོ་རང་ཚོ་ལ་ང་རང་ཚོ་ད་ཅིག་བོད་མི་སྒྲིག་འཛུགས་དང་བོད་གཞུང་དང་ང་རང་ཚོ་བོད་རྩ་དོན་དང་ཐག་ཉེ་རུ་བཏང་ཐབས་ཆེད་དུ་ད་ག་རེ་ག་རེ་འབད་བརྩོན་བྱེད་དགོས་རེད། ཅིག་ད་ང་རང་ཚོ་དེ་ད་ལྟའི་ཆ་ལ་ཡོད་བསྡད་པ་འདི་ཅིག་ཨ་རི་ཁ་ལ་ད་སམ་མར་ཀེམ་ཚོགས་ཡ་དང་ད་ལྟ་ཨིང་ལན་ལ་ཡང་ཅིག་སམ་མར་ཀེམ་དེ་འདྲས་ཅིག་ཚོགས་ཀྱི་འདུག་བ་ལ། དེ་འདྲས་དང་འཛིན་སྐྱོང་ནས་ད་ལྟ་ཝི་ཊེག་ལ་ནི་ཅིག་གསར་བ་ཅིག་འགོ་བཙུགས་སོང་བ་ལ། ད་དེ་འདྲའི་རིགས་ང་ཚོ་ཡོད་པ་རེད། ད་ཡིན་ནའི་ལས་ད་དུང་ཡང་ད་འདི་ན་མཉམ་ཞུགས་གནང་མཁན་ལས་མ་གནང་མཁན་ད་དུང་ལྷག་བསྡད་པ་མང་པོ་ཅིག་ཡོད་པ་དང་ང་ཚོ་ཚང་མ་ལ་སྙོབ་ཐུབ་ཀྱི་མེད་པ་གི་དཀའ་ངལ་འདི་དངོས་ཡོད་གནས་ཚུལ་རེད་བ་ལ། དེ་ཡིན་དུས་ད་འདི་གོང་ལ་ད་ལྟ་ཅིག་བཀའ་མོལ་གསུངས་སོང་། ད་དང་པོ་དེ་སོ་སོ་ནང་ནས་འགོ་བཙུགས་ཀྱི་ཡོད་རེད། ད་ཕ་མས་འགན་འཁྱེར་དགོས་རེད་ལབ་ནས་ཕ་མས་ཀྱི་བསླབ་བྱ་བསླབ་དགོས་རེད་ལབ་ནས་གསུངས་སོང་། ད་ཡིན་ནའི་ལས་ད་ཕྱི་རྒྱལ་གྱི་གནས་སྟངས་འདི་ད་ཅིག་ཕྲུ་གུ་ལོ་18་19་ལོངས་ཚར་ན་ད་སོ་སོ་ཅིག་འགྲོ་བཞག་ཡ་ད་དེ་འདྲས་ཀྱི་གནད་དོན་ཆགས་བསྡད་དུས་ཙམ་ནས་ད་ཁོ་རང་ཚོ་ལ་ཅིག་ང་ཚོའི་ངོས་ནས་ཅིག་སྐུལ་མ་བཏང་བ་དང་ཅིག་དབྱིན་སྐད་ནང་ལོགས་ལ་ཕོར་སི་བྱས་པ་དེ་འདྲས་ཀྱི་རྣམ་པ་ཐོག་ནས་མ་ཡིན་པ་རང་བཞིན་གྱིས་ད་ང་ཚོ་བོད་རིགས་ཅིག་ཡིན་པའི་ཐོག་ནས་རང་བཞིན་གྱིས་ད་སོ་སོ་གི་ཁྲག་ནང་ལོགས་ལ་ཅིག་བོད་པ་ཟེར་དེ་ཅིག་ཡོད་པ་རེད་བ། ཡོད་དུས་ཙམ་ནས་ད་འདི་ང་ཚོ་གི་ཡ་ཅིག་ད་བླངས་ཐུབ་ཡས་ཀྱི་འབད་བརྩོན་དེ་ག་འདྲས་ཅིག་བྱེད་དགོས་འདུག་ལབ་ནས་དེའི་སྒང་ལ་ང་རང་ཚོ་ད་གཙོ་ཆེ་ཤོས་དེ་ད་ཚང་མས་ཀྱི་ད་སྐྱབས་བཅོལ་ས་ད་རྒྱལ་བ་རིན་པོ་ཆེ། ད་གོང་ས་མཆོག་དབུ་ཁྲིད་ཞུ་བསྡད་ཡོད་རེད། རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ད་བོད་རྩ་དོན་ལ་ད་ལྟ་བར་དུ་བཀའ་སློབ་གནང་བསྡད་པ་འདི་ཁོ་རང་ཚོ་ལ་ཡང་སེ་ཡང་ཅིག་དྲན་གསོ་གནང་ཡ་དང་། ཨ་ནི་དམིགས་བསལ་གྱི་ད་ལྟའི་བོད་རིགས་སྤྱི་མཐུན་ཚོགས་པ་དང་ད་ལྟ་ས་གནས་ས་ཐོག་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ས་གནས་ས་ཐོག་ལ་ད་གཞུང་འབྲེལ་མ་ཡིན་པ་དང་ད་ཅིག་དོན་གཅོད་རྣམ་པ་གིས་འགན་འཁྱེར་བའི་ཐོག་ནས་ང་རང་ཚོ་གཞོན་སྐྱེས་རྣམ་པ་ཚོ་ལ་ད་ཅིག་ཡང་ཅིག་དེ་འདྲའི་ཅིག་རུག་རུག་བྱས་ནས་ཚོགས་འདུ་གི་རྣམ་པ་མ་ཡིན་པ་བྱས། ཡིན་ནའི་ལས་ཅིག་ཁོ་རང་ཚོ་ཅིག་སྣང་བ་སྐྱིད་སྐྱིད་ཀྱི་ཐོག་ནས་ཡང་ཅིག་ང་རང་ཚོ་བོད་དོན་དང་བོད་གཞུང་དང་ཅིག་སོ་སོ་སེམས་ཤུགས་སྤར་ཡ་དང་ཅིག་མི་རིགས་ཀྱི་ཅིག་འཐབ་རྩོད་དང་མི་རིགས་ཀྱི་སོ་སོ་བོད་མི་རིགས་ཀྱི་ལ་རྒྱ་འདི་ཅིག་ཡ་སླར་གསོ་བྱེད་ཐུབ་ཡ་གི་དེ་འདྲའི་གི་རྣམ་དཔྱོད་ཅིག་མ་འདྲ་མ་འདྲ་སོགས་འདྲ་བོ་ཅིག་སྤེལ་བའི་ཐོག་ནས་ཅིག་ཡང་འདི་ད་རིང་ལོ་གཅིག་འགོ་ཚུགས་བྱས་བྱས་ཡང་ལོ་ཁ་ཤས་ནང་ལོགས་ལ་ཡང་ཅིག་བརླག་འགྲོ་ཡ་དེ་འདྲ་མ་ཡིན་པ། ད་འདི་རྒྱུན་འཁྱོངས་བྱེད་ཐུབ་ཡ་དེ་ང་ཚོ་ལས་གཞི་མང་པོ་ཅིག་སྤེལ་གྱི་འདུག་ཡིན་ནའི་ལས་འདི་རྒྱུན་འཁྱོངས་ག་འདྲས་ཅིག་བྱེད་ཡོད་རེད། ད་འདི་ང་ཚོ་འདི་ལ་བརྒྱ་ཆ་ག་ཚོད་ཅིག་ཅིག་ང་ཚོའི་ངོས་ནས་འདི་ལ་ཅིག་རི་ཛལ་བྱུང་ཡོད་རེད། འདི་ལ་ང་ཚོ་ཨབ་ཌེཊ་འདི་ཞེ་དྲག་ཅིག་ཡོང་གི་མི་འདུག་འདི་སྒང་ལ་དོ་སྣང་གནང་ཡ་འདི་ཧང་སང་གལ་ཆེན་པོ་རེད། ཨ་ནི་དེ་དང་དེ་དཔག་པའི་ཕིཌ་བེག་རག་དུས་འགྱུར་བ་ག་རེ་བཏང་དགོས་འདུག་ཅིག་ཁོ་རང་ཚོ་པར་ཊི་སི་པེན་ཊི་ནས་ཕིཌ་བེག་སླེབས་དུས་དེ་དང་དེ་དཔག་པའི་འགྱུར་བ་ག་རེ་བཏང་དགོས་འདུག་ཅིག་ཡང་ཅིག་ཐབས་ཤེས་གཞན་པ་ག་རེ་བྱེད་དགོས་འདུག་དེ་ཚོ་དོ་སྣང་གནང་ཡ་དེ་ངས་ཧང་སང་གལ་ཆེན་པོ་རེད། ཡང་ཟབ་སྦྱོང་དང་ཅིག་ཚོགས་འདུ་ཚོགས་བསྡད་བྱས་ཨ་ནི་ཡང་ཅིག་འགྱུར་བ་ག་ཡེ་མ་འགྲོ་ན་ཨ་འདི་ངས་ཀྱི་ཅིག་ཕན་རླབས་ཅིག་ཞུ་ཞུ་ཅིག་ཆེན་པོ་མཐོང་གི་མི་འདུག་དུས་དང་དཔག་པའི་ཁོ་ ཁོ་རང་ཅིག་འགྱུར་བ་ག་རེ་བཏང་དགོས་འདུག་ཅིག་རྣམ་དཔྱོད་གསར་པ་ག་རེ་སྟོན་དགོས་འདུག་དེ་བྱེད་དགོས་ཡ་དེ་ངས་ཧ་ཅང་གལ་ཆེན་པོ་ཞིག་མཐོང་གི་འདུག་ད་གཉིས་པ་དེ་ང་རང་ཚོ་རྒྱ་གར་ནང་ལོགས་ལ་ཡང་ཁ་ཐོར་ས་གནས་ད་བྱང་ཤར་ཁུལ་གྱི་ཁ་ཐོར་ས་གནས་ནང་ལོགས་ལ་ད་དེ་དངོས་ཡོད་གནས་ཚུལ་དེ་ང་རང་ཚོ་བོད་རིགས་ན་གཞོན་མང་པོ་ཅིག་ཡོད་རེད། ད་ཁོ་རང་ཚོ་ཅིག་ཁ་ཐོར་ཡིན་དུས་ཙམ་ནས་ཅིག་རྡ་རམ་ས་ལ་གི་ར་བ་དང་བོད་མི་སྒྲིག་འཛུགས་དང་དེའི་ཐོག་ལ་ཅིག་དོ་སྣང་དང་དེ་ཚོ་ང་རང་ཚོ་གཞིས་ཆགས་ཁག་ལ་ཡོད་པའི་སློབ་ཕྲུག་དང་བོད་གཞུང་ལ་བོད་གཞུང་གི་ད་སློབ་གྲྭ་གི་ནང་ལོགས་སློབ་སྦྱོང་བྱེད་པའི་སློབ་ཕྲུག་དང་ཀམ་པེར་བྱས་ན་དེ་ཉུང་བ་ཡོད་རེད་བ། དེ་ཡིན་དུས་ད་ཁོ་རང་ཚོ་ལ་ཡང་ག་འདྲས་ཅིག་བོད་གཞུང་དང་ང་ཚོ་བོད་མི་སྒྲིག་འཛུགས་དང་ཐག་ཉེ་བཏང་ཡའི་ཐབས་ལམ་ག་འདྲས་ཅིག་བྱེད་དགོས་འདུག་ད་ཟབ་སྦྱོང་དང་རྡ་རམ་ས་ལ་ལ་ཅིག་ཚོགས་ཆེན་དང་ཚོགས་འདུ་ཅིག་ཚོགས་ཀྱི་འདུག་ང་ཚོ་ས་གནས་ནས་ག་ལ་གང་འཚམ་ཕེབས་ཀྱི་འདུག་ར། ཡིན་ནའི་ལས་ཁོ་རང་ཚོ་གིས་ཡང་ང་རང་ཚོ་ཕེབས་མཁན་འདི་ཚོ་ལ་ཅིག་ཡང་ཅིག་ང་ཚོ་ད་ག་རེ་ཞུ་དགོས་རེད། ཅིག་དམའ་འབེབས་བཏང་ཡ་འགྲོ་རྗེས་ཁོང་ཚོ་བོད་སྐད་ཡག་པོ་རྒྱག་གི་མི་འདུག་ལ་སོགས་པ་དང་ཁོང་ཚོ་ཅིག་མགོ་ཚོས་ཀྱི་མི་འདུག་ལ་སོགས་པ་དེ་འདྲའི་གནང་ན་ཡང་འདི་ཡང་ཏག་ཏག་བསྡད་ཀྱི་མི་འདུག་ཞུ་ཡ་ཡོད་ར། གང་ལྟར་ང་རང་ཚོ་བོད་རིགས་གཅིག་པ་ཡིན་པའི་ཕྱོགས་ལ་སོ་སོ་ཅིག་བཟང་པའི་བསླབ་བྱ་ཡོད་རེད། ཡང་སྙིང་རྗེ་ད་ཁ་ཤས་ཡང་ཅིག་མ་མཁྱེན་པའི་ཡོད་རེད་བ། དེ་ཡིན་དུས་ཕར་ཚུར་རྒྱབ་སྐྱོར་གནང་ཡ་དང་ཕར་ཚུར་རོགས་རམ་བྱེད་ཡ་དང་ཕར་ཚུར་ཅིག་སེམས་ཤུགས་སྤར་ཡ་དེ་ངས་གནད་འགག་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན། དེ་ཡིན་ན་ང་རང་ཚོ་ཅིག་བོད་རིགས་ན་གཞོན་དེ་ཚོ་དེང་སང་ཁོང་ཚོ་ད་ཨིན་སྐད་ནང་ཞུ་ན་ཁོང་ཚོ་སེན་སི་ཊིབ་ཡོད་རེད་བ་ལ། དེ་ཡིན་དུས་ཁོ་རང་ཚོ་ལ་ཅིག་སློབ་གསོ་བསྐྱོན་ན་རེད། སེམས་ཤུགས་སྤར་ཡ་གི་པོ་ཟི་ཊིབ་གི་བཀའ་མོལ་འདི་གནང་དགོས་འདུག་ཞུ་ཡ་ཡིན་ར། དེ་ཡིན་དུས་ཁྱེད་རང་ཚོ་ཅིག་ཡག་པོ་མི་འདུག་བ། འདི་འཁྱེར་ཤེས་ཀྱི་མི་འདུག་བ། འདི་བྲིས་ཤེས་ཀྱི་མི་འདུག་བ་མཐོང་དུས་ཁོང་ཚོ་སེམས་ཤུགས་ཆག་ཡ་བྱས། དེ་ཡང་དོ་སྣང་མ་གནང་ཡ་དེ་འདྲའི་གི་གནད་དོན་ཡང་ཆགས་ཀྱི་འདུག་དེ་ཡིན་དུས་ང་རང་ཚོ་ན་གཞོན་དང་གཞོན་སྐྱེས་རྣམ་པ་ལ་ཁྱེད་རང་ཚོ་བོད་རིགས་གཅིག་པ་ཡིན་པ་དང་ཨ་ནི་ཅིག་ཁོ་རང་ཚོ་ལ་ཅིག་མི་རིགས་ཀྱི་ལ་རྒྱ་དང་སེམས་ཤུགས་སྤར་ཡ་དང་ཨ་ནི་ཁོ་རང་ཚོ་ལ་རྒྱབ་སྐྱོར་གནང་ཡ་དང་ཁོ་རང་ཚོ་ལ་ཅིག་པོ་ཟི་ཊིབ་ལི་ཁོ་ཚོ་ལ་ཅིག་སློབ་གསོ་སྐྱེལ་ཡ་དེ་ངས་གནད་འགག་ཆེན་པོ་ཅིག་མཐོང་གི་འདུག་ཞུ་ཡ། ཐུགས་རྗེ་གནང་། ལགས་སེ། ཐུགས་རྗེ་གནང་། མགོན་པོ་ལགས། ཐེངས་འདུག་ལ། ད་ད་ཆ་ལས་དོན་གྱི་ཐོག་ནས་ཀྱི་གལ་འགངས་ཆེ་ཤོས་འདི་ང་ཚོ་ཁྱིམ་ཚང་གི་སློབ་གསོ་འདི་ཧ་ལས་པའི་གི་གནད་འགག་ཆེན་པོ་ཞིག་རེད། ངས་ངོས་འཛིན་ཞུས་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་དེ་སྔ་ང་རང་ཚོའི་གི་དུས་འགྱུར་བྱུང་བ་ནས་བྱས་ཀྱི་རེད། བོད་ས་དགྲ་བོའི་ལག་ལ་བཙན་འཕྲོག་བྱུང་བ་ནས་བྱས་ཀྱི་ནས་ང་ཚོ་དེ་བཙན་བྱོལ་རྒྱག་པ་རེད། མི་ཐོག་ང་རང་ཚོའི་གི་མི་ཐོག་གོང་མ་མི་ཐོག་དང་པོ་བཙན་བྱོལ་ལ་ཡོད་པའི་གི་མི་ཐོག་དང་པོ་རྣམ་པ་ཆ་མཚོན་པ་ཡིན་ན། ཁོང་རྣམ་པ་ཚོ་ལ་འདི་གཞུང་འདི་ང་ཚོའི་གཞུང་རེད་ད། འདི་འཐབ་རྩོད་འདི་ང་ཚོའི་འཐབ་རྩོད་རེད་ད་ཟེར་ཏེ་རྩ་བ་ཉིད་ནས་ངོ་སྤྲོད་ཞུ་དགོས་ཀྱི་མ་རེད། འདིའི་སྐབས་ཀྱི་དྲན་ཤེས་གསལ་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ཅིག་ཚོར་བ་ཆེན་པོ་ཡོད་པའི་རྒྱུ་མཚན་ལ་བརྟེན་ཅིག་ནས་བོད་གཞུང་འདི་སོ་སོའི་གཞུང་རེད། བོད་ཀྱི་འཐབ་རྩོད་འདི་སོ་སོའི་འཐབ་རྩོད་རེད། དེ་འདྲའི་ཐོག་ནས་ཀྱི་མང་ཚོགས་ཚང་མས་ཀྱི་གཞུང་ལ་བརྩི་བཀུར་བྱེད། གཞུང་གི་ལས་དོན་གྱི་ཐོག་ལ་ནི་ཀྱི་ཚང་མས་ཀྱི་ཐོག་ནས་ཀྱི་ཕྱར་གྲུ་མཉམ་འདེགས་གནང་། འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་ཚང་མས་ཀྱི་འགན་ཡིན་བསམ་པའི་ཐོག་ནས་ཀྱི་མཉམ་ཞུགས་གནང་སྟེ། ད་ང་ཚོ་དེ་མི་ཐོག་བྱེས་འགྲོ་བའི་གི་བརྒྱུད་རིམ་ནང་ལོགས་ལ་ང་ཚོའི་ངོས་ནས་ཀྱི་ལས་འགན་ཆེ་ཤོས་འདི་མི་ཐོག་གསར་པ་མི་ཐོག་གཞོན་པ་རྣམ་པ་ཚོ་ལ་གང་ཅི་འདི་འདྲའི་ཐོག་ནས་ཀྱི་བསམ་བློ་སློབ་གསོ་སྤྲད་དགོས་དེ་ཧ་ལས་པའི་གི་གལ་ཆེན་པོ་རེད། འཛམ་གླིང་གི་ཡུལ་གྲུ་ག་འདྲས་ཅིག་ལ་སྐྱེས་ཡོད་པ་ཡིན་ནའང་། རྒྱ་གར་ལ་གཞིས་ཆགས་ཀྱི་སྐྱེས་པ་ཡིན་ནའང་འདྲ་འདུག་བལ་ཡུལ་ལ་སྐྱེས་པ་ཡིན་ནའང་འདྲ་འདུག་ད་ལྟ་གཙོས་པའི་གི་ཕྱི་རྒྱལ་ཡུལ་གྲུ་ཁག་ག་པར་སྐྱེས་པ་ཡིན་ནའང་། སྐྱེས་པའི་གི་གང་ཅི་དེ་བསམ་བློའི་ནང་ལོགས་ལ་རིག་ཤེས་དྲན་ཤེས་ཅིག་དང་ད་ནང་བཞིན་འདི་འདྲའི་གི་ཐོག་ནས་ཀྱི་ཉན་ཤེས་ཀྱི་ཐོག་ནས་ཀྱི་འདི་བྱུང་བ་ནས་བྱས་ཀྱི་ནས་ཁྱེད་རང་བོད་པ་རེད་ད། ང་ཚོ་བོད་མི་འཐབ་རྩོད་པ་རེད། ང་ཚོའི་གཞུང་འདི་བོད་གཞུང་རེད་ད། ང་ཚོའི་དབུ་ཁྲིད་འདི་རྒྱལ་བ་རིན་པོ་ཆེ་རེད་ད་ཟེར་ནས་འདི་འདྲའི་གི་ཐོག་ནས་ཀྱི་ཁྱིམ་ཚང་སོ་སོའི་ནས་བྱས་ཀྱི་ནས་སྤྱི་ཚོགས་ཀྱི་སློབ་གསོ་དགོས་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད་ད། སྤྱི་ཚོགས་ནང་ལོགས་ལ་འདི་འདྲ་བོ་གི་བགྲོ་གླེང་དང་སློབ་གསོ་དགོས་དེ་ཧ་ལས་པའི་གི་གལ་ཆེན་པོ་རེད། དེ་ཡིན་ཙང་འདི་འདྲའི་ཅིག་གི་ཁྱིམ་ཚང་གི་སློབ་གསོ་དང་སྤྱི་ཚོགས་ཀྱི་བགྲོ་གླེང་ཡོད་པ་ཡིན་པ་ཡིན་ན། རང་བཞིན་གྱི་གཞོན་སྐྱེས་འདི་ཚང་མ་ལོ་རང་བཞིན་གྱི་འདིའི་ནང་ལོགས་ཀྱི་ཡོད་པའི་གི་སྤྱི་ཚོགས་ཀྱི་མི་སེར་ཚང་མ་ལོ་འཐབ་རྩོད་ལ་འགན་འཁྱེར་ཡ། དབུས་བོད་མིའི་སྒྲིག་འཛུགས་བཙན་བྱོལ་བོད་གཞུང་འདི་སོ་སོའི་གི་གཞུང་ཡིན་བསམ་པའི་ཐོག་ནས་ཀྱི་ད་རེས་གནས་སྐབས་འདི་ལ་གང་ཅི་དངོས་སོ་སོའི་གི་ཐོག་ནས་ཀྱི་གང་ཅི་ནུས་པ་བཏོན་མ་ཐུབ་པ་ཡིན་པ་ཡིན་ནའི་གི་གནས་སྟངས་བྱུང་བ་དང་ཛ་དྲག་བྱུང་བ་གོ་སྐབས་བྱུང་བ་ཡིན་པ་ཡིན་ན་100%་ནས་100%་གང་ཅི་གང་ཟག་འདི་ཚང་མ་ལོ་གི་གང་ཅི་གྲུབ་འབྲས་ཤིག་བཏོན་ཡོད། དེ་ཙམ་དེ་འདྲའི་གི་ཐོག་ནས་ཀྱི་དང་པོ་དེ་སློབ་གསོ་མུ་མཐུད་བྱས་ནས་ང་ཚོའི་ངོས་ནས་ཀྱི་ལས་འགུལ་སྤེལ་དགོས་དང་སློབ་གསོ་གི་ཐོག་ལ་ད་གང་ཅི་འཛིན་སྐྱོང་གི་ཐོག་ནས་ཡིན་པ་ཡིན་ནའང་འདྲ་འདུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གང་ཅི་སྤྱི་འཐུས་སྒེར་གྱི་ཐོག་ནས་ད་ཅི་ཞུས་པ་ནང་བཞིན་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་ཡིན་ཟེར་དུས་ཙམ་པ་ལ་གྲོས་ཚོགས་ཀྱི་དུས་ཡུན་གཉིས་དང་ས་གནས་ཀྱི་སྐོར་སྐྱོད་གཅིག་པོ་གཅིག་ལས་དོན་རྩ་བ་ཉིད་ནས་མ་རེད། གྲོས་ཚོགས་ཀྱི་ཕྱི་ལ་ཡིན་པ་ཡིན་ནའི་ཀྱི་ཉིན་རེ་གི་བྱ་གཞག་ནང་ལོགས་ལ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་པའི་གི་འཐུས་མི་ཡིན་པའི་ཆ་ནས་ཀྱི་མང་ཚོགས་ལ་དེ་འདྲའི་གི་ཐོག་ནས་ཀྱི་སློབ་གསོའི་ཐོག་ནས་ཁྱིམ་ཚང་སོ་སོ་སྤྱི་ཚོགས་ནང་ལོགས་ལ་ག་འདྲ་སློབ་གསོ་སྤྲད་ཐུབ་ཀྱི་འདུག་དེ་འདྲའི་ཐོག་ནས་ཀྱི་དགོངས་པ་བཞེས་དགོས་དེ་གནད་དོན་ལས་འགན་འཁྱེར་དགོས་དེ་ཧ་ལས་པའི་གལ་ཆེན་པོ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད། ད་གཉིས་པ་འདི་ད་གོང་དུ་ཁོང་རྣམ་པ་ཚོས་གསུངས་པ་དང་གཅིག་འདྲ་རེད། དེ་ཡིན་དུས་ཙམ་པ་ལ་ང་རང་ཚོ་རྒྱ་གར་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་བོད་རིགས་གཞོན་སྐྱེས་ཚོས་ཀྱི་གུང་སེང་གི་སྐབས་ལ་ང་ཚོའི་ངོས་ནས་ཀྱི་ཁོང་རྣམ་པ་ཚོ་ལ་ད་ག་འདྲ་དེ་འདྲས་ཀྱི་ང་རང་ཚོ་བོད་པའི་འཐབ་རྩོད་དང་འབྲེལ་བའི་བོད་གཞུང་གི་མང་གཙོའི་འཕེལ་རིམ་དང་འབྲེལ་བའི་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་གྲུབ་གཞི་དང་འབྲེལ་བའི་སྒྲིག་འཛུགས་འདི་ང་ཚོའི་སྒྲིག་འཛུགས་ཡིན་པ་དང་སྒྲིག་འཛུགས་འདི་ལ་ དུས་ཚོད་ཀྱི་རྔམ་བརྗིད་ཅིག་མ་གཏོགས་ང་ཚང་མས་ཀྱི་ཐོག་ནས་འགན་འཁྱེར་དགོས་ཀྱི་ཡོད་པ། འདི་དེ་ང་རང་ཚང་མ་ལ་བདག་དབང་ཡོད་པ། འདིའི་ནང་ལོགས་ལ་ང་ཚོ་ཚང་མས་ཀྱི་ལས་འགན་འཁྱེར་དགོས་ཀྱི་ཡོད་པ་འདི་ངོ་སྤྲོད་བྱེད་ཡས་ཀྱི་ལས་རིམ་རྒྱལ་ཁབ་ཚང་མའི་ནང་ལོགས་ལ་གང་ཅི་ལས་རིམ་འདྲ་མིན་ཅིག་གི་ཐོག་ནས་ད་གཞུང་འབྲེལ་རང་གི་ཐོག་ནས་ཀྱི་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་རེད། ཚོགས་པ་གཞུང་འབྲེལ་མ་ཡིན་གྱི་ཚོགས་པ་ཨ་ནི་ང་ཚོ་དེ་ས་གནས་གཞོན་ནུ་རྣམ་པ་རེད། ད་ག་ནང་བཞིན་གྱི་རང་དབང་སློབ་ཕྲུག་ཚོགས་པ་རེད། ས་གནས་བུད་མེད་རེད། དེ་འདྲའི་གི་ཐོག་ནས་ཀྱི་ལས་འགུལ་བརྩམས་བྱས་ཀྱི་ནས་ལས་དོན་གནང་བ་ཡིན་ན་ཏན་ཏན་རང་གྲུབ་འབྲས་ཐོན་གྱི་ཡོད་པ་འདི་གསལ་པོ་རེད། གང་ཅི་སོ་སོའི་གི་མྱོང་བ་གི་ཐོག་ནས་དེ་སྔ་ཕན་ཆད་བྱང་ཨ་རི་ཆ་མཚོན་པ་ཡིན་ན་བྱང་ཨ་རིའི་ནང་ལོགས་ལ་ས་གནས་གཞོན་ནུའི་གི་འགན་འཛིན་ལྷན་ཚོགས་སྐོང་ཚོགས་བྱས་པའི་སྐབས་ལ་ལོ་18་ནས་20་གྲངས་ཡོད་པའི་གི་བོད་པའི་གཞོན་སྐྱེས་མཉམ་ཞུགས་བྱས་ཀྱི་ནས་ཨ་ནི་ཅིག་སོ་སོ་ས་གནས་ས་ཐོག་ལ་ཡར་འཁོར་འགྲོ་བའི་གི་བྱས་ལ་ལས་དོན་ཡིན་པའི་ནས་ཀྱི་ཚགས་ཚུད་གནང་ཡོད། ལས་གང་ཅི་ཆབ་སྲིད་ཀྱི་ལས་འགུལ་ནང་ལ་ཡིན་པའི་ནས་སོ་སོའི་ངོས་ནས་ཀྱི་ཤུགས་ཆེ་རུ་བཏང་ཡ། བོད་སྐད་ཐ་ན་བོད་སྐད་སྐྱོན་ཡ་ཡིན་པའི་ནས་ཀྱི་ཨ་ནི་ཅིག་ཡར་རྒྱས་བཏང་བྱས་སོ་སོའི་སྦྱོང་བརྡར་བྱས་ཀྱི་ནས་ཡག་པོ་ཆགས་བསྡད་པ་དེ་འདྲའི་ས་གནས་མང་པོའི་ནང་ལ་ཡོད། ཨ་རི་ཙམ་དུ་མ་ཟད་ཡུ་རོབ་ནང་ལ་གི་དེ་འདྲའི་བྱུང་བ་དེ་འདྲའི་བྱུང་ཡོད། ད་ག་ནང་བཞིན་གྱི་ང་ཚོ་གཞུང་འབྲེལ་རང་གི་ཐོག་ནས་ཀྱི་ཨ་ནི་གཞོན་སྐྱེས་ཀྱི་འདུ་འཛོམས་ད་གང་ཅི་ཚོགས་འདུ་ཆེན་པོ་དེ་འདྲ་རེད། ད་ག་ནང་བཞིན་གྱི་ཝི་ཊེག་ཚོ་ད་གང་ཅི་གཙོས་པའི་གི་ལས་དོན་མང་པོའི་ནང་ལོགས་ལ་གཞོན་སྐྱེས་མང་པོ་ཞིག་ས་ཚིགས་གཅིག་ལ་འཛོམས་ཡོང་བ་ཡིན་པས་ན་ཕན་ཚུན་གྲོགས་འདྲིས་བྱུང་བྱས་ཀྱི་ནས་ཨོ་ང་ཚོའི་ས་གནས་འགྲོ་བྱས་ནས་ངའི་གི་གྲོགས་པོ་གྲོགས་མོ་ཚོ་འདི་འདྲའི་འགྲེལ་བཤད་རྒྱག་གི་ད། དེ་རིང་ཁ་སང་སྤྱི་ཚོགས་དྲ་རྒྱ་ཡིན་དུས་ཙམ་པ་ལ་སོ་སོའི་ས་གནས་ནང་ལོགས་ལ་ལས་དོན་དེ་འདྲ་བྱས་པ་འདི། ས་གནས་གཞན་ལ་ཡོད་པའི་གཞོན་སྐྱེས་ཚོ་ལ་ཡིན་པའི་ནས་ཀྱི་མིག་དཔེ་དང་སྐུལ་མ་ཐེབས་ཤིང་སེམས་ཤུགས་སྤར་ཞིང་དེ་འདྲའི་ཐོག་ནས་ཀྱི་ལས་དོན་མང་པོ་ཅིག་ཡོང་ཐུབ་འདུག་དེ་འདི་འདི་འདྲའི་གི་ཚོགས་འདུ་རེད། ད་ག་ནང་བཞིན་གྱི་སྦྱོང་བརྡར་རེད། ཟབ་ཁྲིད་རེད། ད་ག་ནང་བཞིན་གྱི་ཀེམ་འདི་འདྲའི་ཐོག་ནས་ཀྱི་ཚོགས་པའི་རྒྱུ་མཚན་ལ་བརྟེན་ཅིག་ནས་རང་བཞིན་གྱི་གཞོན་སྐྱེས་ཕན་ཚུན་གྱི་འབྲེལ་བ་བྱུང་བ་དང་གཞོན་སྐྱེས་ཀྱི་ཐོག་ནས་ཀྱི་བོད་པའི་འཐབ་རྩོད་དང་དབུས་བོད་མིའི་སྒྲིག་འཛུགས་དང་བློ་ཉེ་བ་བྱུང་ཅིག་ནས་ལས་དོན་དེ་འདྲ་ཡོང་ཐུབ། དེ་འཛིན་པ་འདི། གནད་དོན་གཉིས་ཀྱི་ཐོག་ནས་ཀྱི་གང་ཅིའི་གཞོན་སྐྱེས་སྒྲིག་འཛུགས་འདི་དང་བློ་ཐག་ཉེ་རུ་བཏང་ཡ་དང་ཨ་ནི་གཞོན་སྐྱེས་གང་ཅིའི་ང་རང་ཚོའི་གི་གཞུང་འདི་དང་ཡ་མ་བྲལ་བ་བྱེད་ཅིང་གཞུང་འདི་དང་ཐག་རིང་པོ་མ་གནས་པ་བྱེད་ཅིང་ཡོང་དགོས་ཀྱི་གནད་དོན་གལ་ཆེ་ཤོས་གཉིས་དེ་འདི་འདྲ་མཐོང་གི་འདུག་ཞུ་ཡ་ཡིན་ལགས། ལགས་སོ་མགོན་པོ་ལགས་ཐུགས་རྗེ་གནང་། དྲི་བ་ལྔ་པ་ད་འདི་ཆགས་ཀྱི་འདུག་ད་ལྟ་སྤྱི་འཐུས་ལྷན་ཚོགས་ད་སྐབས་17་པ་ཆགས་བསྡད་ཡོད་རེད་བ། ཨ་ནི་འདས་པའི་ལོ་ལྔ་ནང་ལ་ཨ་ནི་ཁོ་རང་ཚོ་གི་ལས་འགུལ་མང་པོ་ཞིག་བྱས་ཡོད་རེད། ལས་འཆར་མང་པོ་ཞིག་ཡོད་རེད་ར། ཨ་ནི་ཁྱེད་རང་ཚོ་གི་དགོངས་ཚུལ་ནང་ལ་ཨ་ནི་གནད་དོན་ག་འདྲས་ཅིག་ལ་ད་ཁོང་ཚོ་གི་གྲུབ་འབྲས་དཔེ་ཆེན་པོ་གྲུབ་འབྲས་ཡག་པོ་ཞིག་ཐོན་སོང་ར། དེ་འདྲའི་དགོངས་ཚུལ་གཅིག་བྱས། གཉིས་པ་དེ་ཡང་གནད་དོན་ཁ་ཤས་ལས་འཆར་ཁ་ཤས་ལ་དེ་ལ་ཡང་ཤུགས་ཏིག་ཆེ་རྒྱག་ན་ཡག་པོ་ཡོང་ས་རེད། ཡང་ཁྱེད་ཚོ་ཚོའི་དགོངས་གཞི་དེ་འདྲའི་ཨེ་འདྲའི་དམིགས་བསལ་གྱི་གཅིག་གཉིས་ཤིག་དཔེ་མཚོན་དུ་བྱས་ན་འདི་ཞིག་ཞུ་ཡ་ཡིན། ཡ་དང་པོ་དེ་མགོན་པོ་ལགས་འགོ་བཙུགས་ན། ལགས་འོང་། ད་ལྟ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་གྱི་ད་ལས་ཡུན་ད་ལོ་ལྔ་གྲུབ་ནས་ཉེ་བ་རེད། དེ་ཡིན་ཙང་དེའི་གི་དུས་ཡུན་ནང་ལོགས་ལ་ཆ་མཚོན་པ་ཡིན་ན་ད་དམངས་གཙོ་འཕེལ་རིམ་དང་འབྲེལ་བའི་གི་འགོག་རྐྱེན་ཆེན་པོ་གཅིག་སྐབས་17་གྱི་སྐབས་སུ་བྱུང་བ་རེད། དམ་བཅའ་འཐུས་ཤོར་གཙོས་པའི་གི་གནད་དོན་མང་པོ་ཐོག་ནས་ཡིན་པའི་ནས་ཀྱི་དཀའ་ངལ་འདི་ཚང་མ་ལོགས་ལ་ཨ་ནི་གཅིག་མང་ཚོགས་ཀྱི་རེ་བ་དང་ཡིད་ཆེས་བྱས་པའི་གི་བདམས་བཞག་པའི་གི་མང་ཚོགས་ཀྱི་དབུ་ཁྲིད་རྣམ་པ་ཚོས་ཀྱི་གང་ཅིའི་གོ་བསྡུར་ཆ་ཤས་བྱས། ལྷག་པར་དུ་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་དང་འབྲེལ་བའི་ཐོག་ནས་ཀྱི་གང་ཅིའི་ད་ལས་དོན་དཀའ་ངལ་སེལ་བྱས་བྱས་ནས་མདུན་སྐྱོད་བྱས་བྱས་ནས་གྲོས་ཚོགས་ཚོགས་ཐུབ་ཡ་དེ་དེ་འདྲའི་ཐོག་ནས་ཀྱི་ལས་རིམ་བྱུང་བ་རེད། དེ་ཚང་མ་ལོགས་ད་གྲོས་ཚོགས་ཀྱི་འཕེལ་རིམ་ནང་ལོགས་ལ་ང་ཚོའི་ངོས་ནས་ཀྱི་མ་འོངས་པ་ཡིན་པའི་ནས་ཀྱི་བསླབ་བྱ་ལེན་བྱས་བྱས་ནས་ད་གང་ཅིའི་ལས་དོན་ཨ་ནི་གཅིག་གི་ཡ་གལ་འགངས་ཆེ་བ་ཨ་ནི་བཅའ་ཁྲིམས་བསྐྱར་བཅོས་དང་འབྲེལ་བའི་གི་ལེ་ཚན་གཅིག་2023་ལོ་ལ་ན་བྱུང་བསྡད་པའི་གི་གནས་སྟངས། ད་ག་ནང་བཞིན་གྱི་བར་སྐབས་གཅིག་ལ་ད་མང་གཙོ་ཀ་བ་གསུམ་གྱི་ནང་ལོགས་ལ་ན་གཅིག་གནད་དོན་ཛ་དྲག་བྱུང་བ་རེད་དེ། ད་ཡིན་པའི་ནས་ཀྱི་འདི་ཚང་མ་ལོ་བགྲོ་གླེང་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་གྲོས་ཚོགས་ནང་ལོགས་ལ་གང་ཅིའི་བོད་ད་ཅི་ཞུས་པ་ནང་བཞིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་སྒྲིག་གཞི་ལས་གཞི་བྱས་ཡོད་ནས་གང་ཅིའི་ལས་དོན་མང་པོ་ཅིག་ད་དཀའ་ངལ་སངས་བྱས་ནས་ད་ལྟའི་ཆ་ལ་དམངས་གཙོ་ཀ་བ་གསུམ་རང་དབང་ཅན་གྱི་སྡེ་ཚན་གསུམ་ཚང་མ་ལོ་གང་ཅིའི་ཡང་དག་པའི་ཐོག་ནས་ཀྱི་ཡོད་བསྡད་པའི་གནས་སྟངས་གཅིག་ད་གང་ཅིའི་སྐུ་ངལ་འཕྲད་པ་ཡིན་པའི་ནས་ཀྱི་གང་ཅིའི་དཀའ་ངལ་ནས་སངས་བྱས་ནས་གང་ཅིའི་ལས་དོན་སྒྲུབ་པ་འདི་སྐབས་17་གྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ད་ལས་དོན་གྲུབ་འབྲས་ཆེན་པོ་ཅིག་ལ་ངོས་འཛིན་ཞུས་བསྡད་ཡོད། ད་ག་ནང་བཞིན་གྱི་ད་རྒྱལ་སྤྱིའི་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་འདུ་ཆ་མཚོན་པ་ཡིན་ན་ཨ་རི་ལ་ཚོགས་ཐུབ་ཡ་རེད། འཇར་པན་ལ་ཚོགས་ཐུབ་ཡ་རེད། ད་ག་ནང་བཞིན་གྱི་ད་རྒྱ་གར་ནང་ལོགས་ལ་དུས་ཕྱིས་སུ་ཨ་ནི་ཅིག་རྒྱ་གར་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ་སྤྱི་འཐུས་རྒྱུན་ལས་རྣམ་པ་ཚོའི་ཐོག་ནས་ཀྱི་ཞུ་གཏུག་གི་ལས་འགུལ་གཞི་རྒྱ་ཆེ་བ་ཞིག་ད་སྤེལ་དང་སྤེལ་བཞིན་དུ་གང་རེད། ད་ཅི་ངས་ཞུས་པ་ནང་བཞིན་རྒྱ་གར་གནས་ཡུལ་ང་རང་ཚོ་བཀའ་དྲིན་ཆེན་པོ་ཞེ་དྲག་རེད། ང་ཚོ་དེ་འདས་པའི་གི་ལོ་60་རེ་གྲངས་ཅིག་རྒྱ་གར་ནང་ལོགས་ལ་གནས་ཚང་གཡར་བྱས་ནས་བསྡད་བསྡད་པའི་གི་གནས་སྟངས་རེད། ད་ཡིན་པས་ནས་རྒྱ་གར་ནང་ལོགས་རྒྱ་གར་མི་འབོར་ཆེན་པོ་རྒྱ་ཆེན་པོ་རྒྱལ་ཁབ་ནང་ལོགས་ལ་དམངས་གཙོའི་གི་ཐོག་ནས་ཀྱི་དབུ་ཁྲིད་མང་པོ་ཞེ་པོ་ཅིག་གསར་པ་མང་པོ་ཞིག་ཕེབས་ཡོང་གི་ཡོད་དུས་ཙམ་པ་ལ་ད་དེ་འདྲའི་གི་ཐོག་ནས་ཀྱི་ང་ཚོའི་ངོས་ནས་ཀྱི་གོ་རྟོགས་གསར་པ་སྤེལ་ཐུབ་ཡ་རྒྱབ་སྐྱོར་གསར་པ་འཚོལ་དགོས་དེ་ཧ་ལས་པའི་གི་གནད་འགག་ཆེན་པོ་རེད། ད་དེ་རིང་དེ་ང་ཚོ་དེ་བགྲོ་གླེང་འདི་འགྲོ་བཞིན་པའི་སྐབས་ལ་ནི་ཀྱི་ད་ལྟ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17་གྱི་ཨ་ནི་རྒྱུན་ལས་རྣམ་པ་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པར་ཕེབས་བྱས་ནས་ད་ལྟ་དེ་རྒྱ་གར་གྱི་གྲོས་ཚོགས་དགུན་དུས་ཀྱི་གྲོས་ཚོགས་འགྲོ་བཞིན་པའི་སྐབས་ཡིན་དུས་ཙམ་པ་ལ་གྲོས་ཚོགས་འཐུས་མི་རྣམ་པ་ཚོ་ལ་ཞུ་གཏུག་གི་ལས་རིམ་ཅིག་འགྲོ་བཞིན་པའི་སྐབས་རེད། དེ་ཙམ་པ་དེ་ཚང་མ་ལོ་ད་གང་ཅི་ང་ཚོ་བོད་པའི་འཐབ་རྩོད་དང་འབྲེལ་བའི་གི་ལས་དོན་གལ་འགངས་ཆེ་བ་ཅིག་གནད་འགག་ཆེ་བ་ཅིག་ད་གང་ཅི་བྱས་དང་བྱེད་མུས་ཡིན་དུས་ཙམ་པ་དེ་ཚང་མ་ལོ་ལ་ངས་ལེགས་བཤད་ཚུལ་དུ་ངོས་འཛིན་ཞུ་གི་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ཨ་ནི་བསྟན་འཛིན་དབྱངས་འཛོམས་ལགས། ལགས་སོ། ད་བོད་མི་མང་སྤྱི་འཐུས་སྐབས་17པ་གི་འདས་པའི་ད་ལོ་ལྔ་ནང་ལོགས་ན་ད་སོ་སོ་རང་ཉིད་ངོས་ནས་ད་ཅིག་གི་ཕྱག་ལས་ད་འདས་པའི་ལོ་ལྔ་ཟེར་དུས་དུས་ཡུན་རིང་པོ་ཞིག་ཆགས་ཀྱི་ཡོད་རེད་བ་ལ། དེ་ཡིན་དུས་ད་འདི་ནང་ལོགས་ལ་ཕྱག་ལས་མང་པོ་ཅིག་གནང་གི་ཡོད་རེད། ཨ་ནི་ད་ཡིན་ནའི་ལས་ད་ཕྱག་ལས་གནད་འགག་ཆེན་པོ་མང་པོ་ཅིག་གནང་པའི་ནང་ནས་གནད་འགག་ཆེ་བའི་ནང་ནས་ཆེ་བའི་རྒྱུ་འབྲས་ཐོན་པ་འདི་སོ་སོ་ངོས་ནས་ད་ལྟ་གོང་ལ་གསུངས་པ་གཞིར་བཟུང་ད་ལྟ་ང་རང་ཚོ་ད་དམངས་གཙོ་ཀ་བ་གསུམ་ནང་ལོགས་ནས་ད་ད་ལྟ་ཁྲིམས་བཟོ་ལྷན་ཁང་ཁྲིམས་ཞིབ་པ་གསུམ་ཧྲ་ཐག་ཐག་བཙུགས་ཐུབ་ཡ། འདི་ངའི་ངོས་ནས་ད་ཅིག་གི་ཁོ་རང་ཚོ་གི་འདས་པའི་ད་ད་ལྟ་ལོ་ལྔ་དེ་ནང་ལོགས་ནས་ཅིག་གི་ཕྱག་ལས་གནང་པའི་ནང་ལོགས་ད་གཟེངས་སུ་ཐོན་པ་ཅིག་བྱུང་སོང་བསམ་དྲན་གྱི་འདུག་རེད་བ། ཨ་ནི་གཟེངས་སུ་ཐོན་པ་ཙམ་མ་ཡིན་པ་ང་རང་ཚོ་འདི་ཀ་བ་འདི་ཅིག་ཧྲ་ཐག་ཐག་བཙུགས་ཐུབ་པའི་རྐྱེན་གྱིས་ང་རང་ཚོ་བོད་མི་ནང་ཁུལ་ནང་ལོགས་ལ་ཅིག་གི་ཟང་ཟིང་ཅིག་མང་པོ་ཅིག་ཡོང་བསྡད་པ་དེ་ལ་ལྷིང་འཇགས་འགྲོ་ཡ་ལ་ག་ལ་གང་འཚམ་ཅིག་ཕན་ཐོགས་སོང་བསམ་དྲན་གྱི་འདུག་ར། འདི་ཡིན། འདི་ནས་ད་ཅིག་གི་ཡང་ད་ང་རང་ཚོ་མཛུབ་གུ་ལྔ་གཅིག་པ་མེད་དུས་ཙམ་ནས་ད་འདས་པའི་ལོ་ལྔ་ནང་ལོགས་ལ་ཅིག་གི་སོ་སོ་རང་ཉིད་ཀྱི་དོ་སྣང་བྱུང་བ་ད་ཅིག་གི་ད་སྐྱོན་ཆ་ཞུ་ན་རེད། ཅིག་གི་མ་ཚང་པ་ཅིག་ག་རེ་བྱུང་སོང་ཞུ་བ་ཡིན་ན། ད་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་འཛིན་སྐྱོང་གི་ད་ནང་ལོགས་ལ་ད་ལྷན་ཁང་བདུན་ནང་ལོགས་ནས་ད་བཀའ་བློན་གསུམ་མ་གཏོགས་བསྐོས་ཐུབ་ཡོད་མ་རེད། གཙོ་ཆེ་ཤོས་ང་ཚོ་བཀའ་བློན་བདུན་ད་སྐུ་ངོ་སྲིད་སྐྱོང་གཙོས་པའི་བཀའ་བློན་བདུན་འོས་འདེམས་བྱུང་དགོས་རེད་རེད་བ་ལ། དེ་ཡིན་དུས་བཀའ་བློན་གསུམ་མ་གཏོགས་བསྐོས་ཐུབ་མེད་སོང་། དེ་ཡིན་དུས་དེ་ཡང་ང་རང་ཚོ་ཅིག་གི་ད་ད་ལྟའི་ཆ་ལ་འདས་པའི་ལོ་ལྔ་འདི་ནང་ལོགས་ལ་ད་གང་ཅིའི་ཐོག་ནས་ད་མི་མང་ནང་ལོགས་ལ་ཡི་བསམ་ཚུལ་དེའི་ཐོག་ལ་ཤུགས་ཆེན་པོ་ཡོད་རེད་ཞུ་ཡས་རེད་བ། དེ་ཡིན་དུས་དེ་ཅིག་ཡང་ང་ཚོ་འཛིན་སྐྱོང་ལ་ཡི་གྱོང་གུད་བྱུང་བ་དང་ཅིག་ང་རང་ཚོ་ད་ཅིག་གི་གྲོས་ཚོགས་ནང་ལོགས་ལ་ཡི་ད་འདི་བསྐྱོད་མ་ཐུབ་པའི་གི་རྒྱུ་རྐྱེན་དེ་ཚང་མས་གཟིགས་ཡོད་རེད་བ་ལ། དེ་ཡིན་དུས་ཡང་འདིའི་ཐོག་ལ་ཡང་ཅིག་ཞན་ཆ་ཅིག་འགྲོ་སོང་བསམ་སོ་སོ་ངོས་ནས་འདི་དྲན་གྱི་ཡོད་ཞུ་ཡས། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། མཐར་ཕྱིན་ལགས། འོ་ལ་ད་ལྟ་ཨ་ནི་དྲི་བ་དེ་དེ་ཡིན་དུས་ཙམ་པ་ད་ལྟ་སྤྱི་འཐུས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་སྐབས་17པའི་གི་ཨ་ནི་ཡག་པ་དང་ཉེས་པའི་ཆ་དེ་ཨ་ནི་དང་པོ་དེ་དེ་ག་རེ་སེམས་པ་ཕངས་པོ་ཡོད་པའི་གི་ཆ་དེ་ག་ཅིག་ཞུས་རོགས། དེ་སྒང་ལ་ཁོང་རྣམ་པ་ཚོས་ཀྱིས་ཞུས་སོང་། ཨ་ནི་ད་དང་པོ་ང་རང་ཚོས་ཀྱི་འགོ་བཙུགས་དུས་ཀྱི་དམ་བཅའ་ནས་དཀའ་ངལ་ཞིག་འཕྲད་ཡོད་རེད། ཨ་ནི་དེ་ནས་མར་བརྒྱུད་རིམ་ནང་ལ་ད་ཅིག་ཚོགས་འདུ་དེ་འདྲའི་བེད་སྐོར་ཉི་མ་མང་པོ་ད་མཚམས་བཞག་དགོས་དེ་འདྲ་ད་དངོས་གནས་ད་བྱུང་རོགས་བྱུང་བ་དེ་ད་བྱུང་བ་རོགས། དེ་ཡིན་དུས་ཙམ་པ་འདི་ཨ་ནི་རྒྱུ་རྐྱེན་གཙོ་བོ་རེད། དེ་ད་ཕྱོགས་ཁག་གཉིས་གྱེས་ཡ་དེ་ཤུགས་ཆེ་དྲགས། ཨ་ནི་ཅིག་གནད་དོན་མང་པོ་ཐོག་ལ་ཨ་ནི་རྒྱལ་ཞེན་དང་ཆོལ་ཞེན་ནོར་བ་འདྲ་བོ་གི་དཀའ་ངལ་དེ་འདྲ་འཕྲད་པ་མཐོང་སོང་། འདི་ནས་དམིགས་བསལ་གྱིས་ད་ཅིག་སོ་སོ་སྒེར་དང་སྤྱི་པ་ལབ་ན་ཡང་སྐབས་རེ་སྒེར་དེ་དང་སོ་སོ་གི་ཨིན་སྐད་ཞུས་ན་ཨི་གོ་ལབ་རོགས། དེ་གི་ཨ་ནི་དཀའ་ངལ་འཕྲད་པ་འདྲ་བོ་ཅིག་མཐོང་སོང་རོགས། དེ་ད་ཅིག་ལོ་རྒྱུས་ནང་ང་རང་ཚོ་གི་བསླབ་བྱ་ཤུགས་ཆེན་པོ་ཞིག་ལེན་དགོས་ཡ་འདྲ་བོ་ཅིག་མཐོང་སོང་། ཨ་ནི་འདི་གས་ཅིག་གིས་ད་གང་ལྟར་ཅིག་འདས་པའི་གནས་ཚུལ་ལ་ཞེ་པོ་ཅིག་བེད་སྐོར་ཡང་བསྔོགས་བསྡད་ན་ད་གྲུབ་འབྲས་ཐོབ་ཡ་ཟེར་ཞེ་པོ་ཅིག་ཡོད་མ་རེད། ཡང་དེ་གི་ལོ་རྒྱུས་དེའི་ནང་ལ་ཁག་པོ་བྱུང་ཡོད་རེད། ཡང་ང་རང་ཚོས་ཀྱི་ཡག་པོ་ཆགས་ཡ་ཡང་ང་རང་ཚོས་ཀྱི་ཅིག་རྗེས་དྲན་དང་དངོས་གནས་ཚིག་ཏུ་རྗེས་སུ་ཡི་རང་ཞུ་བ་དཔེ་གལ་ཆེན་པོ་རེད། དེ་ནས་དམིགས་བསལ་གྱི་ད་ལས་ཡུན་དེའི་རིང་2022ལོ་ལ་ན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཨ་ནི་ད་རྡོག་རྡོག་སྐབས་དེ་དུས་ང་རང་ཡིན་ན་ཐའེ་ཝན་ལ་ཡོད་པའི་དུས་ཚོད་ཅིག་རེད། ཨ་ནི་དེ་དུས་ཐའེ་ཝན་གྱི་ད་ཅིག་གཞུང་དང་དེ་ཚོས་ཀྱི་ཨ་རི་གི་གྲོས་ཚོགས་ནང་དུ་ཚོགས་འདུ་ཚོགས་ཡ་ད་ཁོང་ཚོ་བེད་ཁོ་རང་པེ་ཤ་ཞེ་པོ་མང་པོ་བཏང་ནས་རག་ཡ་མེད་པའི་གནས་སྟངས་ཤིག་རེད། མདོ་བཤད་ན་དམིགས་བསལ་གྱི་སྐབས་དེ་དུས་གྲོས་ཚོགས་ཀྱི་ཚོགས་གཙོ་ལྕམ་ནེན་སི་ཕེ་ལོ་སི་འདྲ་པོ་ཁོང་ཚོ་ཁྲིད་ཐོག་ལ་ཨ་རི་གི་སྲིད་འཛིན་ཕར་ཅིག་འགྲོ་ཡ་རབས་ཀྱི་ཐབས་ཤེས་བཏང་ནས་རག་ཡ་ཁག་པོ་ཡོད་པའི་གི་གནས་སྟངས་ཤིག་རེད། ཡིན་ནའི་རེད། ང་རང་ཚོའི་བླ་ན་མེད་པའི་དབུ་ཁྲིད་དང་དེ་འདྲའི་གི་ཅིག་བྱིན་རླབས་དང་དེ་འདྲའི་རྐྱེན་པས་ཀྱི་ཨ་ནི་ཅིག་ང་ཚོ་ད་ཨ་རི་གི་གྲོས་ཚོགས་ཚོགས་ཁང་ནང་ལ་དེ་འདྲའི་ཅིག་ཚོགས་ཐུབ་པ་དེ་ང་རང་ཚོའི་གི་མི་རིགས་ཀྱི་གཟི་བརྗིད་རེད། ད་རྒྱལ་ཁ་ཆེན་པོ་ཅིག་ལ་ཨ་ནི་ཅིག་རྗེས་སུ་ཡི་རང་ཞུ་གི་ཡོད་ཟེར། འདི་དང་མཉམ་དུ་ད་ལོ་ད་2025ལ་ཨ་ནི་འཇར་པན་གྱི་རྒྱལ་ས་ཀྲོག་ཡོ་ལ་ཨ་ནི་ད་ག་རང་ཚོགས་ཡོད་རེད་བ། ཨ་ནི་དེ་ཡིན་དུས་ཙམ་པ་དེ་གཉིས་ཀ་ལ་དངོས་གནས་ཚིག་ཏུ་རྗེས་སུ་ཡི་རང་དང་ཅིག་ལོ་རྒྱུས་རང་བཞིན་གྱི་རྒྱལ་ཁ་ཆེན་པོ་ཅིག་མཐོང་གི་ཡོད་ལ་རྗེས་སུ་ཡི་རང་བསྔགས་བརྗོད་ཞུ་དགོས་པ་ཞིག་མཐོང་གི་ཡོད། འདི་དང་མཉམ་དུ་ལས་ཨ་ནི་ཡང་སྤྱི་འཐུས་རྣམ་པ་ཚོས་ཀྱི་དམིགས་བསལ་ལོ་ཆུང་བ་འདི་འདྲའི་ནང་ལ་སོ་སོས་དོ་སྣང་བྱས་བསྡད་དུས་ཙམ་པ་ཅིག་སྤྱི་འཐུས་ཀྱི་སྐོར་སྐྱོད་དང་ཨ་ནི་ཅིག་གཞུང་གི་འགྲོ་གྲོན་བཏང་གཅིག་པོ་མ་ཡིན་པ་ཡང་སོ་སོའི་ངོས་ནས་ཅིག་རྣམ་དཔྱོད་དང་འདི་འདྲའི་གི་ཚོགས་འདུ་འདྲ་མ་འདྲ་འདི་འདྲའི་ཕེབས་བྱས་ཀྱི་ཨ་ནི་ཅིག་སྤྱི་འཐུས་ཀྱི་ད་སྡིངས་ཆ་དང་མིང་གལ་ཆེན་པོ་དེ་བེད་སྤྱོད་བཏང་བྱས་ཀྱི་ཨ་ནི་འཛམ་བུ་གླིང་གི་གང་ལྟར་ང་རང་ཚོས་མ་བསྙབ་ས་དང་གཞུང་གི་ཏིག་ཙམ་ཡང་སྐབས་རེ་ཅིག་ཡིན་གཅིག་མིན་གཅིག་བཀོད་སྒྲིག་གི་བྱེད་མ་དགོས་པར་སོ་སོ་རང་གི་འགན་འཁྱེར་བྱས་འདི་འདྲས་ཅིག་ལོ་ཆུང་ངུའི་གི་ནུས་པ་ཆེན་པོ་དེ་འདྲས་ཐོན་པ་མཐོང་སོང་བ། དེ་ཚོའི་ཆ་ལ་དངོས་གནས་རྗེས་སུ་ཡི་རང་དང་ཨ་ནི་མ་འོངས་པར་ཅིག་ང་ཚོ་དམིགས་བསལ་གྱི་ལོ་ཆུང་ངུ་དེ་ཚོ་དེ་འདྲས་ཀྱི་སྡིངས་ཆ་དེ་འདྲས་གང་སླེབས་སོང་ཁོང་རྣམ་པ་ཚོ་ལ་སློབ་སྦྱོང་བྱེད་ཡས་ཅིག་བྱས་དེ་འདྲས་གནང་དགོས་ཡས་གལ་ཆེན་པོ་མཐོང་སོང་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། སྐལ་བཟང་ཡེ་རིང་ལགས། ཕལ་ཆེར་སྐད་དེ་གོ་ཨ་ནི་ཆེ། ལགས། དྲི་བ་དེ་གོ་ནས་ཅིག་གོ་རོགས་དང་ད་གོ་ནས་ཅིག་ཡ། ད་ལྟ་དྲི་བ་འདི་རེད། ད་ལྟ་སྤྱི་འཐུས་ལྷན་ཚོགས་སྐབས་17གྱི་ལོ་5ནང་ལ་ལས་གཞི་མང་པོ་ཅིག་བྱས་པ། ཨ་ནི་ལས་གཞི་མང་པོ་གནང་དུས་ནང་ལ་ཨ་ནི་དེ་ནང་ཡིན། ཨ་ནི་ལས་གཞི་ད་རྩེ་གྲ་འདྲ་བོ་ཅིག་ག་འདྲ་བོ་ཞིག་མཐོང་གི་འདུག་ཟེར། ཨ་ནི་གཞན་པ་དྲི་བ་གཉིས་པ་འདི་འདི་རེད། ཡང་ལས་གཞི་ལས་རིམ་ཁ་ཤས་ཅིག་ཡང་འཐུས་ཤོར་འདུག་ད་དེ་ལ་ཤུགས་མང་རྒྱག་དགོས་འདུག་དེ་འདྲའི་དགོངས་ཚུལ་འདྲ་བོ་ཞིག་ག་ཡོད་ལན་འདི་རེད། ཨ་ནི་ད་སྤྱི་འཐུས་རྣམ་པ་ཚོ་ར་སྐབས་17གྱི། སྐབས་17གྱི། ད་སྐབས་17སྤྱི་འཐུས་རྣམ་པ་ཚོ་དང་པོ་ཐོག་མར་ཕེབས་པ་དང་ད་ང་ཚོ་མང་གཙོ་ཀ་བ་གསུམ་ཅིག་མེད་པ་ཆགས། མང་གཙོ་ཀ་བ་གཅིག་མེད་པ་ཆགས་དེ་འདྲའི་གི་དཀའ་ངལ་ཆེན་པོ་དེ་བྱུང་བ་དེ་མངོན་གསལ་དོད་པོ་རེད། ཨ་ནི་ཕྱོགས་གཅིག་ནས་གཅིག་ཏུ་ལྟ་དུས་ག་ལ་ང་ཚོའི་གི་ད་སྤྱི་ཚོགས་དེ་ཕྱོགས་གཉིས་ལ་ལྷུང་བའི་གི་དེ་འདྲའི་གནད་དོན་འདྲ་བོ་ཞིག་མཐོང་སོང་། ཕྱོགས་གཅིག་ནས་ལྟ་དུས་ག་ལ་ང་ཚོའི་གི་བཅའ་ཁྲིམས་དེ་ཁ་གསལ་བོ་མེད་པའི་རྐྱེན་གྱིས་དེ་འདྲའི་ཅིག་མཐོང་སོང་། དེ་ཡིན་དུས་ང་ཚོ་མི་མང་ཡིན་དུས་ག་ལ་ང་ཚོ་ད་ཐོམ་ར་ཞིག་བསྡད་དེ་ཟེར་བ་དེ་ཡིན་དུས་ཙང་ངའི་བསམ་པ་ལ་བཅའ་ཁྲིམས་དེ་ཁ་གསལ་བོ་དགོས་ཡས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཡིན་ནའི་གི་ད་ཡག་ག་ཅིག་ལ་ཨ་ནི་ད་ད་ལྟའི་ཆ་ལ་མང་གཙོ་ཀ་བ་གསུམ་ཧྲ་ཏག་ཏག་འདུག་ཆགས་བསྡད་ཡོད་རེད། དེ་ཡག་ག་ཅིག་བྱས། ཨ་ནི་དེ་ནས་ད་ད་ལྟ་ཡག་གའི་ཆ་ནས་ད་ད་ལྟ་ང་ཚོའི་གི་ད་ད་ལྟ་མང་གཙོ་ག་ས་བོད་མི་མང་སྤྱི་འཐུས་ས་བོད་མི་མང་བཀའ་བློན་གསུམ་བུད་མེད་བསྐོ་བཞག་གནང་ཐུབ་པ་དེ་ད་ང་ཚོ་ནས་ཡག་ག་ཅིག་མཐོང་གི་འདུག་བུད་མེད་བསྐོ་བཞག་གནང་ཐུབ་པ། ད་ལན་སྤྱི་ཚོགས་ཀྱི་ལས་འགུལ་ནང་ལོགས་ལ་བོད་མི་སྒྲིག་འཛུགས་ཀྱི་སྤྱི་འཐུས་ནང་ལོགས་ལ་བུད་མེད་བཀའ་བློན་གསུམ་ཕེབས་པ་དེ་ཐེངས་མ་དང་པོ་རེད་བསམ་གྱི་འདུག་ར། དེ་ཡག་ག་ཆགས་པ་ཅིག་བྱས། ད་ཡང་གཞན་པའི་ཆ་ནས་ད་སྡེ་ཚན་ཁག་གི་བཀའ་བློན་བསྐོ་བཞག་གནང་བ་དེ་བཀའ་བློན་ཁ་ཤས་བསྐོས་མ་ཐུབ་པ་དེ་ད་གཞན་པའི་ཆ་ནས་དུ་ཆགས་བསྡད་ཤག་ད་དེའི་རྐྱེན་དེ་ད་ང་རང་ཚོ་ག་འདྲས་བསྐོ་བཞག་གནང་ཐུབ་མེད་ན་དེ་གཞན་པའི་ཆ་ནས་རེད་ཤག་ལབ་ནས་དེ་གཅིག་ཡིན། དེ་ནས་ད་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་རྩ་བའི་གི་བོད་མི་མང་སྤྱི་འཐུས་གཙོ་ཆེ་ཤོས་དེ་ལས་འགན་དེ་བཅའ་ཁྲིམས་བཟོས་གནང་ཡ་དེ་རེད། གཉིས་པ་དེ་བོད་མི་སྒྲིག་འཛུགས་དང་མི་མང་གི་བར་ལ་ཟམ་པ་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་མི་མང་གི་དཀའ་ངལ་དང་བདེ་སྡུག་ག་རེ་ཡིན་པ་ཡིན་ན་ད་འདི་མ་འཛིན་སྐྱོང་གི་ཏག་ཏག་ཕྱག་ལས་གནང་གི་འདུག་གནང་གི་མི་འདུག་དེ་གསུང་ཡ་དེ་རེད། ད་དེ་སྤྱི་འཐུས་གྲོས་ཚོགས་ནང་ནས་ད་ཆ་ཤས་ད་གླེང་མཁན་འདུག་ཡང་མ་གླེང་མཁན་ཁ་ཤས་ཤིག་འདུག་ར། དེ་བྱེད་དུས་གླེང་མཁན་ད་ཁ་ཤས་ཅིག་གིས་ད་ཅིག་གིས་ཡ་རབས་བཟང་སྤྱོད་གནང་དགོས་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་ང་ཚོ་བཀའ་མོལ་གནང་བའི་སྐབས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་འོག་བོད་མི་དེ་ཨ་ནི་ཡ་རབས་བཟང་སྤྱོད་ཅིག་དགོས་ཀྱི་ཡོད་རེད། ཨ་ནི་ཕྱིའི་རྒྱལ་ཁབ་ཀྱིས་ལྟ་བས་ན་བོད་པ་རེད་ལབ་དུས་ག་ལ་ཨ་ནི་མི་བཟང་པོ་ཅིག་དང་ཡ་རབས་ཅིག་མཐོང་དགོས་ཡ་དེ་གལ་ཆེན་པོ་ཡིན་དུས་ག་ལ་ཨ་ནི་འདི་ང་ཚོ་ཅིག་ཕར་ཚུར་ད་མི་མང་གི་མགྲིན་ཚབ་པ་ཡིན་སོང་ཙང་སྒྲིག་འཛུགས་ལ་ད་བཀའ་མོལ་ཞུ་བའི་སྐབས་ལ་ད་དྲི་བ་དྲིས་ལན་བརྡ་ལན་གནང་བའི་སྐབས་ལ་ཡ་རབས་བཟང་སྤྱོད་གནང་དགོས་དེ་ཨ་ནི་དེ་ད་འོང་དེ་གལ་ཆེན་པོ་རེད་ཤག་ལབ་ནས་དེ་ཅིག་ཞུ་འདོད་ཡིན། ལགས་འོང་ཐུགས་རྗེ་གནང་། ད་ལྟ་དྲི་བ་མཐའ་མ་འདྲ་བོ་ཅིག་ཡོད། ཤི། སྐལ་བཟང་གཡུ་སྒྲོན་ལགས་ཁ་ཅིག་ད་ལྟ་མའིག་དེ་མིའུཊ་བྱས་ན། ལགས་སེ་ཐུགས་རྗེ་གནང་། དྲི་བ་མཐའ་མ་འདྲ་བོ་ཅིག་ཡོད། ཨ་ནི་རྩ་བའི་ད་དྲི་བ་མཐའ་མ་དེ་འདྲ་བོ། ང་ཚོ་གི་ད་བོད་མི་མང་སྤྱི་འཐུས་ཀྱི་གྲུབ་ཆ་ནང་ལོགས་ལ་བརྒྱ་ཆ་89དེ་ད་དཔེར་ན་རྒྱ་བལ་འབྲུག་གསུམ་ནས་འདེམས་ཐོན་བྱེད་ཀྱི་ཡོད་དུས་མ་ལ། ཨ་ནི་ཁྱེད་རང་ཚོ་འདྲ་བོ་ཆ་བཞག་ན་ད་ལྟ་དབུས་གཙང་གི་ཆོལ་ཁ་ལྷག་པར་དུ་རྒྱ་བལ་འབྲུག་གསུམ་ནས་འོས་བླུགས་ཡོད་དུས་མ་ལ། ཁྱེད་རང་ཚོ་ད་ལྷག་པར་དུ་ཨ་ནི་རྒྱ་བལ་འབྲུག་གསུམ་འདྲ་བོ་ཆ་བཞག་ན་མི་རིགས་མང་ཆེ་བ་དེ་མི་རབས་རྒན་པ་ཆགས་ཡོད་རེད། ཨ་ནི་ཁྱེད་རང་ཚོ་ངོས་ད་ད་ལྟ་ང་ཚོ་དྲ་རྒྱའི་བརྒྱུད་ནས་ད་ང་ཚོ་གི་ད་ཁོང་ཚོ་མཉམ་པོ་བགྲོ་གླེང་འགྲོ་ད་དེ་བྱས་ཕྱག་ལས་འཆར་གཞི་གླེང་གི་ཡོད། ད་ཡིན་པ་ཡིན་ན་མ་འོངས་པ་ལ་ཁྱེད་རང་ཚོ་གི་ད་མི་རབས་རྒན་པ་དང་ཨ་ནི་ལྷག་པར་དུ་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཁྱེད་རང་ཚོ་གི་ཨོཕ་ལའིན་ལ་འོ་ལ་གཅིག་དང་གཅིག་ཐུག་བྱས་ཨ་ནི་ཁྱེད་རང་ཚོ་གི་བགྲོ་གླེང་གནང་ཡ་གི་འཆར་གཞི་ཡོད་ན། ཨ་ནི་འོ་དེ་ཅིག་དེ་ད་ལྟ་ང་ཚོ་གི་ལས་རིམ་བརྒྱུད་བྱས་ཨ་ནི་གསུང་བ་འདྲ་བྱས་ན་ཡང་ང་ཚོ་སེམས་རེ་རེ་གསན་གནང་མཁན་དེ་ཚོ་གི་ཡང་ཁོ་རང་ཚོ་མ་འོངས་པ་ལ་ཁྱེད་རང་ཚོ་ལ་རེ་བ་དང་དྲི་བ་གྲ་སྒྲིག་བྱས་དང་གླེང་མོལ་བྱས་ལ་ཁེ་ཕན་དང་ཐུགས་ཕན་གསོས་རེད་བསམ་གྱི་འདུག་ལགས་སེ། ཨ་ནི་སྐལ་བཟང་གཡུ་སྒྲོན་ནས་འགོ་ཚུགས་བྱས་ན་འགྲིག་ས་རེད། དྲི་བ་དེ་འགོ་ནས་ཅིག་གནང་རོགས་ཞུ་ད། ལགས་སེ། ཨ་ནི་དྲི་བ་དེ་གཙོ་བོ་དེ་ག་རེ་ཡིན་ན་ད་ལྟ་ང་ཚོ་གི་ད་ལྟ་བོད་མི་སྒྲིག་འཛུགས་ཀྱི་ད་ལྟ་སྤྱི་འཐུས་ཀྱི་གྲུབ་ཆ་ནང་ལོགས་ལ་བརྒྱ་ཆ་89་དེ་བདམས་ཐོན་དེ་རྒྱ་བལ་འབྲུག་གསུམ་ནས་བྱུང་གི་ཡོད་འདུག་མ་ལ། ད་འོས་བླུག་མཁན་དེ་ལྷག་པར་དུ་འོས་བླུག་མཁན་འདྲ་བོ་ཆ་བཞག་ན་བརྒྱ་ཆ་50་ད་བོད་མི་གི་ད་འབུམ་གཅིག་དང་ས་ཡ་དགུ་འདྲ་བོ་ཞིག་བྱས་ན་བརྒྱ་ཆ་50་ད་རྒྱ་གར་ཡིན། འདི་ནས་ལྷག་པར་དུ་འདི་མང་ཆེ་བ་དེ་མི་རབས་རྒན་པ་ཆགས་ཡོད་འདུག་མ་ལ། ཁོང་ཚོ་དྲ་རྒྱ་དང་འདི་ཁ་ཐུག་ལ་ཨ་ནི་དཀའ་ངལ་ཞེ་དྲག་གི་ད་ནམ་རྒྱུན་དུ་བེད་སྤྱོད་བྱེད་ཀྱི་མི་འདུག་མ་ལ། ཁྱེད་རང་ཚོ་གི་ད་ལྟ་གི་འོས་བསྡུ་གི་བརྒྱུད་རིམ་ནང་ལོགས་ལ་ཁྱེད་རང་ཚོ་གཞིས་ཆགས་ཁག་ལ་འགྲོ་བྱས་ཨ་ནི་མི་མང་དང་མཉམ་དུ་གླེང་མོལ་བྱས་བྱས་དེ་འདྲ་གི་བྱས་འཆར་གཞི་ཡོད་ན། གལ་སྲིད་འཆར་གཞི་ཡོད་འདྲ་བྱས་ན་ག་འདྲས་ཡིན་པ། གང་ཡིན་ཞུ་བ་འདྲ་བྱས་ན་མི་མང་འདི་ད་ལྟ་ལས་རིམ་བརྒྱུད་བྱས་མ་འོངས་པ་ལ་ཡང་ཁོ་རང་ཚོ་གི་ཡང་བསམ་བློ་བཏང་བྱས་ཡང་དྲི་བ་དྲིས་ཡ་ཡང་ར་གླེང་མོལ་བྱས་ན་དེ་ཚོ་ལ་གྲ་སྒྲིག་བྱས་ལ་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ལགས་སེ། འོ་དེ་སྐོར་དུ་ལ་ཁྱེད་རང་ཚོ་གི་བསམ་ཚུལ་ཅིག་སྐལ་བཟང་གཡུ་སྒྲོན་ལགས། སྐལ་བཟང་གཡུ་སྒྲོན་ལགས། ཡ། ལགས་སེ། ད་ད་ལྟ་ང་ཚོའི་ད་སྤྱི་འཐུས་འོས་མི་ནང་ལ་བཞེངས་ཀྱི་ཡོད་པ་སོང་ཙང་དེ་དྲིལ་བསྒྲགས་བྱེད་ཆེད་དུ་ལ་གོ་བ་ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ། དྲིལ་བསྒྲགས་ཀྱི་ཆེད་དུ་ལ། ལགས་ཡིན་ལགས་ཡིན། ལགས། ཨ་ལས་ད་ལྟའི་ངོས་ནས་ད་ད་ལྟ་རྩ་བའི་ད་འཆར་གཞི་ལབ་ན་དམིགས་བསལ་གང་ཡང་མེད། ག་རེ་ཟེར་ན་དེང་སང་དྲ་རྒྱ་གི་དུས་ཚོད་ཡིན་པ་སོང་ཙང་ད་དེ་དྲ་རྒྱ་གི་དུས་ཚོད་དེ། ད་སོ་སོ་དཔེ་འདྲ་བོ་བཞག་པ་ཡིན་ན་སོ་སོ་འདྲ་བོ་ཕྱིན་པ་ཡིན་ན་ད་གཞིས་ཆགས་ལྷོ་ཕྱོགས་འགྲོ་དགོས་ན་ཉི་མ་གཉིས་གསུམ་ལམ་ཁ་འགོར་གྱི་རེད་བ་ལ། ད་དྲ་རྒྱའི་དུས་ཚོད་ནས་སྐད་ཆ་ཅིག་བཤད་པ་དྲ་རྒྱའི་དུས་ཚོད་ནས་གཅིག་གཅིག་ལན་གཅིག་སྤྲད་པ་ཡིན་ན་ཁོ་ག་ལ་འོར་ད་སྐར་མ་གཅིག་གི་འགོར་གྱི་མ་རེད་བ། དེ་གི་ལམ་སང་ཁྱབ་འགྲོ་གི་འདུག་དེང་སང་གནས་ཚུལ་ད་ག་རེ་ཡིན་པ་ཡིན་ནའི་གི་ད་ཕྱི་རྒྱལ་ཁག་ཐག་རིང་པོ་དེ་འདྲ་བཞུགས་གནང་གི་ཡོད་རེད། རྒྱ་གར་དེ་འདྲའི་ཐག་རིང་པོ་བཞུགས་གནང་གི་ཡོད་རེད། ཡིན་ནའི་དྲ་རྒྱའི་ཀུན་ནས་ཅིག་སྐད་ཆ་བཤད་དུས་དྲ་རྒྱའི་ཀུན་ནས་ཅིག་མར་ལབ་དུས་གོ་ལ། ཨོ། འགོར་དགོས་མི་འདུག་ཨ། སྐར་མ་གཅིག་ནང་ལོགས་ལ་ཁྱབ་པའི་དེ་གམ་ཆགས་ཀྱི་འདུག་ཨ། དེ་ཡིན་དུས་ག་ལ་ད་ད་ལྟ་དགུང་ལོ་བགྲེས་པ་རྣམ་པ་ཚོ་ཡིན་པ་ཡིན་ནའི་གི་ལག་པ་ལ་དེང་སང་ཁ་པར་སི་མཱར་ཊི་ཕོན་ཚང་མ་འཁྱེར་འདུག་གོ། ཚང་མས་གི་དེ་ནང་ལོགས་ལ་ཝ་ཊི་སེབ་ལྟ་ཡ་དང་ཡུ་ཊུབ་ལྟ་ཡ་སོགས་ལ་སོགས་པ་དེ་འདྲའི་ཕེ་སི་བུག་བཟོ་ཡ་སོགས་ཕ་མས་གི་མང་ཆེ་གི་ཁ་པར་ལག་ཐོག་ལ་ད་མང་ཆེ་ཞུ་གི་ཡོད། ད་ཡང་ཚང་མ་ད་ང་ཞུ་ཐུབ་མ་རེད་བ་ལ། མང་ཆེ་གི་ཕྱག་ལ་དེ་ཡོད་པར་བཤད། དགུང་ལོ་80་ཡིན་ནའི་འདུག་ཕྱག་ལ། དེ་ཡིན་དུས་ག་ལ། ཌི་ཇི་ཊལ་དེ་ད་སི་མཱར་ཊི་ཕོན་དེ་གི་ཁྱབ་སྤེལ་ཤུགས་ཆེ་འགྲོ་དུས་ག་ལ་ང་རང་ངོས་ནས་ད་ལྟ་དེ་འདྲའི་འགྲོ་ཡས་ཀྱི་དམིགས་བསལ་གལ་ཆ་ཤས་མེད་ལབ་འདི་ཞུ་ཡིན་ལགས། ལགས་སེ་མཐར་ཕྱིན་ལགས། ཨོ་ལགས་དེ་ཁྱེད་འདྲ་གསུངས་པ་ནང་བཞིན་བྱས་བྱས་ད་བརྒྱ་ཆ་86་གི་ད་སྤྱི་འཐུས་ཀྱི་ག་ལབ་རེད། གྲངས་འབོར་དེ་རྒྱ་བལ་འབྲུག་གསུམ་ནས་ཆགས་ཡོད་དུས་ཙམ་པ་ཨ་ནི། སོ་སོ་འདྲ་པོ་བྱས་ནས་དངོས་གནས་དེ་དྲ་རྒྱ་དང་འདི་ཚོ་གང་ཐོག་ལ་ཡིན་དང་ཡིན་ཨ་ནི་ཅིག་ས་གནས་སོ་སོར་ག་ཚད་འགྲོ་ཐུབ་ཐུབ་དང་བགྲོ་གླེང་ཚོགས་དགོས་དཔེ་གལ་ཆེན་པོ་མཐོང་འདུག་དེ་ཡིན་ཙང་ཨ་ནི་ཁ་སང་ཐེངས་མ་དང་པོ་ལ་ད་གསར་འགོད་གསལ་བསྒྲགས་ད་སོ་སོས་ལག་ལེན་དངོས་སུ་བསྟར་བ་བྱས། ཨ་ནི་ད་ཁ་སང་གཙུག་ལག་ཁང་མདུན་ད་མི་ཚོས་ལབ་ཀྱི་འདུག་ལོ་རྒྱུས་ཐོག་ལ་བོད་པ་ཅིག་སྤྱི་འཐུས་ལངས་ཅིག་བྱས་གཙུག་ལག་ཁང་མདུན་ལྡང་མཁན་ང་ཐེངས་མ་དང་པོ་རེད། ད་འདི་འདྲས་ཀྱི་ཅིག་སོ་སོའི་བྱ་སྤྱོད་ངོ་མའི་ཐོག་ནས་ཨ་ནི་ཁ་སང་ད་ལྟ་བོད་ཀྱི་དུས་བབ་ཀྱི་ཨ་ནི་ཕ་གི་གི་དེ་ག་ཅིག་བགྲོ་གླེང་ལ་མཉམ་ཞུགས་ཅིག་གོ་སྐབས་གནང་བར་མཉམ་ཞུགས་ཞུས། ཨ་ནི་དེ་དང་མཉམ་དུ་ལ་ཁོང་རྣམ་པ་ཚོ་རེད། ཨ་ནི་གསར་ཁང་དེ་ཚོ་རེ་བ་ག་རེ་ཞུས་ན་ཅིག་རྒྱ་གར་གྱི་བྱང་ཕྱོགས་གཅིག་པུ་ལ་མིན་པ་ཨ་ནི་ལྷོ་ཕྱོགས་རེད། ཨ་ནི་ས་ཆ་ག་ས་ག་ལ་ག་ཚོད་བགྲོ་གླེང་གནང་དེ་འདྲའི་གོ་སྒྲིག་གནང་ཐུབ་ན་ཡག་པོ་འདུག་ཅེས་ཅིག་ཞུས་བཞག་ཡོད་རེད། ད་ག་ནང་བཞིན་པའི་ཨ་ནི་ཅིག་སོ་སོ་ཡིན་ན་ཅིག་ད་ལྟ་བགྲོ་གླེང་ནང་ཅིག་བགྲོ་གླེང་ཟེར་སྤྱི་འཐུས་ཀྱི་འོས་མི་ལ་བཞེངས་མཁན་ལྟ་བ་ལངས་ཕྱོགས་ག་འདྲ་ཞིག་ནས་འདྲ་ཨ་ནི་ཆོལ་ཁ་ཆོས་ལུགས་ག་འདྲ་ཞིག་ནས་ཨ་ནི་ཁོང་རྣམ་པ་གང་མང་མང་མཉམ་དུ་ལ་མི་མང་གི་མདུན་ལ་འདོན་བྱེད་ཀྱི་བགྲོ་གླེང་ཚོགས་ཡ་དང་འདི་འདྲས་གལ་ཆེན་པོ་མཐོང་འདུག་སོ་སོ་ཡིན་ནའི་ཅིག་ད་ལྟ་དམིགས་བསལ་རྒྱ་གར་ལྷོ་ཕྱོགས་དང་ད་དུང་བྱང་ཕྱོགས་ཕྱོགས་དུ་བ་ལ་བྱུང་ན་དཔེ་ཡག་པོ་འདུག་བསམ་འདུག་དེ་འདྲས་ཅིག་བགྲོ་གླེང་འདི་འདྲས་ཅིག་ཐུག་སོང་ན་ཡིན་གཅིག་མིན་གཅིག་གལ་སྲིད་གསར་ཁང་དང་ཁོང་རྣམ་པ་ཚོས་ཅིག་ཐུག་གི་མེད་རེད་ལས་ཡང་སྤྱི་འཐུས་འོས་མི་ཚོ་ཡང་མཉམ་དུ་དེ་བྱས་ཅིག་ཡང་ཅིག་ག་རེ་ཨིན་ཇིའི་ཐད་ནས་ཞུ་ན་ཊའུན་ཧོལ་དེ་འདྲའི་མི་ཊིང་ཡོད་ར། དེ་འདྲའི་ཚོགས་དགོས་དེ་དཔེ་གལ་ཆེན་པོ་མཐོང་འདུག་ལ། འདི་མཉམ་དུ་སོ་སོ་ས་གནས་ག་ས་མང་མང་ལ་ཅིག་ཏོག་ཏོག་འོས་བསྡུ་གི་དྲིལ་བསྒྲགས་དང་འདི་འདྲའི་ཇི་ག་ལས་གྲོལ་ཡང་ག་ས་ག་ག་ཙིག་གི་མི་མང་དང་ཐུག་ས་གནས་དངོས་སུ་མཐོང་ཙམ་པ་དམིགས་བསལ་གྱི་རྒྱ་བལ་འབྲུག་གསུམ་ནང་ལ་ ཨ་ནི་མི་རབས་རྒན་པ་རེད། དེ་འདྲས་མང་པོ་བཞུགས་ཀྱི་ཡོད་དུས་ཙམ་པ་ཁོང་རྣམ་པ་ཚོའི་དཀའ་ངལ་དང་ཁོང་རྣམ་པ་ཚོའི་སེམས་ཚོར་འདི་གས་མང་པོ་ཅིག་སོ་སོ་ལ་ཤེས་ཡོང་ཐུབ་ཀྱི་རེད། དེ་ཡིན་དུས་ཙམ་པ་འདི་ཧ་ཅང་གི་གལ་ཆེན་པོ་འདུག་ཞེས། དེ་དང་མཉམ་དུ་ལ་ཡང་ད་ལྟ་ཨ་ཅག་སྐལ་བཟང་གཡུ་སྒྲོན་ལགས་གསུངས་པ་ནང་བཞིན་བྱས་ཡང་དྲ་རྒྱའི་དུས་སྐབས་ཤིག་ཏུ་དེ་གལ་ཆེན་པོ་འདུག་ཞེས་གང་ལྟར་སོ་སོ་ཡིན་ན་གཉིས་ཀ་ཐོག་ནས་ནུས་པ་ག་ཚོད་ཡོད་ཡོད་བཏོན་བྱས་ད་རེས་ཀྱི་དམངས་གཙོ་དེ་ཚ་ཚ་འུར་འུར་ཅིག་བཟོ་ཡ་གི་ད་ཐོག་ཐོག་ཅིག་ཆོད་སེམས་བརྟན་པོ་ཡོད་ལ་ད་ལྟ་མུ་མཐུད་བྱེད་དང་བྱེད་བཞིན་པ་ཡིན་ཞུ་ཡིན། ཐུགས་རྗེ་ཆེ། ལགས་སོ། བསྟན་འཛིན་དབྱངས་འཛོམས་ལགས། ལགས་སེ། ད་དེ་གོང་ལ་གསུངས་པ་ནང་བཞིན་ད་ལྟ་ང་རང་ཚོ་ཅིག་གི་བོད་མི་མང་སྤྱི་འཐུས་ལ་བཞེངས་མཁན་དམིགས་བསལ་ད་ལྟ་འོས་མི་གསར་པ་བཞེངས་མཁན་རྣམས་ནས་ད་ང་རང་ཚོ་ཅིག་ས་གནས་ས་ཐོག་ལ་མི་རབས་རྒན་པ་ཁོ་རང་ཚོ་ད་དམིགས་བསལ་གྱི་མི་རབས་རྒན་པ་ཁོ་རང་ཚོ་གི་ད་ཡག་པོ་ཅིག་མཁྱེན་རྟོགས་ཆེད་དུ་ཅིག་ཕར་ཚུར་སྐོར་སྐྱོད་ཕེབས་ཐུབ་མ་ཐུབ་དེའི་སྐོར་ལ་རེད་བ་ལ། དེ་ཡིན་དུས་དངོས་ཡོད་གནས་ཚུལ་གྱི་ཐོག་ནས་སྐོར་སྐྱོད་ཕེབས་ཐུབ་ན་ད་ཡག་པོ་ཞེ་དྲག་རེད། ཡིན་ནའི་ལས་ད་རང་ཉིད་ལྟ་བུ་ཡིན་ན་ད་ལྟའི་ཆ་ལ་དམིགས་བསལ་འཆར་གཞི་དེ་འདྲ་མེད་ཞུ་ཡ་ཡིན། ཡིན་ནའི་ལས་སོ་སོ་ངོས་ནས་སོ་སོ་འོས་མི་དང་པོ་གསལ་བསྒྲགས་བྱས་པ་ནས་བཟུང་དེ་ནས་བརྒྱུད་ལམ་དང་པོ་ལ་ཅིག་བཀའ་མོལ་ཞུ་བའི་སྐབས་སུ་དེ་དུས་ཡང་ཞུས་པ་ཡིན། འོས་མི་ཅིག་ཡིན་པའི་ཐོག་ནས་ཅིག་མང་ཚོགས་ལ་སོ་སོ་ངོ་སྤྲོད་ཞིབ་ཕྲ་བྱེད་ཡ་དང་མང་ཚོགས་ལ་དུས་ཅིག་འོས་མི་འདི་ད་སོ་སོ་འོས་མི་སུ་གདམ་དགོས་ཡོད་མེད་གདམ་ཁ་བཅས་ཀྱི་དུས་ཅིག་ཉུང་མཐའ་ལ་ཟླ་བ་ཅིག་གསུམ་མ་བྱུང་ན་ཟླ་བ་གཉིས་ཅིག་ཏན་ཏན་ཅིག་དགོས་ཡ་འདི་ངའི་ངོས་ནས་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་འདུག་ར། འདི་ག་རེ་བྱས་ནས་ཞུ་གི་ཡོད་ལབ་ན་སོ་སོ་འདས་པའི་ས་གནས་འགོ་འཛིན་འགན་འཁྱེར་བའི་སྐབས་སུ་འོས་བསྡུ་གི་ལས་རིམ་ཞིག་འགྲོ་བའི་སྐབས་སུ་སོ་སོ་མིག་མཐོང་ལག་ཟིན་བྱུང་སོང་། སྐས་མཚམས་ལ་ཅིག་ཚ་ཚ་འུར་འུར་བྱས་ནས་བྲེལ་བ་བྱས་ནས་ཨ་ནི་ཅིག་མིང་ཤོག་བྲིས་ཡ་སོགས་འདྲ་བོ་དང་ཅིག་དེ་འདྲའི་ཅིག་བྱས་པ་གནས་སྟངས་མང་པོ་ཞིག་མཐོང་དུས་འོས་མི་ཅིག་ཡིན་པའི་ཆ་ནས། སོ་སོ་ངོ་སྤྲོད་འདི་སྔ་སང་སང་བྱས་འདི་ངེད་ཀྱིས་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་། ཨ་ནི་དེ་དང་དེ་བཞིན་པ་ད་ད་ལོ་འདྲ་བོ་ཡིན་ན་འོས་མི་མང་པོ་ཅིག་གིས་ད་སོ་སོ་ངོ་སྤྲོད་དང་དེ་ཚོ་ཅིག་ག་ལ་གང་འཚམ་ཅིག་དངོས་ནས་གནང་སོང་བསམ་དྲན་གྱི་འདུག་འདི་དཔེ་མི་སྲིད་པའི་ཡག་པོ་རེད། ཡིན་ནའི་ལས་ད་འདི་གོང་ལ་གསུངས་པ་ནང་བཞིན་ང་རང་ཚོ་མི་རབས་རྒན་པ་རྣམས་ལ་ད་ཅིག་སོ་ཤལ་མི་ཌི་ཡ་དང་དེ་འདྲའི་གི་ཐོག་ནས་ཅིག་མང་པོ་ཅིག་བརྒྱུད་ལམ་མཁྱེན་རྟོགས་མེད་དུས་ཨ་ནི་ཁོ་རང་ཚོ་ལ་ད་ཅིག་ཧ་གོ་ཡ་དེ་གལ་ཆེན་པོ་རེད་གསུང་གི་ཡོད་རེད་དེ། ད་ང་རང་ཚོ་ད་ཅིག་རྡ་རམ་ས་ལ་ལ་བཞུགས་མཁན་ཚོ་འདྲ་བོ་ཡིན་ན་ཡང་ཏོག་ཙམ་ཅིག་དེ་བ་ལ་ཡང་ཅིག་གསར་ཁང་ཁག་ཡིན་ན་རེད། གཞུང་འབྲེལ་མ་ཡིན་པ་ཁག་གིས་ཅིག་དེ་འདྲའི་བགྲོ་གླེང་གོ་སྒྲིག་གནང་དུས་ཨ་ནི་ཅིག་མཉམ་ཞུགས་བྱེད་ཡ་ད་དེ་འདྲའི་གོ་སྐབས་བཟང་པོ་ཐོབ་ཀྱི་འདུག་བ་ལ། ཡིན་ནའི་ལས་ད་ང་རང་ཚོ་ང་འདྲ་བོ་ཡིན་ན་ད་ས་གནས་ཁ་ཐོར་དང་ས་གནས་ཕྱི་ལོགས་ལ་བཞུགས་བསྡད་ཡོད་དུས་ཨ་ནི་ཅིག་གི་སོ་སོའི་ངོས་ནས་ད་གང་ཐུབ་ཐུབ་ཅིག་ད་བརྒྱུད་ལམ་ཁག་ནས་ད་ཅིག་དེ་འདྲ་ལ་ཅིག་མཉམ་ཞུགས་བྱེད་ཡ་དང་ཨ་ནི་སོ་སོ་གི་ཅིག་གི་ངོ་སྤྲོད་བྱེད་མ་ཡིན་ངོ་སྤྲོད་ཙམ་མ་ཡིན་པ་ད་སོ་སོའི་ངོས་ནས་ད་མ་འོངས་པ་ཅིག་གི་འོས་འདེམས་བྱུང་བ་ཡིན་ན་ཅིག་གི་བོད་མི་མང་ཞབས་འདེགས་ཞུ་ཡའི་ཆེད་དུ་འཆར་གཞི་ག་རེ་ག་རེ་ཡོད་པ་འདི་ཁ་གསལ་བོ་ཐོག་ནས་ཞུ་གི་ཡོད་ཞུ་ཡ་ཡིན་ར། ད་ཡིན་ནའི་ལས་ད་ད་རིང་བརྒྱུད་ལམ་འདི་བརྒྱུད་ནས་ང་རང་ཚོ་ད་རྒྱ་གར་རྒྱ་བལ་འབྲུག་གསུམ་ནང་ལོགས་ལ་བཞུགས་པའི་གི་ད་དམིགས་བསལ་གྱི་ད་གཞོན་པ་རྣམས་ལ་ང་འབོད་སྐུལ་ག་རེ་ཡོད་ཞུ་བ་ཡིན་ན། ད་ཅིག་གི་ང་རང་ཚོ་ད་ཅིག་གི་ནང་ཚང་མ་ལ་ཅིག་གི་ད་གིན་གོང་ལ་གསུངས་པ་ནང་བཞིན་རེད། ད་ཨིན་ཊར་ནེཊ་དང་ཅིག་གི་ཡུ་ཊུབ་དང་དེ་འདྲའི་ཚང་མས་གི་གཟིགས་ཀྱི་འདུག་ཨ། ཡུ་ཊུབ་ནང་ལོགས་ལ་ད་དེ་བ་བི་ལོ་གར་གི་ལྟད་མོ་དེ་ཚོ་ཅིག་ཆ་ཚང་བཟོ་འདྲ་ཉི་མ་ཆ་ཆེན་བཟོ་འདྲ་ཅིག་རེད་འདུག་ཨ། དེ་དང་དེ་བཞིན་པ་ད་སོ་སོ་ནང་ལ་མི་རབས་རྒན་པ་ཡིན་ན་ཅིག་འདི་ལ་བླུག་འདི་ལ་བླུག་མ་ཡིན་པ། ང་རང་ཚོ་ད་ད་རིང་བརྒྱུད་ལམ་འདི་འདྲ་བོ་ཡིན་ན་ད་རྗེས་མ་ཐད་གཏོང་ཆགས་ཀྱི་རེད། དེ་མ་ཡིན་པ་ཅིག་བཀའ་མོལ་ཞུས་བཞག་པ་ད་བགྲོ་གླེང་བྱུང་བཞག་པ་དེ་འདྲའི་མང་པོ་ཅིག་འདུག་བ། དེ་ཚོ་ཚང་མ་ཅིག་མི་རབས་རྒན་པ་ལ་ཐད་གཏོང་ཅིག་ས་ཊི་ཝི་ཡིན་ན་རེད། ད་ག་འདྲ་ཡིན་ན་ཅིག་བརྒྱུད་ལམ་ཐོག་ནས་སྟོན་གནང་བྱས་ཁོ་རང་ཚོ་ལ་གཟིགས་བཅུག་བྱས་ཨ་ནི་ཁོ་རང་ཚོ་རང་གི་ཐུགས་ཐག་བཅད་པའི་ཐོག་ནས་ད་སུ་ལ་འོས་བླུག་མ་བླུག་ཅིག་ཡོད་རེད། དེ་འདྲའི་ཅིག་མི་རབས་གཞོན་པ་གི་ད་ང་རང་ཚོ་སོ་སོ་ནང་ལ་མི་རབས་རྒན་པ་སུ་བཞུགས་ཡོད་ན་དེ་འདྲའི་ཅིག་ལ་རོགས་པ་གནང་ན། དེ་མིན་ན་གྲོང་པ་ཡིན་ན་རེད། ཅིག་ཚང་མ་གིས་དེ་འདྲའི་ཅིག་རོགས་པ་གནང་ན་ངས་ཐུགས་ཕན་ཅིག་ཏན་ཏན་གསོས་ཀྱི་རེད་བསམ་དྲན་གྱི་འདུག་ཐུགས་རྗེ་གནང་། ལགས་སེ། མགོན་པོ་ལགས། ནའང་ད་ང་ཚོ་ཚང་མ་ལོ་དེ་འདྲ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འོས་མི་ཡར་ལངས་དེ་ཉིད་ཀྱི་སྤྱི་པའི་འཐུས་མི་ཞིག་ཡིན་ཟེར་མཁན་ཤ་སྟག་རེད། དེ་ཡིན་དུས་ཙམ་པ་ལ་སྤྱི་པའི་གི་འཐུས་མི་བྱས་པ་ལ་དང་པོ་དེ་སོ་སོའི་གི་རྒྱབ་སྐྱོར་བྱེད་མཁན་གྱི་མང་ཚོགས་རྣམ་པ་ཚོ་ལ་སོ་སོ་ལངས་དགོས་ཀྱི་རྒྱུ་མཚན་གང་ཡིན་པ། ད་ནང་བཞིན་སོ་སོའི་གི་བསམ་བློ་འཁྱེར་སོ་ག་རེ་ཡིན་པ། འདས་པའི་གི་ལས་དོན་བྱེད་ཕྱོགས་ཀྱི་ཐོག་ལ་སོ་སོའི་ནུས་པ་ག་རེ་ཐོན་ཡོད་པ། མ་འོངས་པ་ཡིན་པའི་ནས་ག་རེ་ཐོན་འཆར་ཡོད་པ་དེ་ག་རེ་བྱེད་འཆར་ཡོད་པ་དེ་འདྲའི་གི་ཐོག་ནས་གི་འཆར་སྣང་དེ་འགྲེལ་བཤད་རྒྱབ་བྱས་ཡིན་ན་མང་ཚོགས་དང་བློ་ཉེ་པོ་བྱས་ཡིན་ན་འདི་ཡོང་དགོས་དེ་ངས་གནད་འགག་ཆེན་པོ་ཞིག་ལ་ངོས་འཛིན་ཞུས་ཀྱི་ཡོད། ད་འདི་ཡོང་བ་དེ་ལ་བརྒྱུད་ལམ་ཆ་མཚོན་པ་ཡིན་ན་ད་གང་ཅི་ཡོངས་ཁྱབ་ཀྱི་ཐོག་ནས་གི་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གསལ་བསྒྲགས་སྤེལ་ཡ་རེད། ད་ནང་བཞིན་ངོ་སྤྲོད་ཀྱི་ཐོག་ནས་ཀྱི་རྒྱང་བསྒྲགས་རྒྱག་ཡ་རེད། ཨ་ནི་མང་ཚོགས་དངོས་སུ་ཐོབ་པའི་ཐོག་ནས་ཀྱི་གང་ཅི་བཀའ་མོལ་ཞུ་ཡ་རེད། བགྲོ་གླེང་ལ་མཉམ་ཞུགས་བྱས་ཏེ་ཚང་མ་ལོ་ལ་ལས་རིམ་ཚང་མ་ལོ་གལ་འགངས་ཆེན་པོ་ཅིག་ལ་ངོས་འཛིན་ཞུས་ཏེ་ཡོད། དཔེ་མཚོན་ཅིག་ལ་ཞུས་པ་ཡིན་ན་ཁ་སང་ཁེ་ཉིན་ཆ་འདི་ཉི་མ་ཁ་ཤས་སྔོན་ལ་ང་དེ་ལྡི་ལི་ཡོད་དེ་གི་གནས་སྟངས་ཡོད། ནང་མི་དེ་མཉམ་པོ་བྱས་ཡིན། ད་ཡིན་པའི་ནས་ཀྱི་དེ་དུས་བབ་ཀྱི་ཐོག་ནས་ཀྱི་ད་རེས་བགྲོ་གླེང་ཙམ་དུ་མ་ཟད་མང་ཚོགས་དང་མཉམ་དུ་བྱས་ཡིན་ན་ཊའུན་ཧོལ་གང་ཅི་མང་ཚོགས་ཀྱི་དྲི་བ་དང་དེ་འདྲའི་ཐོག་ནས་ཀྱི་ལས་རིམ་ཡིན་ཞུ་དུས་ཙམ་པ་ལ་ལས་རིམ་དེ་ལ་ཆེད་དུ་མངགས་བྱས་ཡིན་ནས། རྡ་རམ་ས་ལ་ཡར་ཕྱིན། འདི་ལས་རིམ་དེ་གྲུབ་པ་དང་མ་ཐོན་བྱས་ནས་དེ་འདི་ལྡི་ལི་འབྱོར་བསྡད་པ་ཅིག་ཆགས་ཀྱི་ཡོད། དེ་ཚོ་འདི་ཚང་མ་ལ་ག་རེ་ཞུས་པ་ཡིན་པས་ན། མང་ཚོགས་ཀྱི་ཐོག་ནས་ཀྱི་ཨ་ནི་ཅིག་དེ་འོས་མི་ལ་དྲི་བ་དྲི་ཚད་ག་རེ་འདུག་དེ་འདྲའི་ཐོག་ནས་ཀྱི་དགོངས་ཚུལ་ག་རེ་འདུག་དེའི་གནད་དོན་གྱི་ཐོག་ལ་འདི་ལས་རིམ་གྱི་གལ་འགངས་ཆེན་པོ་ཅིག་ལ་བརྩིས་ཀྱིན་ནས་དེ་འདྲའི་ཐོག་ནས་ཀྱི་ཆེད་བཅར་ཞུས་བྱས་པ་ཅིག་ཆགས་ཀྱི་ཡོད། ད་སོ་སོར་ཆ་མཚོན་པ་ཡིན་པས་ན་གང་ཅི་སྒོ་ངེས་ཅན་གྱི་ཐོག་ནས་ཀྱི་ས་གནས་ཁག་ཅིག་ལ་གལ་སྲིད་འགྲོ་དགོས་ཀྱི་གནས་སྟངས་དེ་འདྲ་བྱུང་བ་ཡིན་པས་ན་ད་ལྟ་དེ་འགྲོ་ཡས་ཀྱི་ཐོག་ནས་ཀྱི་བསམ་བློ་ཡོད། གཉིས་ཐད་ནས་ད་གང་ཅི་ང་ཚོ་ས་གནས་ས་ཐོག་ལ་མང་ཚོགས་ལ་བཅར་བྱས་ཡིན་ནས་གནད་དོན་གཙོ་བོ་དེ་ག་རེ་ཞུས་པ་ཡིན་པས་ན་འོས་མི་སོ་སོས་ཀྱི་ངོ་སྤྲོད་དང་སོ་སོས་ཀྱི་རྒྱབ་སྐྱོར་བསམ་བློ་འཁྱེར་སོ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ཀྱི་གནད་དོན་ག་རེ་ཡིན་ད་ཅི་ཞུས་པ་ནང་བཞིན་དེ་གནད་དོན་གཅིག་རེད། གནད་དོན་གཉིས་པ་དེ་ས་གནས་ས་ཐོག་ལ་བཅར་བྱས་ནས་ས་གནས་ཀྱི་གནས་བབ་ག་རེ་ཡིན་པ། ས་གནས་བོད་རིགས་མང་ཚོགས་ཚོས་ཀྱི་གནས་སྟངས་དཀའ་སྡུག་དང་ནང་བཞིན་གྱི་ས་གནས་ཀྱི་ཐོག་ནས་ཀྱི་འདི་དང་འབྲེལ་བའི་ཐོག་ནས་ཀྱི་མ་འོངས་པ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འོས་མི་འོས་འདེམས་བྱུང་བ་ཡིན་པས་ན་ལས་དོན་བྱེད་ཕྱོགས་ག་རེ་ཡིན་པ་འདི་འདྲའི་ཐོག་ནས་ཀྱི་འཆར་གཞི་དེ་ནི་ཆགས་བསྡད་ཡོད་རེད། དེ་དུས་སོ་སོ་ཆ་མཚོན་པ་ཡིན་པས་ན་འདས་པའི་གི་ལོ་6་གི་བརྒྱུད་རིམ་ནང་ལོགས་ལ་རླབས་ཆེན་གྱི་བོད་ཀྱི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་འགན་འཁྱེར་བའི་གི་ཐོག་ནས་ཀྱི་རྒྱ་གར་དང་བལ་ཡུལ་ཕལ་ཆེར་གཞིས་ཆགས་ཁག་གཅིག་གཉིས་རེ་མ་གཏོགས་ཚང་མ་ལོགས་ལ་གང་ཅི་དངོས་སུ་ས་གནས་ལ་བཅར་དུས་ཚོད་བཏོན་མང་ཚོགས་ཀྱི་ཐོག་ནས་ཀྱི་དཀའ་སྡུག་གང་ཡིན་པ་དེ་སོ་སོ་ངོས་ནས་རྒྱུས་མངའ་ཡོད་བསྡད་པ་དེ་ཆགས་བསྡད་ཡོད། ཨ་ནི་གཅིག་བྱང་ལ་དྭགས་ནས་བརྩིས་པའི་གི་ཨ་ནི་ལྷོ་སྦེ་ལ་ཀུ་པི་རེད། ད་ག་ནང་བཞིན་གྱི་ཐོག་ནས་ཀྱི་བལ་ཡུལ་གྱི་གློ་ཚེ་རོ་ནས་བརྩིས་པའི་གི་ད་གང་ཅི་རྒྱ་གར་དབུས་ཀྱི་ས་གནས་ཁ་ཐོར་གྱི་བྱང་ཤར་གྱི་ས་གནས་ཚང་མ་ལོགས་ལ་གང་ཅི་སོ་སོའི་ཐོག་ནས་ཀྱི་ས་གནས་ས་ཐོག་ལ་ཆེད་བཅར་བྱས་ནས་ས་གནས་བོད་རིགས་མང་ཚོགས་ཀྱི་ས་གནས་གནས་བབ་ལ་དཔག་པའི་གི་མང་ཚོགས་ཀྱི་གནས་སྟངས་ག་རེ་ཡོད་མེད། མང་ཚོགས་ཀྱི་འཚོ་བ་ག་འདྲ་ཡོད་མེད། མང་ཚོགས་ལ་དཔག་པའི་གི་བདེ་སྡུག་གི་ཐོག་ནས་ཀྱི་གནས་སྟངས་ག་རེ་ཡོད་མེད་དེ་གང་ཅི་རྒྱུས་མངའ་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་ཟེར་ཞུ་ཡ་ཡིན། དེ་ཡིན་དུས་ཙམ་པ་སྒོ་ངེས་ཅན་བྱུང་བ་ཡིན་པས་ན་ས་གནས་ཁག་ཅིག་ལ་གང་ཅི་དེ་འདྲའི་ཐོག་ནས་ཀྱི་ད་ཡ་ཅིག་ཨ་ནི་ལས་རིམ་བྲིས་ཀྱི་ཡོད་ཟེར་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། མགོན་པོ་ལགས། ཡ་སྤྱིར་བཏང་ངས་གཅིག་ད་ལྟ་འདི་དྲན་སོང་། དམིགས་བསལ་གྱི་དབུས་གཙང་གི་འོས་མི་ཡིན་ན་འོས་མི་དཔེ་མང་པོ་ཡོད་རེད་བ། ཨ་ནི་འོས་ཤོག་བླུག་མཁན་ཡིན་ན་དཔེ་ད་ཆོལ་ཁ་གསུམ་ནང་མང་ཤོས་འདྲ་བོ་ཆགས་ཀྱི་རེད་བ། ངེད་ཀྱི་དྲན་པ་གསོ་ཡ་ལ་2021་ལ་དབུས་གཙང་གི་འོས་མི་དང་པོ་དེ་ལ་15000་ཙམ་འོས་ཤོག་འདྲ་བོ་ཅིག་ཡོད་བསམ་སོང་། ཨ་ནི་ཨང་ཀི་10་པ་དེ་ལ་ཕལ་ཆེར་7500 8000་ཙམ་འདྲ་བོ་ཅིག་གོ། ད་འོས་ཤོག་དཔེ་མང་པོ་གོ་དུས་ནི་གཅིག་ང་ད་ལྟ་འདི་དྲན་ས། གལ་སྲིད་ཁྱེད་རང་ཚོ་ལ་འོས་ཤོག་བླུག་མཁན་ལ་ནི་བརྡ་ལན་འདྲ་བོ་ཅིག་སྤྲད་འོ་ན་ཁྱེད་རང་ཚོ་ལ་ག་ཅིག་བླུག་དགོས་རེད། ཁྱེད་རང་རང་ལ་ག་ཅིག་བླུག་དགོས་རེད། ག་ལ་འོས་མི་མང་པོ་ཡོད་ར་གདམ་ཁ། ཨ་ནི་དེ་འདྲའི་བརྡ་ལན་སྐར་མ་1་ནང་མཇུག་བསྡུ་ཞིག་བསྡུས་གནང་འདུག་བསམ་སོང་། ཨ་ནི་མགོན་པོ་ལགས་འགོ་བཙུགས་གནང་། ལགས་འོང་། ངེད་ཀྱིས་ད་ཁ་སང་དེ་ཡོངས་ཁྱབ་ཀྱི་གསལ་བསྒྲགས་དང་པོ་དེ་ནང་ལ་གསལ་པོ་ཅིག་ཏུ་ཞུས་པ་ཡིན། ཨ་ནི་ང་དབུས་གཙང་གི་སྤྱི་འཐུས་ལ་ལངས་ཡས་དེ་ཡོངས་ཁྱབ་ཀྱི་གསལ་བསྒྲགས་ཡིན། ཨ་ནི་ང་རང་ཚོ་དབུས་གཙང་རྒྱ་ཆེ་མི་མང་གི་ཐོག་ནས་ང་དབུས་གཙང་སྤྱི་འཐུས་ཀྱི་འོས་མི་ལ་འོས་བབ་ཟེར་གྱི་ཡོད་པ་ཡིན་པ་ཡིན་ན་འདས་པའི་གི་ལས་དོན་བྱེད་ཕྱོགས་བསམ་བློ་འཁྱེར་སོ། སྤྱི་པའི་གི་ལས་དོན་གྱི་དུས་ད་ལྟ་བར་དུ་ཡིན་པ་ཡིན་ན་གཞོན་སྐྱེས་ཀྱི་ཐོག་ནས་ཀྱི་འགན་འཁྱེར་བ་དེ་ལ་རྣམ་པ་ཚོས་གདེང་ཚོད་འཁྱེར་གྱི་ཡོད་པ་ཡིན་པ་ཡིན་ན་འོས་བབ་ཟེར་གྱི་ཡོད་པ་ཡིན་པ་ཡིན་ན་རྒྱབ་སྐྱོར་གནང་རོགས་བྱེད་ཟེར་གྱི་ནས་ཞུས་པ་ཡིན། གཉིས་ཐད་ནས་ང་དེ་འོས་བསྡུ་བྱས་ཀྱི་ནས་ཡོང་སའི་ཡོང་ཁུངས་འདི་དབུས་གཙང་རེད། འདི་ཡིན་དུས་ཙམ་པ་ལ་ང་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་པའི་གི་འཐུས་མིར་ག་ཚོད་འོས་འདེམས་བྱུང་བ་ཡིན་པ་ཡིན་ན་དབུས་གཙང་རྒྱ་ཆེའི་མི་མང་གི་རེ་བ་དང་མངོན་འདོད་དེ་ངས་ག་དུས་ཡིན་པ་ཡིན་ནའི་ཆུད་ཟོས་གཏང་གི་མ་རེད། གཉིས་པ་འདི་འདེམས་ཚར་བའི་གི་རྗེས་ལ་བོད་མི་མང་སྤྱི་འཐུས་ང་རང་ཚོ་ཆོལ་ཁ་གསུམ་གྱི་བོད་མིའི་གི་འཐུས་མི་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ངའི་ལས་འགན་གཙོ་བོ་དེ་བོད་རྒྱལ་ཁབ་དང་པོ་བཞག་ཡ། བོད་མི་རིགས་དང་པོ་བཞག་ཡ། བོད་དོན་འཐབ་རྩོད་དང་པོ་བཞག་པའི་ཐོག་ནས་ཀྱི་ལས་དོན་བྱས་ཡོད་རེད། དེ་ཡིན་ཙམ་པ་ལ་ག་རེ་དེ་དབུས་གཙང་རྒྱ་ཆེ་མི་མང་ཚང་མ་ལོག་ལ་ག་རེ་ང་དབུས་གཙང་སྤྱི་འཐུས་ལ་འོས་བབ་ཟེར་གྱི་ཡོད་པ་ཡིན་པ་ཡིན་ན་རྣམ་པ་ཚོ་རྒྱབ་སྐྱོར་གནང་རོགས་བྱེད། ད་གཉིས་ཐད་ནས་གལ་འགངས་ཆེ་ཤོས་གཅིག་དེ་ང་བོད་པའི་གཞོན་སྐྱེས་རེད། ང་བོད་དོན་འཐབ་རྩོད་པ་རེད། དེ་ཡིན་དུས་ཙམ་པ་ལ་ད་རིང་སྤྱི་འཐུས་འོས་མི་ལ་འོས་ཐོབ་མིན་ལ་མ་ལྟོས་པའི་གི་གལ་སྲིད་གང་ཅི་འོས་མ་ཐོབ་པའི་གི་གནས་སྟངས་བྱུང་བ་ཡིན་པ་ཡིན་ན་ང་བོད་དོན་འཐབ་རྩོད་དང་འབྲེལ་བའི་གི་ང་ག་དུས་ཡིན་ནའི་ཁ་བྲལ་གི་མ་རེད། ང་དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་དང་བཅས་ནས་གང་ཅི་འཇོན་མིན་ལ་མ་ལྟོས་པའི་སྡིངས་ཆ་ཆེ་ཆུང་ལ་མ་ལྟོས་པའི་གི་ག་བ་ལ་ངས་ནུས་པ་ཐོན་ཐུབ་ཀྱི་ཡོད་པ་ཡིན་པ་ཡིན་ན་དང་དུ་བླངས་བྱས་ནས་ནུས་པ་བཏོན་ཡས་དེ་ཆོད་སེམས་བརྟན་པོ་ཡོད་ཞུ་ཡས། ཐུགས་རྗེ་ཆེ། ཐུགས་རྗེ་གནང་། གཡང་འཛོམས་ལགས། ལགས་སེ། ད་ད་རིང་བརྒྱུད་ལམ་འདི་བརྒྱུད་ནས་ད་དབུས་གཙང་མི་མང་ཡོངས་ལ་སོ་སོ་རང་ཉིད་ནས་ད་བོད་མི་མང་སྐབས་18་པའི་དབུས་གཙང་གི་སྤྱི་འཐུས་ལ་རྒྱབ་སྐྱོར་གནང་རོགས་གནང་ཟེར། ད་རྒྱབ་སྐྱོར་ ཅིག་སོ་སོ་རང་ཉིད་འདྲ་བོ་ལ་རྒྱབ་སྐྱོར་གནང་ན་ཨ་ནི་མ་འོངས་པ་ལོ་5་འདི་གང་ལྟར་སོ་སོ་གི་འདི་སྔོན་ལ་ཡི་བརྒྱུད་ལམ་གཞན་པ་ཞིག་བརྒྱུད་ནས་གསལ་པོ་ཞུས་པ་ཡིན། སོ་སོ་རང་ཉིད་ལྟ་བུ་ད་རིང་ང་རང་ཚོ་ད་བོད་རྩ་དོན་དང་བོད་གཞུང་དང་ཅིག་ཞབས་འདེགས་ཞུ་བའི་གི་དམིགས་ཡུལ་དང་ང་རང་ཚོ་ད་ཅིག་གཙོ་བོ་དེ་མོ་ཊིབ་ཞུ་བ་ལ། དེ་གཙོ་བོ་དེ་ད་ང་རང་ཕ་དམ་པའི་གི་མཐའ་མའི་གི་ཁ་ཆེམས་བཟོ་འདྲ་བོ་ཅིག་ད་ག་རང་ཆགས་ཀྱི་ཡོད་རེད། ཨ་ནི་ཁྱེད་རང་བོད་གཞུང་ཞབས་ཕྱི་ཞུ་དགོས་རེད་ད། ཁྱེད་རང་རྒྱལ་བ་རིན་པོ་ཆེ་ཞབས་ཕྱི་ཞུ་དགོས་རེད་ད་ལབ། དེ་ཆགས་དུས་ཨ་ནི་སོ་སོ་རང་ཉིད་ངོས་ནས་ཅིག་སེམས་ཤུགས་ཧུར་ཐག་འབད་ཐག་གི་ཐོག་ནས་ད་འདས་པའི་སོ་སོ་ད་མི་ཚེ་ནང་ལོགས་ལ་གཞུང་འབྲེལ་མ་ཡིན་པ་སྒྲིག་འཛུགས་ཆེ་ཤོས་ད་བོད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ནང་ལོགས་ལ་ཞབས་འདེགས་ཞུས་ཡོད། ཨ་ནི་དེ་ནས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་ད་ནང་སྲིད་ལྷན་ཁང་གི་ད་དེ་ནང་ལོགས་ལ་འཛིན་སྐྱོང་གི་ཐོག་ནས་ད་ས་གནས་འགོ་འཛིན་གྱི་འགན་འཁྱེར་བའི་ཐོག་ནས་ཡང་ཞབས་ཕྱི་ཞུས་ཡོད་ཞུ་ཡ་ཡིན། དེ་ཡིན་དུས་སོ་སོའི་ངོས་ནས་ད་ང་རང་ཚོ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་གི་ཅིག་ལས་དོན་བྱེད་ཕྱོགས་ཐོག་ལ་ག་ལ་གང་འཚམ་ཅིག་ཉམས་མྱོང་དང་འགོ་ཚུགས་བསྡད་ཡོད་བསམ་དྲན་གྱི་ཡོད། དེ་ཡིན་དུས་ད་ང་རང་ཚོ་ཅིག་དབུས་གཙང་མི་མང་གི་མངོན་འདོད་ཞུ་ན་རེད། ད་ང་རང་ཚོ་སོ་སོ་རང་ཉིད་དབུས་གཙང་པ་ཅིག་ཡིན་པའི་ཐོག་ནས་དབུས་གཙང་མི་མང་གི་མངོན་འདོད་འདི་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་གསུང་ཅི་སྒྲུབ་སྒྲུབ་ཡ་དང་། ང་རང་ཚོ་ད་བོད་མི་ནང་ཁུལ་ལ་ཅིག་ནུས་པ་མཉམ་སྤུངས་ཀྱི་ཐོག་ནས་གཅིག་སྒྲིལ་བྱེད་དགོས་ཡ་དང་། དེ་ནས་གསུམ་པ་དེ་ང་རང་ཚོ་ད་བོད་མི་རིགས་ཀྱི་རྩ་དོན་གྱི་འཐབ་རྩོད་བྱེད་དགོས་ཡ་དང་། དེ་ནས་ང་རང་ཚོ་མི་རབས་གཞོན་པ་ནང་ལོགས་ལ་ང་རང་ཚོ་ད་ཅིག་གི་བོད་མི་གི་ལ་རྒྱ་དེ་མི་རིགས་ཀྱི་ལ་རྒྱ་དེ་ཡ་སླར་གསོ་བྱེད་དགོས་ཡ་དེ་ང་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་ཡོད། འདི་ཡིན་དུས་དབུས་གཙང་མི་མང་གིས་ང་ལ་རྒྱབ་སྐྱོར་གནང་པ་ཡིན་ན་ང་རང་ངོས་ནས་ད་མ་འོངས་པ་ལོ་5་འདི་ཅིག་སོ་སོའི་ངོས་ནས་ད་ཕྱི་གསལ་ནང་གསལ་གྱི་ཐོག་ནས་ད་ཅིག་ཧུར་ཐག་འབད་ཐག་བྱེད་ཡ་གི་འབད་བརྩོན་བྱེད་ཀྱི་ཡིན་ཟེར་འདི་ཅིག་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། མཐར་ཕྱིན་ལགས། ཡ། ཨ་ནི་དབུས་གཙང་རྒྱ་ཆེའི་མི་མང་རྣམས་ལ་ཨ་ནི་རེ་བ་ག་རེ་ཡོད། ཨ་ནི་ཁྱེད་རང་གི་ངོས་ནས་ད་དམིགས་བསལ་ག་རེ་ཡོད་ཟེར་དྲི་བ་དེ་ཡིན་དུས་ཙམ་པ་ཨ་ནི་དང་པོ་དེ་ཡིན་ན་ད་སོ་སོ་ཡིན་ན་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེའི་བླ་ན་མེད་པའི་དབུ་ཁྲིད་འོག་ལ་ཨ་ནི་ཅིག་རྒན་རབས་རྣམ་པ་ཚོས་ཀྱི་རེད། བཙན་བྱོལ་བོད་གཞུང་རེད། ཨ་ནི་ཡང་སྒོས་ཅིག་བོད་ཁྱིམ་TCV་གི་བཀའ་དྲིན་ལ་བརྟེན་བྱས་ད་ལྟ་བར་དུ་ཅིག་སློབ་སྦྱོང་ཡིན་ནའི་ག་ལ་གང་འཚམ་ཅིག་ཐོབ་ཡ་གི་གོ་སྐབས་ཅིག་རག་སོང་། ཨ་ནི་དེ་གོ་རིམ་སློབ་སྦྱོང་དང་དེ་གའི་གི་བརྒྱུད་རིམ་ནང་ལ་ད་ཅིག་གཞི་རིམ་གྱི་ད་གང་ལྟར་སོ་སོ་ས་ཆ་ག་བ་ཡོད་མིན་དང་གནས་སྟངས་ག་བ་ཡོད་མིན་མ་ལྟོས་པར་ད་ཅིག་འགན་ག་བ་ཡིན་ནའི་ཅིག་འཁྱེར་ཅིག་ཉམས་མྱོང་ཡིན་ནའི་ག་ལ་གང་འཚམ་ཅིག་ཡོད་རེད་བ། ཨ་ནི་དེ་གས་ཅིག་ཤེས་ཡོན་ཡིན་ནའི་ད་ཅིག་ག་འདྲས་ཤོར་ནས་ལས་ཅིག་བརྒྱ་ཐམ་པའི་གྲལ་མགོ་ལ་མ་སླེབས་ནས་སྟོང་ཐམ་པའི་གྲལ་གཞུག་ལ་མེད་པ་ཅིག་ག་འདྲས་ཟེར་ནས་ཡོད་ཅིག་བསམ་གྱི་ཡོད། གདེང་ཚོད་ཡོད་ལ་སྤོབས་པ་ཡོད། བྱེད་ཐུབ་པའི་གི་ཅིག་ཡོད། ཨ་ནི་དམིགས་བསལ་གྱི་ད་ཅིག་ད་ལོ་སོ་སོ་གི་ཕ་གི་ལ་ཁ་སང་གསར་འགོད་གསལ་བསྒྲགས་སྤེལ་བའི་གོ་དུས་ནས་ཞུས་བཞག་ཡོད། རྡོག་རྡོག་གང་ཡིན་ཟེར་ན་རྒྱ་ཆེའི་མི་མང་ལ་གང་ལྟར་འོས་མི་དེ་ཚོ་མི་མང་ལ་ད་ང་རང་ཚོ་སྒྲོག་ཙེ་ཁ་ལ་ཁ་ལག་སྣ་ཁ་མང་པོ་བཀྲམ་པ་ནང་བཞིན་གདམ་ག་མང་པོ་སྤྲད་དགོས་ཀྱི་འདུག་ཟེར་བྱས། འོ་འདི་འདྲས་ཀྱི་འཆར་གཞིའི་ཐོག་ནས་ཨ་ནི་མི་མང་ཚོ་ལ་གདམ་ག་ཕུལ་དགོས་དེ་གལ་ཆེན་པོ་མཐོང་བྱས་དེ་བྱེད་ཀྱི་ཡོད། ཨ་ནི་སོ་སོ་འདྲ་པོ་བྱས་ན་ཨ་ནི་ད་ལྟ་བར་དུ་ད་བོད་རྒྱལ་ཁབ་དང་མི་རིགས་ཀྱི་འཐབ་རྩོད་ནང་གཞོན་སྐྱེས་ཀྱི་འགན་ཆེན་པོ་འཁྱེར་དགོས་ཀྱི་འདུག་བསམ་ནས་འགན་དེ་འཁྱེར་བྱས་བྱས་དེའི་བརྒྱུད་རིམ་ལ་ད་དྲང་པོ་བཤད་སོང་ན་ཅིག་རིན་ཐང་དང་མ་སོང་པ་རའི་སི་ཞུ་ར་དེ་ཆེན་པོ་ཞིག་སྤྲད་པ་འཁྱེར་སོང་། ད་རྡོག་རྡོག་ཁ་ཐུག་ཞུས་ན་ཨ་ནི་ཅིག་སོ་སོའི་ལས་འགུལ་འདི་གའི་ཁྲོད་རྒྱ་ནག་གིས་ཅིག་མི་སྒེར་ལ་འདུག་བྱེད་ཅིང་ཅིག་སྡིགས་ར་བསྐུལ་ཡ་རེད། ཨ་ནི་ཅིག་ཕར་ཚུར་བསླུ་ཐབས་བྱེད་ཡ་རེད། ཨ་ནི་འདུག་བྱེད་མཐའ་མ་ཁྱོད་རང་ནི་ཁ་ལ་ཉན་གྱི་མི་འདུག་ཙམ་པ། ཨ་ནི་ད་དུང་ཡིན་ནའི་ཁ་སང་ཉིན་མོ་ངས་འདུག་བྱེད་ཅིང་འབྲུག་པོཌ་ཀ་སི་ནང་ཞུས་ཡོད། 2022་ཀྱི་ཟླ་བ་6་པའི་གི་ཚེས་པ་22་ཉིན་མོ་དེ་ལ་ཨ་ནི་རྒྱ་ནག་གི་གཞུང་གི་ལས་བྱེད་ཁོ་རང་ངའི་ནང་ལ་ཕྱིན་བྱེད་ཅིང་རྡོག་རྡོག་ཁོ་ཚོའི་ནང་ལ་ཕྱིན་ནས་ནང་ནས་ང་འདུག་བྱེད་ཅིང་འདུག་བྱེད་ཁ་པར་ཐོག་ནས་ཝི་ཅེཊ་ནས་ཁ་པར་བཏང་བྱས་འདུག་བྱེད་ད་རྡོག་རྡོག་སྡིགས་ར་བསྐུལ་ཡས་ཀྱི་ཐབས་ཤེས་དེ་འདྲ་བྱས་ད་སོ་སོའི་དེ་ནས་བྱེད་ཅིང་ད་ལྟ་བར་དུ་ནང་མི་སུ་གཅིག་ལས་གང་ལྟར་ཅིག་གནས་སྟངས་ག་འདྲ་ཞིག་ཆགས་ཀྱི་ཡོད་མེད་ཀྱི་ཅིག་ཧ་མ་གོ་ཡ་གི་ཅིག་དེ་འདྲའི་འདྲ་པོ་ཅིག་རིམ་པས་སྤྲད་དགོས་ཁེལ་དེ་ཡིན་པ་ཡིན་ན་ལས་དེ་ཅིག་རྒྱལ་ཁབ་དང་མི་རིགས་གཅིག་གི་འཐབ་རྩོད་སྐོར་ལ་ང་རང་ཚོའི་བློས་གཏོང་ལས་དེ་མ་ མ་བྱས་ན་འགྲིག་ཐབས་མེད་པ་ཞིག་རེད། དེ་ཡིན་དུས་ཙམ་པ་སོ་སོ་ཡིན་ན་སོ་སོས་ཀྱི་མི་ཚེ་ནང་ལ་དངོས་སུ་བྱས་ནས་ཨ་ནི་དེ་ཅིག་སྟོན་ཡ་ཡོད་པའི་ཐོག་ནས་ཅིག་མི་མང་ཚོ་ལ་ཅིག་སྟོན་ཡ་ཡོད་པ་བྱས། ཨ་ནི་དེ་དང་མཉམ་དུ་ལ་གལ་ཆེན་པོ་ག་རེ་མཐོང་གི་ཡོད་ན། ད་ལྟ་བར་དུ་སོ་སོ་ཅིག་རྒྱ་ནག་སྒང་སློབ་སྦྱོང་བྱེད་ག་ཐའེ་ཝན་འགྲོ་ཡ་དེ་ཡིན། གང་ཡིན་ཟེར་ན་དོ་དོ་ང་ཚོས་ཀྱི་དགྲ་བོ་རྒྱ་དམར་དེ་ཡག་པོ་ཤེས་དགོས་ཀྱི་འདུག་བསམ་གྱི་སློབ་སྦྱོང་བྱེད་དགོས་ཕྱིན་པ་ཞིག་ཡིན་ལ། དེ་དང་མཉམ་དུ་ལ་ཨ་ནི་ཅིག་ཐའེ་ཝན་ལུང་པ་སྐྱིད་པོ་ཕ་གིར་ཅིག་ཁ་ལག་ཞིམ་པོ་ཡོད་རེད། ས་ཆ་སྐྱིད་པོ་ཡོད་རེད། ཐའེ་ཝན་བསྡད་ནས་ལས་བསྡད་ཡས་ཀྱི་ཅིག་གོ་སྐབས་དང་དེ་ཚང་མ་ཡོད་བསྡད་པ་རེད། དེ་མ་ཚད་ཨ་ནི་ཕྱིའི་རྒྱལ་ཁབ་དང་ཕྱི་ནས་ལས་ཅིག་མང་པོ་ཅིག་གོ་སྐབས་དང་མ་སོང་ཡོད་པ་ཅིག་རེད། ཡིན་པ་ཡིན་ནའི་ངས་གནད་འགག་ག་རེ་མཐོང་གི་འདུག་ལབ་ན། ངས་ཀྱིས་ཕར་ཕྱིན་ནས་ཁོས་ཀྱིས་ཕར་ཕྱིན་ཕྱིན་ནས་ང་རང་ཚོའི་གི་བླ་ན་མེད་པའི་དབུ་ཁྲིད་དང་རྒན་རབས་ཚོས་ཀྱི་དཀའ་ལས་བརྒྱབ་བྱས་ཕྱིན་བཙུགས་བཞག་པའི་གི་བཙན་བྱོལ་གྱི་སྒྲིག་འཛུགས་དེ་རྒྱ་གར་ལ་ཡོད་པའི་གི་ཨ་ནི་ད་ལྟ་གང་གསུངས་པ་ནང་བཞིན་མི་རབས་རྒན་པ་མང་པོ་ཞིག་དེ་ལ་ལྷག་བསྡད་ཡོད་ར། དེ་བཞུགས་བསྡད་ས་དེ་ག་སུས་བདག་པོ་བརྒྱབ་ས་རེད་ཟེར། དེ་གས་ལ་གནད་འགག་ཞིག་དང་འགན་ཅིག་མཐོང་རྗེས་སུ་ཚུར་ལོག་ཨ་ནི་དེ་བས་ཀྱང་ནས་ད་ལྟ་ཅིག་བླ་ན་མེད་པའི་དབུ་ཁྲིད་ཀྱིས་གནང་བཞག་པའི་གི་དམངས་གཙོའི་གི་གོ་སྐབས་ཀྱི་སྡིངས་ཆ་ཆེན་པོ་དེ་ནང་སོ་སོ་མི་རབས་གསར་པ་ཅིག་འགན་འཁྱེར་དགོས་འདུག་བསམ་གྱི་དེ་ནང་མཉམ་ཞུགས་བྱས་བྱས་དེ་འདྲས་ཅིག་བྱས་བྱས་ནས་ཨ་ནི་མར་འདོན་བྱས་བྱས་གང་ལྟར་ཤེས་ཡོན་ཡིན་ནའི་འདྲ། ཉམས་མྱོང་ཡིན་ནའི་འདྲ། གང་ལྟར་ཅིག་ཕྱོགས་མང་པོ་ཞིག་ཐོག་ནས་སེམས་ཤུགས་ཡིན་ནའི་འདྲ་ཅིག་བྱེད་ཐུབ་པ་དང་། ཨ་ནི་ད་ལྟའི་ཆ་ནས་ཅིག་ཆ་རྐྱེན་དང་མ་སོང་ཚང་མ་ཚང་བསྡད་པའི་དུས་ཚོད་ཅིག་ཡོད་བསམ་གྱི། དེ་མི་མང་འདུག་བྱས་བྱས་མར་ཕུལ་བྱས་ནས་ཨ་ནི་གང་ལྟར་ཅིག་ད་ལྟ་ཅིག་སྤྱི་འཐུས་ལ་བདམས་ནའི་འདྲ་མ་བདམས་ནའི་འདྲ། སོ་སོའི་གི་རྩ་བའི་གི་དམ་བཅའ་དེ་བོད་ཆོལ་ཁ་གསུམ་དེ་ཨ་ནི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་ལས་དེ་སོ་སོའི་རྩ་བའི་ནང་གི་རྩ་བའི་དམ་བཅར་བཞག་བྱས་ཨ་ནི་ལས་ཀ་དེ་གང་ལྟར་སྤྱི་འཐུས་བདམས་ནའི་བྱེད་ཀྱི་རེད་ད་མ་བདམས་ནའི་བྱེད་ཀྱི་ཡིན། ད་ལྟ་བར་དུ་ད་ག་རང་གིས་འཛུལ་བྱས་བྱས་ད་ཅིག་སོ་སོའི་གི་ག་རེ་ལབ་དགོས་རེད། ཅིག་ཨིན་ཇི་སྐད་ཞུས་ན་པུ་རུབ་ཡིན་ནའི་ད་ག་རང་བྱས་ཡོད་རེད་བ། འདི་མ་འོངས་པ་འདུག་ཟེར་མུ་མཐུད་བསྡད་ཀྱི་རེད། འདི་ལ་ང་རང་གི་གལ་ཆེན་པོ་དེ་དབུས་གཙང་མི་མང་ཚོས་ང་ལ་འོས་བླུགས་ཤོག་ཨ་ལས་དེ་ཞེ་པོ་གལ་ཆེན་པོ་མཐོང་གི་མི་འདུག་གང་ཟེར་ཁྱེད་རྣམ་པ་ཚོས་ང་འོས་བབ་གཟིགས་ཀྱི་ཡོད་པ་ཡིན་ན་ང་རང་ངོས་ནས་བྱེད་ཐུབ་ཀྱི་ཡོད་ལ། བྱེད་ཡ་ཆོད་སེམས་ཡོད། ག་འདྲས་བྱས་ནས་ཨ་ནི་ཅིག་100%གང་ལྟར་བོད་རྒྱལ་ཁབ་དང་མི་རིགས་ཆེད་དུ་མི་རབས་གཞོན་པའི་ལས་འགན་རེད་ལ། དེ་ལྷག་བསམ་རྣམ་དག་ཐོག་ནས་བརྗོད་ཀྱི་ཡིན་ཞེས་ཞུ་ཡ་ཡིན། ཐུགས་རྗེ་ཆེ། ཅི་ན་ལགས་སོ། སྐལ་བཟང་ཡིན་རེད་ལ། ཡ། ད་ང་རང་འདྲ་བོ་ཞིག་ཆ་བཞག་པ་ཡིན་ན་སྤྱི་ཚོགས་ནང་ལོགས་ལ་ད་ཞབས་ཕྱི་ཞུ་ཡའི་གོ་སྐབས་དཔེ་མ་སྲིད་རག་སོང་། དེ་ལོ་26ལྷག་ཞབས་ཕྱི་ཞུས་པ་ཡིན། ད་ཐོག་མ་དེ་ས་གནས་བུད་མེད་ལས་ཀ་བྱེད་པའི་སྐབས་ལ་དངོས་གནས་ས་གནས་ཀྱི་ཚོགས་གཙོ་ལས་དོན་བྱེད་པའི་སྐབས་ལ་སོ་སོ་སྤུ་གུ་ཡིན་པ་ཡིན་ན་གི་ཟླ་བ་2ཡིན། ཟླ་བ་2ལ་སྤྱི་ཚོགས་ཀྱི་ལས་ཀ་བྱེད་མཁན་ལ་ཡ་དེ་དངོས་གནས་ཁག་པོ་རེད་བསམ་གྱི་འདུག་ད་དེ་ཡས་གླ་ཆ་ཕིང་གཅིག་མེད་པའི་ཐོག་ནས། ཨ་ན་དམར་མོ་ཅིག་གླ་ཆ་མེད་པའི་ཐོག་ནས་དོན་དུ་སོ་སོ་སྦ་ཁུག་དཀྲུག་བྱས་ལས་ཀ་བྱས་པ་ཡིན། ལོ་5། སྤུ་གུ་ཆུང་ཆུང་དུས་ཟླ་བ་2བྱས་ད་སོ་སོ་ནང་ལ་སྤུ་གུ་ལྟ་མཁན་ཡག་པོ་ཡོང་བ་སོང་ཙང་དེ་གི་སོ་སོ་ད་སོ་སོ་གཙོ་བོ་དེ་སོ་སོ་གི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཡས་ཀྱི་འདུན་པ་དང་ལྷག་བསམ་དང་ཨ་ནི་བྱེད་འདོད་ཡོད་པ་དེ་འདྲས་ཀྱི་ད་མི་རིགས་ཀྱི་ཆེད་དུ་ལ་བྱེད་འདོད་ཡོད་པ་ཙམ་གྱི་དེ་འདྲས་ཀྱི་ཐོག་ནས་ཨ་ནི་སོ་སོ་བྱེད་ཐུབ་སོང་ཞུ་ཡ་ཡིན། སྤུ་གུ་གཉིས་ཟླ་བ་2བཞག་བྱས་ད་དེའི་གི་བརྒྱུད་རིམ་ནང་ལ་ད་སོ་སོ་ཅིག་ད་དགུན་ཁ་ས་གནས་ཀྱི་ལས་ཀ་བྱེད་དུས་ག་ལ་ད་སོ་སོ་གླ་ཆ་དང་གས་མེད་དུས་ག་ལ་དགུན་ཁ་སོ་སོ་ཚོང་རྒྱག་ག་འགྲོ། ད་སོ་སོ་གི་འཚོ་བ་དེ་སུ་ཊར་བཙོང་གི་ཡོད། ཚོང་རྒྱག་ག་འགྲོ། དབྱར་ཁ་དེ་ཨ་ནི་དྷ་རམ་ས་ལ་བསྡད་བྱས་ད་ཅིག་ལས་འགུལ་འདྲ་མིན་སྣ་ཚོགས་དེ་དུས་སྐབས་ལ་ད་ཟབ་སྦྱོང་ཁག་མི་འདྲ་བ་20ཙམ་སྤེལ་ཡིན། ཟབ་སྦྱོང་ད་ལྟ་ནེཊ་གི་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩ་ནས་ཨ་ནི་རོགས་དངུལ་ཞུས་བྱས་ཨ་ནི་ཟབ་སྦྱོང་ཁག་མ་འདྲ་བ་སྤེལ་བའི་དེ་ག་ནང་བཞིན་ཡང་སོ་སོ་ས་གནས་ཀྱི་བུད་མེད་ལྷན་ཚོགས་ཀྱི་གྲོས་ཆོད་ཀྱི་གཞིར་བཟུང་གི་ལས་འགུལ་སྤེལ་བ་ཡིན། དེའི་སྐབས་ལ་ད་དབུ་མའི་ལམ་གྱི་སྲིད་བྱུས་གོ་རྟོགས་སྤེལ་རེད། མང་གཙོ་འཕེལ་རིམ་རེད། བུད་མེད་ཀྱི་འཕྲོད་བསྟེན་རེད། བུད་མེད་ཀྱི་ནུས་སྟོབས་རེད། བུད་མེད་ཀྱི་འགན་འཁྲི་སྣེ་ཁྲིད་ཟབ་སྦྱོང་དེ་འདྲས་ཀྱི་ཐོག་ནས་ཟབ་སྦྱོང་མི་འདྲ་བ་དེ་20ཙམ་འདུག་སྤེལ་རག་སོང་། ད་དེའི་སྐབས་ལ་དབུ་མའི་ལམ་གྱི་སྲིད་བྱུས་ཡིན་ན་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གདན་འདྲེན་ཞུ་ཡ་རག་སོང་། 2008ལ་ས་བྱི་ཞི་རྒོལ་ཆེན་མོ་བྱུང་བ་རེད། ས་བྱི་ཞི་རྒོལ་ཆེན་མོ་བྱུང་བའི་སྐབས་ལ་དེའི་ལོ་དེ་ལ་ད་ང་ཚོ་ད་ས་གནས་ད་གཞོན་ནུ་ད་ས་གནས་བུད་མེད་མཉམ་དུ་མཉམ་རུབ་ཀྱི་ཐོག་ནས་ཉི་མ་100ཨ་ནི་མུ་མཐུད་ནས་ད་Chain Hunger Strike ཞུ་གི་འདུག་ལ། འོ་དེ་འདྲས་ཀྱི་གོ་སྒྲིག་བྱས་རག་སོང་། དེའི་གོ་སྒྲིག་མཉམ་དུ་བྱེད་ཀྱི་བྱེད་ཀྱི་ལ་ད་ཉི་མ་100ཟས་བཅད་ངོ་རྒོལ་བྱེད་ཀྱི་བྱེད་ཀྱི་ལབ་པའི་དོན་དག་གི་ང་ཚོ་གི་སྐད་འབོད་འདྲ་མིན་སྣ་ཚོགས་སྤེལ་ཡ་རག་སོང་། ཨ་ནི་གཞོན་ནུ་ལྷན་ཚོགས་མཉམ་དུ་སྤེལ་ཡ་རག་སོང་། བུད་མེད་ལྷན་ཚོགས་རང་རྐྱ་འཕེར་བའི་སྤེལ་ཡ་རག་སོང་། བུད་མེད་ལྷན་ཚོགས་ཀྱི་རང་རྐྱ་འཕེར་བའི་ལས་འགུལ་གྱི་སྐབས་ལ་དེའི་སྐབས་ལ་བའི་སྐུ་ངོ་དེ་སྐུ་ངོ་རྒྱ་སྒྲོལ་མ་ལགས་གདན་འདྲེན་ཞུ་ཡ་རག་སོང་། དེ་འདྲས་སྐུ་ངོ་སྒྲོལ་མ་ཚེ་རིང་ལགས་གདན་འདྲེན་ཞུ་ཡ་རག་སོང་། དེ་འདྲས་ཀྱི་ད་སོ་སོ་སྡེ་བའི་གི་སྤྱི་ཚོགས་ནང་ལ་ལས་འགུལ་མང་པོ་ཅིག་སྤེལ་བའི་གི་ད་དུས་ཚོད་མང་པོ་ཡོད་ས་མ་རེད་ར། དེ་ཚོའི་ལས་འགུལ་མང་པོ་ཅིག་སྤེལ་བའི་ཐོག་ནས་སོ་སོ་གི་སྤོབས་པ་དང་ལྡན་པའི་གི་ཐོག་ནས་ཨ་ནི་སོ་སོ་ད་ལན་འགན་འཁྱེར་བའི་སྣེ་ཁྲིད་པའི་གི་ཨ་ནི་ལས་ཀ་མང་པོ་ཅིག་སྤྱི་ཚོགས་ནང་ལོགས་ལ་ཡང་ཅིག་ད་ལྟ་དེ་ ག་རེ་ཞུ་དགོས་རེད། ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁྱེར་ལབ་རྡ་རམ་ས་ལ་ས་ཆ་འདྲ་བོ་ཅིག་ཡིན་ན་ཨ་ནི་དེ་ཡུལ་མི་དང་བར་ལ་ཡང་རྙོག་གླེང་དེ་འདྲས་ཡོང་གི་ཡོད་རེད། ད་ཆུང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 ་དེ་འདྲས་རྙོག་གླེང་ཡོང་གི་དེ་འདྲས་ཐོག་ནས་ཡང་ཡུལ་ཆུ་འཐུང་ན་ཡུལ་ཁྲིམས་འཁྱེར་ལབ་ནས་ཡང་ཟབ་སྦྱོང་སྤྲད་ཡ་ལ་སོགས་དེ་འདྲས་ཀྱི་འགན་འཁྱེར་བའི་སྣེ་ཁྲིད་པའི་གི་སོ་སོ་གི་སྤོབས་པའི་གི་ཐོག་ནས་ད་ད་ལན་བོད་མི་མང་སྤྱི་འཐུས་དབུས་གཙང་ཆོལ་ཁ་ནས་འདུག་ལངས་ཀྱི་ཡོད། དེ་ཡིན་དུས་ག་ལ་གལ་སྲིད་ཀྱི་དབུས་གཙང་རྒྱ་ཆེའི་མི་མང་གིས་སོ་སོ་རང་ཉིད་ལ་རྒྱབ་སྐྱོར་ཐོབ་པའི་གི་འོས་འཕེན་པ་ཡིན་ན་སྤྱི་འཐུས་སླེབས་པ་ཡིན་ན་སོ་སོ་རང་ཉིད་ཡིན་པ་ཡིན་ན་གི་ཐོག་མ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་ལམ་སྟོན་འོག་དང་བོད་མིའི་སྒྲིག་འཛུགས་ཀྱི་བཅའ་ཁྲིམས་དགོངས་དོན་དབུ་མའི་ལམ་གྱི་སྲིད་བྱུས་དེ་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་ཀྱི་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་དེ་ག་ནང་བཞིན་གྱི་དབུས་གཙང་རྒྱ་ཆེའི་མི་མང་གི་མངོན་འདོད་སྒྲུབ་གནང་ཡས་དང་དབུས་གཙང་རྒྱ་ཆེའི་མི་མང་གི་འོས་ལངས་ཀྱི་ཡོད་སོང་ཙང་ཁོང་རྣམ་པ་ཚོ་གི་ཨ་ནི་འོས་དེ་ཆུད་ཟོས་ལ་མ་འགྲོ་བའི་གི་ཆེད་དུ་ཆོད་སེམས་བརྟན་པོ་ཡོད། མཐའ་མ་དེ་བོད་སྤྱི་གི་ཆེད་དུ་བོད་དོན་གྱི་ཆེད་དུ་ལ་ཨ་ནི་ལས་ཀ་བྱེད་དེ་ཆོད་སེམས་བརྟན་པོ་ནང་བརྟན་པོ་ཡོད་ལབ་འདི་ཞུ་ཡིན་ལགས། འོང་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་ཆེ་གནང་། ད་ད་རིང་གི་ང་ཚོ་དྲི་བ་དྲིས་ལན་དེ་གྲུབ་པ་ཡིན། ཨ་ནི་ང་དྲི་བ་དྲིས་ལན་དེ་ད་མཇུག་མ་སྒྲིལ་སྔོན་ལ་དང་པོ་རྣམ་པ་ཚོ་ཁྱེད་རང་ཚོ་གི་ལན་འདེབས་དཔེ་མ་སྲིད་ཡག་པོ་བསྐྱོན་སོང་། ཨ་ནི་ང་ཚོ་གི་ད་གསན་གཟིགས་གནང་མཁན་ཚང་མ་ལ་ད་ཐུགས་ཕན་གསོས་པའི་རེ་བ་ཡོད། ད་འོས་མི་ཆགས་ཡོད་འདུག་མ་ལ་འོས་མི་འདི་གི་ནུས་པ་དང་ཁོ་རང་གི་བསམ་བློ་བཏང་ཕྱོགས་དང་ག་རེ་ཞིག་ཡོད་མེད་ཅིག་ཁོ་རང་ཚོ་མཁྱེན་རྟོགས་ཡོང་ཡ་དཔེ་མ་སྲིད་གལ་ཆེན་པོ་ཡོད་འདུག་མ་ལ། ཨ་ནི་ཁྱེད་རང་ཚོ་གི་ད་དེ་ད་རིང་ང་ཚོ་གི་ལས་རིམ་དུ་མཉམ་ཞུགས་བྱས་པ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་མཉམ་དུ་ལ་ད་ད་ལྟ་ང་རང་ཚོ་དམངས་གཙོ་དང་བགྲོ་གླེང་དུ་ཆ་བཞག་པ་འདྲ་ཞིག་ན་2019་ལོ་ལ་ད་ང་ཚོས་བོད་རིགས་སློབ་ཕྲུག་ཁག་ཅིག་དང་ཨ་ནི་ཆེད་ལས་པ་ཁ་ཤས་ཤིག་མཉམ་དུ་ལ་ང་ཚོ་གི་འགོ་བཙུགས་པ་ཞིག་རེད། ད་ལྟ་ཆ་ལ་རྒྱལ་ཁབ་དྲུག་ལྷག་ཙམ་ནས་ང་ཚོ་གི་ད་ལྟ་དང་བླངས་དང་མཉམ་དུ་ལ་ང་ཚོ་མི་13་ཞིག་ཨ་ནི་ཁོ་རང་ཚོ་གི་ད་ང་ཚོ་ལས་རིམ་མང་པོ་ཞིག་ང་ཚོ་ད་ལྟ་བགྲོ་གླེང་མང་པོ་ཞིག་གྲ་སྒྲིག་བྱེད་བཞིན་པ་ཡིན། ཨ་ནི་ཁྱེད་རང་ཚོ་ཨ་ནི་མཉམ་དུ་མི་མང་ཚོ་ལ་ཞུ་ཡ་ལ་ད་གལ་སྲིད་ང་རང་ཚོ་འདྲ་བྱས་ན་དམིགས་ཡུལ་གཙོ་བོ་དེ་དམངས་གཙོ་སྲ་བརྟན་བྱས་དང་དམངས་གཙོ་དེ་རྒྱུན་རིང་གནས་བྱས་དམངས་གཙོ་སྐོར་ལ་གོ་རྟོགས་སྤེལ་ཡ་དེ་གི་དམིགས་ཡུལ་གཙོ་བོ་འདྲ་ཆགས་ཡོད། ཨ་ནི་ང་ཚོ་འདྲ་ཆ་བཞག་ན་ཆབ་སྲིད་ཀྱི་ད་ཅིག་ཡོད་ར་མི་ཕྱོགས་དེ་ལ་ཡོད་དང་མེད་ལབ་ཡ་ཅིག་རོ་འདི་བྱས་མེད། ང་རང་ཚོ་གང་ཡིན་པ་རེད་དེ་གང་ཡོད་པ་དེ་ང་ཚོ་ཤེས་མཁན་ཅིག་འོ་ཞིག་ཨིན་འདྲ་འདྲ་ཞིག་ང་ཚོ་གི་ད་ང་ཚོ་གི་ཨི་ནི་ཤི་ཊིབ་ལབ་པ་ར་ལས་རིམ་འདྲ་ལས་འཆར་དེ་འདྲ་འདྲ་ཆགས་ཡོད། ཨ་ནི་ཁྱེད་རང་ཚོ་དགོས་འདོད་ཡོད་པ་འདྲ་ཞིག་ན་ང་ཚོ་གི་democracyinTibet.org་དྲ་ཐོག་ཁག་ཏུ་ལ་ཁྱེད་རང་ཚོ་གི་གཟིགས་ཡ་དང་ཨ་ནི་ང་ཨིན་སི་ཊ་གྷི་རམ་དང་ཝ་ཊི་སེབ་པེ་ཇི་ཁག་ཏུ་ལ་ང་ཚོ་ཁྱེད་རང་ཚོ་གི་དེ་ཁྱེད་རང་ཚོ་གཟིགས་ན་འགྲིག་ཡོད་ཞུ་ཡ། ཨ་ནི་ད་རང་འདྲ་ཞིག་ཨ་ནི་ང་ཚོ་རྗེས་མའི་ལེ་ཚན་ནང་ལོགས་ལ་ཨ་ནི་མཉམ་དུ་ལ་འོས་མི་གཞན་པ་མཉམ་དུ་ལ་ཨ་ནི་མཇལ་བ་རེ་བ་ཡོད་ཞུ་ཡ། ཨ་ནི་ཐུགས་རྗེ་ཆེ་གནང་།